སེམས་བསྐྱེད་དོན་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་ལ་འཇུག་པའི་ཚུལ། འཇུག་བྱའི་རང་བཞིན། མཐར་ཕྱིན་པའི་དོན་དང་གསུམ་ཡོད་པའི་ནང་ནས་གསུམ་པ། འཇུག་བྱའི་རང་བཞིན་བཤད་པ་ལ་རྩ་བའི་ས་བཅད་གསུམ། འཇུག་པ་པོ་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་ཚུལ། ཇི་ལྟར་འཇུག་པའི་སྦྱོར་བ་དང་གསུམ་ཡོད་པའི་ནང་ནས་གསུམ་པ། ཇི་ལྟར་འཇུག་པའི་སྦྱོར་བ་བཤད་པ་ལ། སྤྱིར་ཕར་ཕྱིན་དྲུག་ཡིན་ན་ཡང་། སྦྱིན་པ་དངོས་སུ་མ་བསྟན་པས་ཚུལ་ཁྲིམས་ནས་བཟུང་ནས་ཤེས་རབ་ཀྱི་བར་ལྔ་ཡོད་པའི་ནང་ནས་དང་པོ་ཚུལ་ཁྲིམས་བཤད་པ་ལ། བག་ཡོད་བཤད་པ་དང་ཤེས་བཞིན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བག་ཡོད་བཤད་པའི་སྐབས། བག་ཡོད་བཤད་པ་ལ་བསྟན་བཤད་བསྡུས་གསུམ་ཡོད་པའི་ནང་ནས་གཉིས་པ་ཤེས་པ་བཤད་པའི་སྐབས། ཤེས་པ་ལ། སྒྲུབ་བྱ་བསླབ་པ་ལ་བག་བྱ་བ། རྟེན་དལ་འབྱོར་ལ་བག་བྱ་བ། སྤང་བྱ་ཉོན་མོངས་ལ་བག་བྱ་བ་དང་གསུམ་ཡོད་པའི་ནང་ནས། གཉིས་པ་རྟེན་དལ་འབྱོར་ལ་བག་བྱ་བའི་སྐབས། དེ་ལ་རྩ་བའི་ས་བཅད་གསུམ། རྙེད་པར་དཀའ་བ། མ་རྙེད་པའི་ཉེས་དམིགས། རྙེད་ནས་མི་འབད་པར་བསྟན་པ་དང་ས་བཅད་གསུམ་ཡོད་པའི་ནང་ནས་མ་རྙེད་པའི་ཉེས་དམིགས་བཤད་པ་ལ། དངོས་དང་དེའི་སྒྲུབ་བྱེད་གཉིས་ཟེར་དུས། མ་རྙེད་པའི་ཉེས་དམིགས་དངོས་བཤད་པ་དང་། དེ་ནས། དེ་མ་རྙེད་ནས་ཉེས་དམིགས་ཡོད་པ་དེའི་སྒྲུབ་བྱེད་བཤད་པ་དང་། ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་སྒྲུབ་བྱེད་བཤད་པའི་སྐབས། སྒྲུབ་བྱེད་ལ་ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་ཡོད་པའི་ནང་ནས། འདི་དངོས་དང་། དེའི་སྒྲུབ་བྱེད་ཟེར་དུས། དངོས་ཟེར་ཏེ། མ་རྙེད་ན། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་བསྡད་པ་རེད། དེ་ལ་བལྟས་ན་ཨ་ནི་སྡིག་པ་རྐྱང་རྐྱང་བསགས་འགྲོ་མ་གཏོགས་དགེ་བ་རྐྱང་རྐྱང་དགེ་བ་གཅིག་ཀྱང་བསགས་ཐུབ་མ་རེད་ཞེས་པ་དེ་རེད་བ། དེའི་སྒྲུབ་བྱེད་ཟེར་དུས་ག་ལ་དེ་ནས་ངན་སོང་དུ་དགེ་བ་གཅིག་ཀྱང་བསགས་མི་ཐུབ་པ་སྡིག་པ་འབའ་ཞིག་བསགས་པའི་སྒྲུབ་བྱེད་འདྲ་བོ་རེད་དེ། དེའི་རྐྱེན་བྱས་ནས། དེའི་རྒྱུ་མཚན་དེའི་ཐོག་ནས་དེ་མི་ལུས་དེ་རྙེད་ཁག་པོ་ཆགས་སོང་བ་རེད་ཞེས་པ་རེད། ད་སྒྲུབ་བྱེད་ལ་ལུང་གི་སྒྲུབ་བྱེད་དང་རིགས་པའི་སྒྲུབ་བྱེད་གཉིས་ཡོད་པའི་ནང་ནས་ད། གཉིས་པ་རིགས་པའི་སྒྲུབ་བྱེད་བཤད་པ་ལ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས་ཞེས་པ་སྟེ། འདི་སྐད་ཅིག་གཅིག་ཟེར་ཏེ། དུས་ཚོད་ཐུང་ཐུང་ཅིག་སྐད་ཆ་བཤད་དགོས་རེད། སྐད་ཅིག་གཅིག་ཟེར་ཏེ་དཔེར་ན་སྐད་ཅིག་ལ་གཅིག་བྱ་རྫོགས་སྐད་ཅིག་ཟེར་ཅི་ཡིན་དགོས་རེད། བྱ་བ་གཅིག་ཆ་ཚང་བྱས་པའི་ཡུན་ལ་བྱ་རྫོགས་སྐད་ཅིག་ཟེར་གི་རེད། དཔེར་ན་ད་ཇ་བསྐོལ། ཇ་འཐུང་། དེ་ནི་གྲོད་ཁོག་ཁ་སྐོམ་པའི་ལས་ཀ་འདྲ་བོ་ཆ་ཚང་བྱས་ཚར་བའི་ཡུན་ལ་ཡང་བྱ་རྫོགས་སྐད་ཅིག་ཟེར་གི་རེད། བྱ་བ་ཇ་བསྐོལ་བ་འདྲ་བོ་ཅིག་གིས་བྱ་བ་གཅིག་བྱས་པའི་བྱ་བ་གཅིག་ཆ་ཚང་བསྒྲུབས་པའི་ཡུན་ལ་བྱ་རྫོགས་སྐད་ཅིག་ཟེར་གི་རེད། འདི་ལ་གོ་ན་འགྲིག་རེད་ཟེར། ཡང་ན། དུས་ཐུང་ཤོས་དེ་དུས་ནང་ན་ཐུང་ཤོས་དེ་དུས་ཀྱི་མཐའ་ཡི་སྐད་ཅིག་ཟེར། དུས་མཐའི་སྐད་ཅིག་ཟེར། དུས་ཐམས་ཅད་ནང་ན་ཐུང་ཤོས་དེ་ལ་དུས་མཐའི་སྐད་ཅིག་ཟེར་བ། དཔེར་ན་མི་ནད་མེད་པ་གཅིག་གིས། ཨ་ནི། མི་གཟུགས་པོ་ཐང་ཐང་། གཟུགས་པོ་སྟོབས་དང་ལྡན་པ་གཅིག་གིས་སེ་གོལ་བརྒྱབ་ཡོང་དུས་གང་ལ། སེ་གོལ་དེ་ཆ་60ལ་བགོས་བཞག་པ་ཡིན་ན། ཆ་གཅིག་དེ་ད་ཡུན་དེ་ལ་ཆ་གཅིག་གི་ཡུན་དེ་ལ་དུས་མཐའི་སྐད་ཅིག་ཟེར་གི་རེད་ཟེར་གི་རེད། ད་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད། བྱས་ཙང་སྐད་ཅིག་གཅིག་ཟེར་ན་ད་མདོར་ན་སྐད་ཅིག་གཅིག་ཟེར་ན། ད་ལྟའི་བཤད་དེ་བྱ་རྫོགས་སྐད་ཅིག་ལ་སྦྱར་བ་ཡིན་ན་མཚམས་མེད་ཀྱི་ལས་ལྟ་བུ། མཚམས་མེད་ཀྱི་ལས་དེ་སྐར་མ་གཅིག་ལ་བྱེད་ཐུབ་ཡས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཁོར་བྱ་རྫོགས་ཀྱི་བྱ་བ་གཅིག་རྫོགས་པའི་ཡུན་གྱི་སྐད་ཅིག་ལ་ཟེར་བ་རེད། ཁོང་ཁྲོ་འདྲ་བོ་བྱས་ན་ནི་དུས་སྐད་ཅིག་གཅིག་ལ་འགྲིག་གི་ཡོད་རེད། གང་ལྟར་སྐད་ཅིག་གཅིག་ཟེར་ན། དུས་ཚོད་ཐུང་ཐུང་གཅིག་གི་རིང་ལ་བྱས་པའི་སྡིག་པས་ཀྱང་ཟེར་བ་རེད། རེད་བ། སྐད་ཅིག་གཅིག་ཟེར་ན་དུས་ཚོད་ཐུང་ཐུང་གཅིག་རིང་ལ་བསགས་བཞག་པའི་བྱས་པ་ཟེར་ན་བསགས་པ་རེད་བ། ཨ་ནི་དུས་ཚོད་ཐུང་ཐུང་གཅིག་རིང་ལ་བསགས་བཞག་པའི་སྡིག་པ་དེ་ལས། སྡིག་པས་ཀྱང་ཟེར། སྡིག་པ་དེ་ལས་དེ་ལ་བརྟེན་ནས་ཀྱང་། ཨ་ནི་འབྲས་བུ་བསྐལ་པ་གཅིག་རིང་ལ་དམྱལ་བ་མནར་མེད་དུ་གནས་པར་གྱུར་ཟེར། དམྱལ་བ་མནར་མེད་ལ་བསྡད་དགོས་ཀྱི་རེད། དམྱལ་བ་མནར་མེད་ལ་བསྡད་ནས་ཨ་ནི་འབྲས་བུ་མྱོང་དགོས་ཀྱི་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱིས་གསུང་གི་ཡོད་རེད་ཟེར་བ་རེད། དམྱལ་བ་མནར་མེད་ཟེར་ཏེ་ད་ཚ་དམྱལ་ནང་དུ་མནར་མེད་ཟེར་ན། ཁོ་ར་མ་མནར་བའི་དུས་ཚོད་མེད་པ། སྡུག་བསྔལ་གྱིས་མ་མནར་བའི་དུས་ཚོད་མེད་པ། སྡུག་བསྔལ་གྱིས་མནར་བ་ཟེར་སྦྱོར་བ། འདི་མནར་མེད་ཟེར་སྡུག་བསྔལ་གྱིས་མ་མནར་བའི་དུས་ཚོད་རྩ་ནས་མེད་པ། སྡུག་བསྔལ་གྱིས་མ་མནར་བ་ཡི་ག་དུས་ཡིན་ན་ཡང་སྡུག་བསྔལ་གྱིས་མནར་བསྡད་པ་ཡིན་དུས་དེ་ནི་མནར་མེད་བཏགས་ཞེས་པ་རེད་བ། དམྱལ་བ་མནར་མེད་ཟེར་ཏེ། དེ་བྱས་ཙང་དེ་རིགས་སྐད་ཅིག་གཅིག་གཅིག་སྡིག་པས་ཀྱང་ཟེར་ད། སྐད་ཅིག་གཅིག་ཙམ་རིང་ལ་ བྱས་ཤིང་བསགས་བཞིན་པའི་སྡིག་པ་གང་ཡིན་པ་དེས་ཀྱང་། ཨ་ནི་འབྲས་བུ་བསྐལ་པ་གཅིག་གི་རིང་ལ་ཚ་དམྱལ་བརྒྱད་ཀྱི་ནང་ན་དམྱལ་བ་མནར་མེད་དུ་སྐྱེས་ནས་དེར་གནས་སྡུག་བསྔལ་མྱོང་དགོས་རེད་ཅེས་ནས་སངས་རྒྱས་ཀྱིས་གསུངས་པ་རེད། དེ་གསུངས་པ་ཡིན་ན་ཟེར་བ་རེད། ང་རང་ཚོ་ལ་སྐར་མ་གཅིག་སྐད་ཅིག་གཅིག་སྐར་མ་གཅིག་རིང་ལ་བསགས་བཞིན་པའི་སྡིག་པའི་སྐད་ཆ་གང་ཡང་ཡོད་མ་རེད་ཟེར་བ་རེད། དུས་འཁོར་བ་ཐོག་མེད་འཁོར་བ་ཟེར་ན་འཁོར་བ་ཐོག་མེད་ཟེར་བ་གཅིག་པ་རེད། ཡང་ན་དུས་ཐོག་མ་མེད་པ་ནས་འཁོར་བའི་ནང་ལ་བསྡད་པའི་སྐབས་སུ་བསགས་བཞག་པའི་སྡིག་པ་དག་གིས་ཟེར། ད་སྡིག་པ་བསམ་གྱིས་མི་ཁྱབ་པ་ར། དུས་ཐོག་མ་མེད་པ་ཟེར་ན་འདི་ནས་བྱུང་བ་རེད་ཟེར་ན་འགོ་དེ་བཤད་ཐུབ་ཀྱི་ཡོད་མ་རེད། ང་ཚོའི་གི་རྒྱུན་བྱེད་རོགས། ད་ལྟ་ང་ཚོ་འཁོར་བ་ཟེར་ན་ཐག་རིང་པོ་འགྲོ་གི་མ་རེད། ང་རང་ཚོ་གི་སེམས་ཅན་ཡིན་པའི་རྒྱུན་བྱེད་རོགས། དེ་ལ་འཁོར་བ་ཟེར་གི་རེད། སོ་སོ་རང་ཉིད་ལ་བྱས་ན་རང་ཉིད་སེམས་ཅན་ཡིན་པའི་རྒྱུན་བྱེད་རོགས། དེ་ལ་འཁོར་བ་རེད། ག་རེ་ཟེར་ན་རང་ཉིད་སེམས་ཅན་ཡིན་པའི་རྒྱུན་དེ་འཁོར་བ་ལྷག་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ལས་དང་ཉོན་མོངས་པས་རང་དབང་མེད་པར་འཁོར་བསྡད་ཀྱི་ཡོད་རེད། ལས་དང་ཉོན་མོངས་པ་ཀྱི་རྐྱེན་བྱས་རང་དབང་མེད་པར་ཨ་ནི་མཚམས་མཚམས་ལ་ལྷ་ལ་སླེབས། མཚམས་མཚམས་ཀླུ་ལ་སླེབས། མཚམས་ལ་ཡི་དྭགས་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཐོག་མ་མེད་པར་ང་རང་ཚོ་སེམས་ཅན་ཡིན་པའི་ཐོག་མ་འདྲ་བོ་དེ་བཤད་ཐུབ་ཡས་ཡོད་མ་རེད། བྱས་ཙང་ད་བཤད་མི་ཐུབ་པ་ཡིན་དུས་དུས་ཁྱོན་ནས་འགོ་འདི་ནས་བཙུགས་པ་རེད་ཟེར་ལབ་ས་མེད་པ་གཅིག་ནི་ང་ཚོའི་སེམས་ཀྱི་ང་ཚོའི་སེམས་ཅན་ཡིན་པའི་རྒྱུན་དེ་ཡོད་བསྡད་པ་ཡིན་དུས། ད་དེའི་རིང་ལ་ཨ་ནི་སྡིག་པ་རྐྱང་རྐྱང་བསགས་ཡོད་རེད་ཟེར། དེའི་རིང་ལ་བསགས་བཞག་པའི་སྡིག་པ་དེ་ལ་ད་གྲངས་དང་ཚད་ཟེར་མཁན་ཡོད་མ་རེད། འདི་སྡིག་པ་དེ་ཚོས་བསགས་པའི་སྡིག་པ་དག་གིས་རྐྱེན་བྱས་ནས་འབྲས་བུ་བདེ་འགྲོར་མི་འགྲོ་ཟེར། བདེ་འགྲོར་མི་འགྲོ་ཟེར་ན། བདེ་འགྲོ་ལྷ་དང་མིའི་གོ་འཕང་ལ་ནི་རྩ་ནས་སྐྱེ་བ་ལེན་ཐུབ་ཀྱི་མ་རེད། ཨ་ནི། བྱས་ཙང་དེའི་ལྡོག་ཕྱོགས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་བ་ཡིན་པ་དེ་སྨོས་ཅི་དགོས། བཤད་ག་རེ་དགོས་རེད། བཤད་དགོས་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ད། འགྲོ་ས་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་རྐྱང་རྐྱང་ལ་འགྲོ་སོང་ན། དེ་ནི་སྡིག་པ་རྐྱང་རྐྱང་བསགས་ཀྱི་རེད་མ་གཏོགས་ཨ་ནི་དགེ་བ་རྩ་ནས་བསགས་ཀྱི་མ་རེད་ཟེར་བ་རེད། དགེ་བ་མ་བསགས་ན་དེ་ནི་དགེ་བའི་འབྲས་བུ་བདེ་འགྲོ་ཐོབ་ཀྱི་ཡོད་མ་རེད། དེ་ཟེར་བ་རེད། བྱས་ཙང་དེ་ཙམ་ཁོ་ན་མྱོང་གྱུར་ནས། འདི་ནི་རྣམ་ཐར་མི་འགྱུར་ཏེ། འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། ད་སྔས་མ་བསགས་བཞག་པ་དེ་ཚོ་ཚར་གཅིག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་ཕྱིན། འབྲས་བུ་མྱོང་། ཨ་ནི་ཡང་དེ་ནས་ཐར་འགྲོ་ན་ད་ཨོ་ཙི་རེད་ཟེར་བ་རེད། དེ་ནས་ཡང་མི་ལ་སླེབས་སོང་ན་ད་གང་ལྟར་ཡང་དགེ་བ་ཅིག་བྱེད་ཐུབ་ཀྱི་རེད། དེ་འདྲ་ཡང་མ་རེད་ཟེར་བ། དེ་ཙམ་ཁོ་ན་མྱོང་གྱུར་ནས། སྔར་སྡིག་པའི་འབྲས་བུ་དེ་ཙམ་ཞིག་དུས་ཚོད་གྲངས་བསམ་གྱིས་མི་ཁྱབ་པའི་རིང་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་མྱོང་བར་གྱུར། དམྱལ་བ་དུད་འགྲོ་གསུམ་ལ་མྱོང་ཚར་ནས་ཟེར་བ་རེད། མྱོང་གྱུར། མྱོང་ཚར་ནས། ད་མྱོང་ཚར་བའི་རྗེས་སུ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལས་ཐར་ན་ད་དཔེ་ཡག་པོ་རེད་དེ། དེ་འདྲའི་སྔས་མ་སྡུག་བསྔལ་མང་པོ་མྱོང་མཁན་དེ་ནི་རྣམ་ཐར་མི་འགྱུར་ཟེར། ཡང་བསྐྱར་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ནས་རང་བཙན་འདྲ་བོ་ཅིག་རྩ་ནས་ཡོང་གི་མ་རེད། ཐར་ཡས་རྩ་ནས་ཡོང་གི་མ་རེད་ཟེར། རྣམ་ཐར་མི་འགྱུར་ཟེར་ན་ཨ་ནི་སྔས་མ་སྡུག་བསྔལ་མྱོང་མཁན་མི་དེ་ནི། སྡུག་བསྔལ་མྱོང་མཁན་དེ་ནི་རྣམ་ཐར་མི་འགྱུར་ཟེར་ན། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ནས་རང་བཙན་འདྲ་བོ་ཅིག་རྩ་ནས་ཐོབ་ཀྱི་མ་རེད་ཟེར་བ་རེད། རྣམ་ཐར་མི་འགྱུར་ཟེར་ན་གྲོལ་བར་མི་འགྱུར། གྲོལ་བར་མི་འགྱུར་ཟེར་ན་གྲོལ་ཟེར་ན་ཐར་པའི་དོན་དག་རེད། གྲོལ་བར་མི་འགྱུར་ཟེར་ན་མདོར་ན་དེ་ལ་རང་བཙན་འདྲ་བོ་རྩ་ནས་རང་བཙན་ཙམ་ཐོབ་ཀྱི་མ་རེད་ཟེར་བ་རེད། ག་ཡིན་ན་རྒྱུ་མཚན་ག་རེ། རྒྱུ་མཚན་འདི་ལྟར། དེ་འདྲའི་རྒྱུ་མཚན་ག་རེ་འདི་ལྟར། དེ་ནི་འདི་ནི་དེ་ནི་མྱོང་བཞིན་དུ་ཟེར་ན། འབྲས་བུ་སྡུག་བསྔལ་མྱོང་མཁན་གྱི་སེམས་ཅན་དེ་ནི་སྔར་བསགས་པའི་སྡིག་པའི་འབྲས་བུ་མྱོང་བཞིན་དུ་ཟེར་བ་རེད། དེ་ནི་མྱོང་བཞིན་དུ་ཟེར་དུས། སྡུག་བསྔལ་མྱོང་མཁན་གྱི་སེམས་ཅན་དེ་ནི་སྔར་བསགས་ཚར་བའི་སྡིག་པའི་འབྲས་བུ་མྱོང་བཞིན་དུ། ཡང་བསྐྱར་མ་འོངས་པ་ན་སྡུག་བསྔལ་འབྱུང་བའི་རྒྱུ་སྡིག་པ་གཞན་དག་ཟེར། སྡིག་པ་མང་པོ་ཅིག་རབ་ཏུ་སྐྱེ་ཟེར། ཡང་བསྐྱར་བསགས་ཤིང་རབ་ཏུ་སྐྱེ་བ་ཟེར་བསགས་པ་རེད་བ། ཨ་ནི་ད་ལྟ་སྔས་མ་བསགས་ཤིང་སྡིག་པའི་འབྲས་བུ་མྱོང་གི་མྱོང་གི་ལ་ཡང་མ་འོངས་པ་ན་སྡུག་བསྔལ་མྱོང་ཡས་ཀྱི་རྒྱུ་སྡིག་པ་དེ་ཡང་བསགས་ཀྱི་བསགས་ཀྱི་བྱེད་ཀྱི་ཡོད་རེད། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད་ཟེར་བ་རེད། དེ་ང་རང་ཚོ་གི་ཁོ་རང་ཆོས་ཉིད་འདྲ་བོ་རེད་དེ་རེད། ད་ལྟ་དེ། མི་གཅིག་ཡིན་ནས་བཟུང་ནས་སྐྱེ་བ་དང་རྒ་བ་འཆི་བའི་སྡུག་བསྔལ་ཅིག་ཡོད་རེད་བ། སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་རེད། དེ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་སྔས་མ་གི་བསགས་བཞག་པའི་སྡིག་པའི་འབྲས་བུ་རེད། ད་སྔས་མ་བསགས་བཞག་པའི་སྡིག་པའི་འབྲས་བུ་སྐྱེ་བ་དང་རྒ་བ་དང་ན་བ་འཆི་བའི་སྡུག་བསྔལ་ཡོད་བཞིན་དུ་ཡང་མ་འོངས་པ་ན་སྡུག་བསྔལ་ཡོང་ཡས་ཀྱི་རྒྱུ་སྡིག་པ་ད་ལྟ་བསགས་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ལ་ཟེར་དགོས་རེད། དེ་བྱས་ཙང་དེ་ཡིན་དུས་ད་འགྲོ་ས་ཡང་བསྐྱར་འགྲོ་ས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མེད་པ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་གཏོགས་མེད་ན་དེ་ལ་དགེ་བ་རྩ་ནས་བསགས་ཐུབ། དེའི་རྒྱུ་དགེ་བ་དེ་ཤིན་ཏུ་ནས་བསགས་དཀའ་བའི་ཕྱིར་ཟེར་འདྲ་བོ་ཅིག་རེད། འདི་འདྲའི་འདྲ་བོ་ཅིག་སྒྲུབ་དེ་བྱེད་དགོས་རེད་བ། འོ་འདི་བར་དུ་དེ་བཤད་པ་རེད། ག་སོ་རེད། མ་རྙེད་པའི་ཉེས་དམིགས་ཟེར་ཏེ། ད་གསུམ་པ། རྙེད་ནས་མི་འབད་པ་སྤོང་བ་ཟེར་ཏེ། རྙེད་ནས་མི་འབད་པ་སྤོང་བ་ཟེར་ཏེ། རྙེད་ནས་ཟེར་ཏེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་ཚར་བའི་རྗེས་སུ། མི་འབད་པ་སྤོང་ཟེར་ན། ལེ་ལོ་བྱས་ཏེ། ལེ་ལོ་བྱས་ན་འགྲིག་གི་མ་རེད་ཟེར་བཤད་པ་རེད། ཟེར་ས་བཅད་ནང་དུ། རྙེད་ནས་མི་འབད་པ་སྤོང་བ་ཟེར་དུས། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་ཚར་བའི་རྗེས་སུ་མི་འབད་པ་སྤོང་ཟེར་ན། ལེ་ལོ་བྱས་ན་འགྲིག་ཐབས་རྩ་ནས་ཡོད་མ་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་བཤད་པ་འདི་ལ་ས་བཅད་གཉིས། བསྟན་པ་དང་བཤད་པ་གཉིས་སོ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་ད་དང་པོ་མདོར་བསྟན་པ་རེད། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། ཞེས་བཤད་པ་སྟེ། དེ་ནས་གོང་དུ་བཤད་པ་འདི་འདྲ་བའི་དལ་བ་བརྒྱད་ཡོད་མཁན། འབྱོར་བ་བཅུ་ཡོད་མཁན་གྱི་དེ་ནས་མི་ལུས་རིན་པོ་ཆེ་རྙེད་པར་གྱུར་ནས་ཟེར་བ། ད་ས་བཅད་ནང་ཏག་ཏག་ཏུ་རྙེད་ནས་མི་འབད་པ་སྤོང་བ་ཟེར་ཏེ། ད་འདི་ད་ལྟ་དེ། འདི་འདྲའི་དལ་བ་རྙེད་གྱུར་ནས་ཟེར་ཏེ་ས་བཅད་ཀྱི་མགོ། རྙེད་ནས་ཞེས་པའི་དོན་དག་རེད། བདག་གིས་དགེ་གོམས་མ་བྱས་ན་ཟེར་དུས། དེ་ནི་མི་འབད་པ་སྤོང་ཟེར་ན་དེ་ནི་ལེ་ལོ་བྱས་ན་འགྲིག་ཐབས་ཡོད་མ་རེད་ཞེས་པའི་སྐད་ཤིག་འདུག་བ། བྱས་ཙང་འདི་འདྲ་བ་ཟེར། གོང་དུ་བཤད་པ་འདི་འདྲ་བ། དལ་བ་བརྒྱད་ཡོད་པ། འབྱོར་བ་བཅུ་ཡོད་མཁན་གྱི་མི་ལུས་རིན་པོ་ཆེ། རང་ལ་རྙེད་པར་གྱུར་ནས། རང་ལ་ཐོབ་ཚར་ནས། ཐོབ་ཚར་བའི་རྗེས་སུ། དེ་ནས་ད་དངོས་གནས་བྱས་པའི་ཐོབ་ཚར་བའི་རྗེས་སུ་ད་བརྩོན་འགྲུས་བྱེད་དགོས་ཀྱི་ཡོད་རེད། དགེ་བ་བསགས་དགོས་ཀྱི་ཡོད་རེད། བྱས་དགེ་བ་བསགས་དགོས་རེད་མ་གཏོགས་ལེ་ལོ་བྱས་ན་འགྲིག་ཐབས་རྩ་ནས་ཡོད་མ་རེད་ཟེར། བདག་གིས་དགེ་གོམས་མ་བྱས་ན་ཟེར་ཏེ་ལེ་ལོ་བྱས་པ་ཡིན་ན་ཟེར་བ་རེད། དོན་དག་ཚིག་དོན་བདག་གིས་ཨ་ནི་ད་དལ་འབྱོར་གྱི་མི་ལུས་རིན་པོ་རྙེད་ཚར་བའི་རྗེས་སུ་གང་ཟག་བདག་གིས་དེ་ནི་དགའ་ཞིང་སྤྲོ་བའི་སྒོ་ནས་དགེ་བ་གོམས། དགེ་བ་གོམས་ཟེར་ན། དགེ་བ་གོམས་ཟེར་ན་དེ་ནི་དགེ་བ་ལ་གོམས་ཆ་སྤྲད་དགོས་རེད་ཟེར་བ་རེད། ཟེར་དུས་ག་རེ་དགེ་བ་གོམས་ཟེར་ན་དགེ་བ་ཡང་ནས་ཡང་དུ་བསགས་དགོས་རེད་ཟེར་བ་རེད། གོམས་བྱ་ཟེར་དེར་དེ་ནི་གོམས་ཟེར་དེ་ད། སེམས་ལ་གོམས་བཅུག་པ་རེད། དགེ་བ་སེམས་ལ་གོམས་བཅུག་པ་དེ་ཡང་ནས་ཡང་དུ་དགེ་བ་བསགས་པ་རེད། མདོར་ན་ད་དགེ་གོམས་ཟེར་ན་དགེ་བ་བསགས་པ་རེད། དལ་འབྱོར་མི་ལུས་རིན་པོ་ཆེ་རྙེད་ཚར་བའི་རྗེས་སུ་གང་ཟག་བདག་གིས་དགེ་བ་གོམས། དགེ་བ་བསགས་དགོས་ཀྱི་ཡོད་རེད། གལ་སྲིད་མ་བསགས་པར། གལ་སྲིད་མ་བྱས་པར། གལ་སྲིད་དགེ་བ་མ་བསགས་ན། ཨ་ནི་དཔེ་མི་སྲིད་ཀྱི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། བྱས་ཙང་ས་བཅད་ནང་ལ། རྙེད་ནས་མི་འབད་པ་སྤོང་བ་ཟེར་ཏེ་འདིར་རྙེད་ནས་མི་འབད་པ་སྤོང་བ་ཟེར་དུས། འདིའི་ཚིགས་བཅད་འདི་ཚིག་རྐང་འདི་བཤད་ཀྱི་འདུག་རྙེད་ནས་མི་འབད་པ་ཟེར་ཏེ་རྙེད་ནས་མི་འབད་པ་ཟེར། མི་འབད་པ་ཟེར་འདི་ཚིག་རྐང་འདི་བཤད་དགོས་རེད། སྤོང་བ་ཟེར་འདི་ལས་བསླུས་པ་གཞན་དག་བཤད་ཀྱི་འདུག་མདོར་ན། གོང་དུ་བཤད་པ་འདི་འདྲ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་པར་གྱུར། དལ་བ་དང་འབྱོར་བ་ཡོད་མི་རྙེད་པར་གྱུར་ནས་གང་ཟག་བདག་གིས་དགེ་བ་བསྒོམ་པ་དང་དགེ་བ་བསགས་དགོས་ཀྱི་ཡོད་རེད། གལ་སྲིད་དགེ་བ་མ་བསགས་པ་ཡིན་ན་ཟེར་བ་རེད། དགེ་བ་མ་བསགས་པ་ཡིན་ན། འདི་ལས་བསླུས་པའང་གཞན་མེད་དེ། འདི་ལས་བསླུས་པའང་ཞེས་པ་དང་། འདི་ལས་བསླུས་པའང་གཞན་མེད། འདི་ལས་མགོ་སྐོར་རང་གིས་རང་ལ་མགོ་སྐོར་བཏང་ཆེ་བ་ཅིག་ཡོད་མ་རེད་ཟེར་བའི་དོན་དག་རེད། འདི་ལས་བསླུས་པ་གཞན་མེད་དེ། ད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད། དེ་ནི་དགེ་བ་མ་བསགས་ཉོབ་ཏོ་བྱས་བསྡད་ཤེས་པ་ཡིན་ན་ཟེར་བ་རེད། ད་འདི་ལས་ད་མགོ་སྐོར་རང་གིས་རང་ལ་མགོ་སྐོར་བཏང་ཆེ་བ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གང་ཟག་རང་གིས་གང་ཟག་རང་ལ་ཡོད་པའི་དགེ་བ་ཡིད་བཞིན་གྱི་ནོར་བུ་དང་འདྲ་བ་དེ་གཡུག་བཞག་པ་རེད་ཟེར་བ་རེད། རང་གིས་མེད་པར་བཟོས་པ་རེད། དཔེར་ན་རང་ལ་ཡོད་པའི་ཡིད་བཞིན་གྱི་ནོར་བུ་དེ་རང་གིས་མེད་པར་བཟོས་ཤེས་པ་ཡིན་ན། དེ་ནི་རང་རང་གི་མགོ་སྐོར་སོང་བ་རེད་བ། འོ་དེ་ཟེར་བ་རེད། འདི་ལས་བསླུས་པའང་གཞན་མེད་དེ་ཟེར། ད་འདི་ལས་ད་རང་གིས་རང་མགོ་སྐོར་ཆེ་བ་ཅིག་ཡོད་མ་རེད་ཟེར་བ་རེད། འདི་ལས་རྨོངས་པའང་གཞན་མེད་དོ་ཟེར་དུས། དལ་འབྱོར་གྱི་མི་ལུས་ཐོབ། ཨ་ནི། དགེ་བ་མ་བསགས། ཉོབ་ཏོ་བྱས་བསྡད་བསྡད་པ་ཡིན་ན། འདི་ལས་རྨོངས་པའང་གཞན་མེད། འདི་ལས་མགོ་འཐོམ་ཆེ་ཅིག་ཡོད་མ་རེད་ཟེར། ད་མགོ་འཐོམ་ཆེ་ཤོས་འདི་རེད་དེ་ཡོད་རེད། འདི་ལས་རྨོངས་པའང་གཞན་མེད། མགོ་འཐོམ་ཆེ་ཤོས་འདི་རེད་ཟེར་བ་རེད། ག་རེ་ཟེར་ན། རང་ལ་ཡོད་པའི་དགེ་བའི་ནོར་དེ་ཡོད་བཞིན་དུ་གཞན་གྱིས་འཕྲོག་སོང་བ་ཧ་མ་གོ་བ་རེད། དེ་གཞན་འཆི་བདག་གིས་འཕྲོག་སོང་བ་ཧ་མ་གོ་བ་རེད། བྱས་ཙང་འདི་ལས་བསླུས་པའང་གཞན་མེད་དེ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཨ་ནི་རྙེད་ནས་མི་ལུས་དེ་ལ་བེད་སྤྱོད་བཏང་མ་ཐུབ་ན། འདི་ལས་བསླུས་པའང་གཞན་མེད་དེ། འདི་ལས་མགོ་སྐོར་གཏོང་ཆེ་བ་ཅིག་རང་གིས་རང་ལ་མགོ་སྐོར་གཏོང་ཆེ་བ་ཅིག་ཡོད་མ་རེད་ཟེར་བ་རེད། ཨ་ནི་འདི་ལས་རྨོངས་པའང་གཞན་མེད་དོ་ཟེར་དུས། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད། རྙེད་ནས་བེད་སྤྱོད་བཏང་མ་ཐུབ་པ་ཡིན་ན། ད་འདི་ལས་ད་མགོ་འཐོམ་ཆེ་ཅིག་ཡོད་མ་རེད། མགོ་འཐོམ་ཆེ་ཤོས་འདི་རེད་དེ་རེད་ཟེར་བ་རེད། ག་རེ་ཟེར་ན། རང་ལ་ཡིད་བཞིན་གྱི་ནོར་བུ་དང་འདྲ་བའི་དེ་ནས་ལུས་ཕུན་སུམ་ཚོགས་པ་དེ་ཡོད་བཞིན་དུ་བེད་སྤྱོད་མ་བཏང་གཡུག་བཞག་པ་ཡིན་ན། ཉི་མ་གཅིག་འཆི་བདག་གཤིན་རྗེས་འཕྲོག་འགྲོ་གི་རེད་ཟེར་བ་རེད། དེ་འཕྲོག་འགྲོ་བ་ཧ་མ་གོ་རེད། འཕྲོག་གི་ཡོད་པ་ཧ་མ་གོ་བསྡད་དེ་རོ། དེ་འཐོམ་ཞེ་པོ་འཐོམ་སོང་བ་རེད་ཟེར་བ་རེད། མདོར་བསྟན་བྱས། ད་གཉིས་པ་རྒྱས་པར་བཤད་པ་ལ་ཟེར། རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ་དུ། བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ། ངོ་བོ་ལ་སྨད་པ། དེའི་རྒྱུ་བརྟག་པ་ཟེར། དང་པོ། བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ་ཟེར་ན་ད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད། དེ་ནས་བེད་སྤྱོད་མ་བཏང་པ་ཡིན་ན། དེ་ནས་ད་དེ་རིང་མགོ་འཐོམ་སོང་རེད་བ། མགོ་འཐོམ་སོང་བ་དེ་གི་འབྲས་བུ་ཡག་པོ་ཅིག་ཡོད་ན་ད་ཨོ་ཟེར་རེད་དེ། འབྲས་བུ་ཡག་པོ་གང་ཡང་ཡོད་མ་རེད། འདིའི་སྐོར་ལ་བསམ་བློ་བཏང་པ་ཟེར་བ་རེད། ས་བཅད་དང་པོ་དུ་བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ། ངོ་བོ་ལ་སྨད་པ། དེའི་རྒྱུ་བརྟག་པ་ཟེར་འདུག་བ། དེ་ནས་དང་པོ་དེ་རེད་བ། བླུན་རྨོངས་ཀྱི་འབྲས་བུ་ལ། བླུན་རྨོངས་ཀྱི་འབྲས་བུའི་བསམ་པ། བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ་ཟེར་དུས། དེ་བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ་ཟེར་དུས། དེ་ནས་བླུན་རྨོངས་ཟེར་དེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། ཨ་ནི་འདི་བེད་སྤྱོད་ཡག་པོ་ཅིག་མ་བཏང་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་མགོ་འཐོམ་སོང་རེད་ཟེར་བ་རེད། མགོ་འཐོམ་སོང་བ་དེ་གི་འབྲས་བུ་དེ་ཡག་པོ་ཅིག་ཡོད་ན་ད་ཨོ་ཟེར་ཏེ། འབྲས་བུ་ཡག་པོ་གང་ཡང་ཡོད་མ་རེད་ཟེར་བ་རེད། འདིའི་སྐོར་ལ་བསམ་བློ་བཏང་ནས་བཤད་པ་རེད་བ། བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ་ཟེར་ཏེ། ངོ་བོ་ལ་སྨད་པ་ཟེར་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ནས་བེད་སྤྱོད་མ་བཏང་མཁན་དེ། དངོས་གནས་དྲང་གནས་ཀྱི་ད་སེམས་རྩ་ན་མེད་མཁན་གྱི་ད་དུད་འགྲོ་དང་གཅིག་པ་གཅིག་རྐྱང་རེད་ཞེས་པ་རེད། ཡང་ན་སེམས་མེད། ད་ཁོ་ད་སེམས་རྩ་ན་མེད་མཁན་གྱི་རྡོ་དང་གཅིག་པ་གཅིག་རྐྱང་རེད་ཞེས་པ་རེད། སེམས་མེད་རྡོ་དང་གཅིག་པ་འདྲ་བོ་རེད་ཟེར། དེ་ནི་སྨད་ར་བཏང་བ་རེད། དེའི་རྒྱུ་བརྟག་པ་ཟེར་ད། དེའི་རྒྱུ་བརྟག་པ་ཟེར་ཏེ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ནས་ཐོབ། ད་དུང་བེད་སྤྱོད་མ་བཏང་བར་མགོ་འཐོམ་བསྡད་དེ་རྩ་བ་ག་རེ་བྱས་པ་ཡིན་ན་ཟེར་ན། ད་འདི་བྱེད་དགོས་ཀྱི་རྩ་བ་ཕུགས་འདྲ་བོ་དེ་འདྲའི་ཕུགས་འདྲ་བོ་དེ་ག་རེ་ཡིན་ན་ཟེར་ན་བརྟག་དཔྱད་བྱེད་པ་ལ་དེའི་རྒྱུ་བརྟག་པ་ཟེར། ད་ང་ཚོ་ད་ལྟ་ང་རང་ཚོ་རེད་དེ་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། ཨེ་ནི་བེད་སྤྱོད་བཏང་གི་ཡོད་མ་རེད་བ། བེད་སྤྱོད་མ་བཏང་པའི་སྐབས་སུ་ད་བེད་སྤྱོད་གཏོང་མི་བཅུག་མཁན་གྱི་དེ་འདྲའི་བེད་སྤྱོད་ཡག་པོ་ཅིག་གཏོང་མི་བཅུག་མཁན་གྱི་རྩ་བ་ཕུགས་འདྲ་བོ་དེ་ག་རེ་ཡིན་ན་བསམ་བསམ་བྱས་ཡོང་དུས། རྩད་གཅོད་བཏང་ཡོང་དུས་གང་དེ་ནི་གཞི་ནས་ཉོན་མོངས་དེ་ཐོན་ཡོང་གི་རེད། ད་ལྟ་ང་ཚོ་མི་ལུས་ཐོབ། བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། བེད་སྤྱོད་གཏོང་མི་བཅུག་མཁན་ཨེ་ནི་རྩ་བ་དེ་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་རེད་དེ། ཁོང་ཚོ་གིས་དེ་ནི་ཡ་གི་སེམས་ཀྱི་སྦུག་ལ་ཁང་པ་བཟོས་བསྡད་བྱས། གནས་ཁང་བཟོས་བསྡད་ནས་དེ་ནས་གཞི་ནས་ཁོང་ཚོ་གིས་ཨོ་ཌར་བཏང་ཡོང་དུས་གང་ལ་དེ་ནི་ང་ཚོ་གི་དལ་འབྱོར་མི་ལུས་དེ་ད་བེད་སྤྱོད་བཏང་མ་ཐུབ་ཆགས་འགྲོ། དེའི་རྒྱུ་སྐོར་ལ་བསམ་བློ་བཏང་བ། དེའི་རྒྱུ་བརྟག་པ་གསུམ་ཡོད་པའི་ནང་ནས་དང་པོ་ད་བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ་ཟེར་ཏེ། གལ་ཏེ་བདག་གིས་དེ་མཐོང་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་གྱུར་པ་དེ་ཡི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ལ་སོགས་པ་སྟེ། གང་ཟག་བདག་གིས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྙེད་དཀའ་ལས་ཁག་པོ་ཡིན་པ། མ་འོངས་པ་ན་རྙེད་རྒྱུ་རྩ་ནས་མེད་པ་ཡིན་པ། དེ་ནས་བེད་སྤྱོད་བཏང་ན། དེ་ནས་གནས་སྐབས་དང་མཐར་ཐུག་གི་འབྲས་བུ་ཐམས་ཅད་འགྲུབ་ཐུབ་པ་ཡིན་པ། དེའི་སྐོར་ཆ་ཚང་རྟོགས་ཟེར་ན་ཧ་གོ་ཚར་ནས། ཧ་གོ་ཚར་བའི་རྗེས་སུ་རྨོངས་ཟེར་ན་ད་འཐོམ་བསྡད་པ་རེད། ཧ་གོ་བཞིན་དུ་རྨོངས་བསྡད་པ་རེད། རྨོངས་ཏེ་འཐོམ་ནས་དེ་ནས་བེད་སྤྱོད་བཏང་གི་ཡོད་མ་རེད་ཟེར་བ་རེད། རྨོངས་ནས་དེ་ནས་ཕྱིས་ཀྱང་སྒྱིད་ལུག་ན་ཟེར། ཕྱིས་ཀྱང་ཧ་གོ་ཚར་བའི་རྗེས་སུ་སྒྱིད་ལུག་ཟེར་ཏེ་དེ་ནས་ལེ་ལོ་བྱས་ཉོབ་ཏོ་བྱས་ནས་བསྡད་བསྡད་ཡོད་རེད་ཟེར་བ་རེད། བྱས་ཙང་དང་པོ་འདི་འདྲ་བྱས། གལ་ཏེ་བདག་གིས་དེ་མཐོང་ན། གལ་ཏེ་གང་ཟག་བདག་གིས་མི་ལུས་རིན་པོ་ཆེ་འདི་རྙེད་དཀའ་ལས་ཁག་པོ། དཔེར་ན་ད་ལྟ་དེ་རུས་སྦལ་གྱི་དེ་མགྲིན་པ་གཉའ་ཤིང་གི་བུ་གའི་ནང་ན་ཆུད་པའི་དཔེ་ནང་བཞིན་དེ་ནི་རྙེད་དཀའ་ལས་ཁག་པོ་ཡིན་པ། ཨེ་ནི་དེའི་རྒྱུ་དགེ་བ་དེའང་དཔེ་མི་སྲིད་བསགས་དཀའ་ལས་ཁག་པོ་ཡིན་པ། དལ་འབྱོར་དེ་ལ་བེད་སྤྱོད་བཏང་ན་ནི་ཕན་བདེ་མ་ལུས་པ་སྒྲུབ་ཐུབ་པ་ཡིན་པ། ཨེ་ནི་ད་རེས་བེད་སྤྱོད་མ་བཏང་པ་ཡིན་ན་ཏན་ཏན་གོ་ལམ་སང་མེད་པར་འགྲོ་ཡ་གི་ཨེ་ནི་རང་བཞིན་ཡིན་པ་དེ་ཚོ་ཆ་ཚང་རྟོགས་ས་ཧ་གོ་ཚར་ནས་ཟེར་བ་རེད། གོ་ཚར་ནས་དེ་ནས་དངོས་གནས་བྱས་ན་ལམ་སང་ཁོ་རང་དེ་ནི་ད་མི་ལུས་དེ་ལ་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་དེ། རྨོངས་ཟེར་ན་ད་མགོ་འཐོམས་ནས། ད་ཁོ་དེ་ཆ་ཚང་འདྲ་དེ་མགོ་འཐོམས་ནས་ཕྱིས་ཀྱང་ཟེར་ན། དེ་ནི་མགོ་འཐོམས་ཚར་བའི་རྗེས་སུ་སྒྱིད་ལུག་ཟེར་ན་དེ་ནི་ཉོབ་ཏོ་བྱས་ལེ་ལོ་བྱས་ནས་ དེ་ནི་ལུས་དེ་ལ་བེད་སྤྱོད་གཏང་གི་ཡོད་མ་རེད་ཟེར་བ་རེད། ད་དེ་ད་ལྟ་ད་ཧ་གོ་གི་མ་རེད་དེ། ཡིན་ན་ཡང་རྗེས་མ་འཆི་བར་གྱུར་པའི་དུས་ཀྱི་འཆི་བར་གྱུར་པའི་དུས་ཀྱི་ཚེ་ཟེར། མ་འོངས་པ་སོ་སོ་ཤི་བའི་སྐབས་སུ་ཟེར་བ་རེད། ཤི་བའི་སྐབས་སུ་གཞི་ནས་མྱ་ངན་ཆེན་པོ་ཟེར། སེམས་ལ་དེ་ནས་སེམས་ལ་ད་ག་སོ་རེད། སྡུག་བསྔལ་ཆེན་པོ་ཅིག་མྱ་ངན་ཆེན་པོ་སེམས་ལ་སྡུག་བསྔལ་ཆེན་པོ་ཅིག་ལྡང་བར་གྱུར་ཟེར། སྐྱེ་བར་གྱུར་ཟེར། མ་འོངས་ཤི་འགྲོ་བའི་སྐབས་ལ་གཞི་ནས་སེམས་ལ་སྡུག་བསྔལ་ཆེན་པོ་ཅིག་ཡོང་གི་རེད་ཟེར་བ་རེད། དེ་དུས་ད་འཆི་ཚར་བ་རེད་ཟེར་བ་རེད། དེ་ནི་ད་ལྟའི་ཚེ་འདི་གི་སྡུག་བསྔལ་དེ་ཚེ་འདི་མགོ་འཐོམ་བཞག་པ་མགོ་འཐོམ་བསྡད་བཞག་པ་ཡིན་ན་ཟེར་བ་རེད། དེ་ནི་བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ་ཟེར། ད་བླུན་རྨོངས་མགོ་འཐོམ་བཞག་མགོ་འཐོམ་ནས་མི་ལུས་བེད་སྤྱོད་མ་བཏང་པ་ཡིན་ན། ཚེ་འདི་གི་མགོ་འཐོམ་པའི་འབྲས་བུ་འདི་རེད་ཟེར། ཤི་དུས་སྒང་ལ་དཔེ་སེམས་ལ་སྡུག་བསྔལ་ཆེན་པོ་ཡོང་གི་རེད་ཟེར་བ་རེད། ད་སྡུག་བསྔལ་ཆེན་པོ་ཡོང་གི་རེད་ལ་འགྱོད་པ་ཆེན་པོ་ཡང་ཡོང་གི་རེད། ད་སྐྱེ་བ་ཕྱི་མ་ལ་ཟེར་བ་ད་མགོ་འཐོམ་བཞག་པའི་འབྲས་བུ་དེ་སྐྱེ་བ་ཕྱི་མ་ལ་བསམ་བཏང་ན་དམྱལ་མེ་བཟོད་དཀས་ཡུན་རིང་དུ། ད་སོ་སོ་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་ད་དམྱལ་བ་ཡི་དུད་འགྲོ་གསུམ་ནང་ནས་དམྱལ་བ་ལ་མར་སྐྱེ། དམྱལ་བ་ལ་སྐྱེ་འགྲོ་སོང་དམྱལ་བའི་མེ། ཤིན་ཏུ་ནས་བཟོད་དཀའ་ལ་ཁག་པོ་ཡོད་མཁན། བཟོད་དཀའ་བ་ཟེར་ན། དཔེ་མི་བཟོད་བསྲན་འདྲ་པོ་དེ་ཞེ་དྲག་བྱེད་ཁག་པོ་ཡོད་མཁན་ཅིག་ང་རང་ཚོ་གི་འཛམ་བུ་གླིང་ལ་ཡོད་པའི་མེ། དཔེ་ཁོ་ཆུང་ཆུང་གཅིག་འཛམ་བུ་གླིང་གི་མེ་དཔེ་རི་རབ་ཙམ་ཡོད་པ་ཡིན་ན་དམྱལ་བའི་མེ་ཆུང་ཆུང་གཅིག་གིས་དེ་ནི་ཁོ་ཚ་ཤུགས་འདྲ་པོ་དེ་འགྲན་ཐུབ་ཀྱི་ཡོད་ས་མ་རེད། དེ་འདྲ་ཤུགས་ཆེན་པོ་རེད། བྱས་ཙང་དམྱལ་བའི་མེ་ཧ་ཅང་གི་བཟོད་དཀའ་ལ་ཁག་པོ་ཡོད་མཁན་དེ་ཚོས། དུས་ཡུན་རིང་དུ་དུས་ཚོད་ཤིན་ཏུ་རིང་པོའི་རིང་ལ་བདག་གི་ལུས་དེ་བསྲེག་པར་གྱུར་གྱི་རེད། བདག་གི་ལུས་དེ་བསྲེག་ཡོང་གི་རེད། བསྲེག་པར་གྱུར་པའི་གནས་སྐབས་སུ་ད་ག་རེ་བྱེད་དགོས་རེད་ཟེར་ན། གཞན་དག་གང་ཡང་བྱས་ཡོད་མ་རེད། འགྱོད་པ་མི་བཟད་མེ་འབར་བས། འགྱོད་པ་མི་བཟད་ཟེར། འགྱོད་པ་མི་བཟད་ཟེར་སེམས་ལ་འགྱོད་པ་ཆེན་པོ་ཞིག་འགྱོད་པ་ཆེན་པོ་ཨ་ནི་ལུས་ལ་མེ་འབར་བ་དང་འདྲ་བ་ཅིག་གིས་སླེབས་ཡོང་ནས་ཟེར་བ་རེད། དེ་ནས་སེམས་གདུང་བར་གྱུར། སེམས་སྡུག་བསྔལ་བར་གྱུར། སེམས་ཕམ་པར་གྱུར་གྱི་རེད། སེམས་ཕམ་དཔེ་མི་སྲིད་སེམས་ཕམ་ཆེན་པོ་ཡོང་གི་རེད། སེམས་སྡུག་བསྔལ་བར་གྱུར་པ། སེམས་ལ་སྡུག་བསྔལ་བྱུང་བ། སེམས་ལ་དཀའ་ངལ་བྱུང་བ། སེམས་ཧ་ཅང་ཕམ་པོ་བྱུང་བའི་གནས་ཚུལ་དེ་ཡིན་པ་གདོན་མི་ཟ་ཟེར། ཐེ་ཚོམ་གང་ཡང་ཡོད་མ་རེད། ཡོང་ཡོང་བ་རེད་དེ་བ་རེད་ཟེར་བ་རེད། འོ་འདི་གིས་ད་ག་རེ་བཤད་པ་རེད་ཟེར་ན། བླུན་རྨོངས་ཀྱི་འབྲས་བུ་ལ་བསམ་པ་ཞེས་པའི་དོན་དག་རེད། ད་འདི་ལས་རྨོངས་པའང་གཞན་མེད་དོ་ཞེས་པའི་དོན་དག་འཐོམ་ཆེ་ཤོས་དེ་འདི་རེད་ལབ་པ་རེད་བ། ད་མི་ལུས་ཐོབ་ནས་བེད་སྤྱོད་བཏང་མ་ཐུབ་ན། ད་མགོ་འཐོམ་པ་ཐམས་ཅད་ཀྱི་ནང་ན་འཐོམ་ཆེ་ཤོས་ནི་འདི་རེད་ལབ་པ་ཡིན་དུས། ད་མགོ་འཐོམ་སོང་ན་ཨེ་ནི་འབྲས་བུ་ག་ཡོད་རེད་ཟེར། མགོ་འཐོམ་པའི་འབྲས་བུ་དེ་ལ་ཚེ་འདི་ལ་བསམ་ན་ཤི་དུས་སྒང་ལ་ཨེ་ནི་སྡུག་བསྔལ་ཆེན་པོ་འབྱུང་བ། དེ་ནས་ཕྱི་མ་དམྱལ་བ་ལ་འགྲོ་སོང་ན་དེ་ནས་དམྱལ་བའི་མེ་གིས་དུས་ཚོད་རིང་པོ་ཅིག་ནང་སོ་སོའི་གཟུགས་པོ་དེ་བསྲེགས་ཡོང་དུས་སྒང་ལ། མེ་འབར་བ་དང་འདྲ་བའི་འགྱོད་པ་ཆེན་པོ་ཅིག་སེམས་ལ་སྐྱེས་ནས་ཨེ་ནི་སེམས་དེ་དཔེ་མི་སྲིད་ཀྱི་སེམས་ཕམ་པོ། སེམས་སྡུག་བསྔལ་ཆེན་པོ། སེམས་ལ་དཀའ་ངལ་ཆེན་པོ་ཡོང་གི་རེད་ཟེར་བ། ད་འདི་རེད། འདི་བཤད་པ་རེད་ཟེར་བ་རེད། ད་གཉིས་པ་ངོ་བོ་ལ་སྨད་པ་ཟེར་ཏེ། ངོ་བོ་ལ་སྨད་པ་ཟེར། དེ་ནས་མི་མགོ་འཐོམ་འགྲོ་མཁན་མི་དེ། མགོ་འཐོམ་འགྲོ་མཁན་མི་དེ་ད་སེམས་མེད་པ་དང་སེམས་མེད་རྡོ་དང་གཅིག་པ་གཅིག་རྐྱང་རེད་ཤེས་དགོས་རེད། མ་གཏོགས་སེམས་ཡོད་མཁན་གཅིག་གིས་འདི་འདྲའི་མགོ་འཐོམ་མདོག་ཁ་པོ་ཡོད་མ་རེད་ཟེར་དགོས་རེད་བ། ངོ་བོ་ལ་སྨད་པ་ཟེར་ན། ངོ་བོ་ཟེར་ཏེ་མགོ་འཐོམ་བསྡད་མཁན་གྱི་སེམས་ཅན་རང་ཉིད་ཟེར་བ་རེད། ད་དེ་འདྲ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། ཡིན་ན་ཡང་ཁོ་མགོ་འདྲ་ཅིག་འཐོམ་ནས་བེད་སྤྱོད་བཏང་གི་ཡོད་མ་རེད། དེ་འདྲའི་གི་མགོ་འཐོམ་བསྡད་མཁན་གྱི་ངོ་བོ་ཟེར་མི་དེ་ཉིད། དེ་ནི་སེམས་མེད་པ་སེམས་མེད་པའི་རྡོ་དང་གཅིག་པ་གཅིག་རྐྱང་རེད་ཟེར་སྨད་ར་བཏང་པ་རེད་བ། སྨད་ར་བཏང་པ་གལ་སྲིད་ག་རེ་ཟེར་ན་སེམས་ཡོད་ན་དེ་འདྲ་རང་མགོ་འཐོམ་གི་མ་རེད་ཞེས་པའི་དོན་དག་རེད་བ། དེ་བཤད་པ་རེད། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བར་ཁྲིད་བྱེད་ན། སྔགས་ཀྱིས་རྨོངས་པར་བྱེད་པ་བཞིན། བདག་ལ་འདིར་སེམས་མེད་དུ་ཟད། ཅེས་པ་སྟེ། བྱས་ཙང་ཤིན་ཏུ་རྙེད་དཀའ་བ། དཔེ་དང་རྒྱུ་གཉིས་ཀྱི་ཐོག་ནས། ད་འདི་ལ་གྲངས་དེ་བཤད་ཡོད་མ་རེད། དཔེ་དང་རྒྱུ་གཉིས་བཤད་སོང་བ་རེད། རིགས་པའི་སྒྲུབ་བྱེད་བཤད་པའི་སྐབས་སུ་རྒྱུ་བཤད་པ་རེད། ལུང་གི་སྒྲུབ་བྱེད་བཤད་པའི་སྐབས་སུ་དཔེ་བཤད་པ་རེད། བྱས་ཙང་དཔེ་དང་རྒྱུ་གཉིས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་ཤིན་ཏུ་རྙེད་དཀའ་ལ་ཁག་པོ་རེད་ཟེར་བ་རེད། ཞེ་དྲག་གི་རྙེད་དཀའ་ལ་ཁག་པོ་ཡིན་པ། དེ་ནི་རྙེད་ནས་བེད་སྤྱོད་བཏང་ཐུབ་པ་ཡིན་ན། ཕན་པའི་ས་ཟེར་ན། ཕན་པའི་ས་ཟེར་ན། ཕན་པ་དང་གནས་སྐབས་ཕན་པ་མཐར་ཐུག་བདེ་བ་གཉིས་ཀར་གྱི་ཨ་ནི་ལོ་ཏོག་འདྲ་པོ་འབྱུང་བའི་གཞི་ཡང་རེད་ཟེར་བ་རེད། དེ་ནི་སྐྱེས་བུའི་དོན་གྲུབ། དལ་འབྱོར་དེ་ནི་ཤིན་ཏུ་རྙེད་པ་གི་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་ན། སེམས་ཅན་གྱི་དོན་ཐམས་ཅད་འགྲུབ་ཀྱི་རེད་ཟེར་བ་འདི་ཕན་པའི་ས་ཟེར་དུས། ད་རྒྱུ་དང་དཔེ་གཉིས་ཀྱི་ཐོག་ནས་དེ་ནི་དལ་འབྱོར་མི་ལུས་རིན་པོ་ཆེ་རྙེད་དཀའ་ལས་ཁག་པོ་ཡིན་པ། ཕན་པའི་ས་ཟེར་ན་ཁོ་རང་ལ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་པ་ཡིན་ན། གནས་སྐབས་ཕན་པའི་འབྲས་བུ། ལྷ་དང་མིའི་གོ་འཕང་འབྱུང་བའི་ས་ཟེར་ན་གཞི་རེད་བ། འབྱུང་བའི་གཞི་ཡང་མི་ལུས་རིན་པོ་ཆེ་འདི་རེད། མཐར་ཐུག་གི་བདེ་བ་ཐོབ་པའི་སངས་རྒྱས་གོ་འཕང་ཐོབ་པའི་ས་དེ་གཞི་ཡང་མི་ལུས་རིན་པོ་ཆེ་འདི་ཉིད་རེད་དེ་བ་རེད་ཟེར་བ་རེད། བྱས་ཙང་ཕན་པའི་ས་ས་དེ། དེ་ང་ཚོ་ས་གཞི་དེ་ལོ་ཏོག་འབྱུང་བའི་ས་གཞི་འདྲ་པོ་དེ། གནས་སྐབས་ཕན་པ། གནས་སྐབས་ཕན་པའི། གནས་སྐབས་རིང་ལ་ཕན་པའི། ལྷ་དང་མིའི་བདེ་བ་འབྱུང་བའི་ས་འབྱུང་བའི་གཞི་ཡང་མི་ལུས་འདི་རེད། མཐར་ཐུག་གི་བདེ་བ་འབྱུང་བའི་ས་དེ་གཞི་ཡང་མི་ལུས་རིན་པོ་ཆེ་འདི་རེད་ཟེར་བ་རེད། བྱས་ཙང་འདི་རེད་ད། ཁོ་རང་གི་ད་ནི་དཔེ་དང་རྒྱུ་གཉིས་ཀྱི་ཐོག་ནས་རྙེད་དཀའ་ལས་ཁག་པོ་ཡིན། རྙེད་ནས་བེད་སྤྱོད་བཏང་ན་ཕན་ཐོགས་ཤུགས་ཆེན་པོ་ཡོད་མཁན་ཅིག་ཡིན། ཡིད་བཞིན་གྱི་ནོར་བུ་དང་འདྲ་བ་དེ། ཇི་ཞིག་ལྟར་ཏེ་ཟེར། ཇི་ཞིག་ལྟར་ཏེ་ཟེར་དུས་ཁོ་ན། སྟབས་ལེགས་སྟེས་དབང་གི་དབང་ནས་རྙེད་པའི་དོན་དག་རེད། རླུང་རྟ་འདྲ་པོ་ཅིག་ཇི་ཞིག་ལྟར་ཏེ་ཟེར། རླུང་རྟ་འདྲ་པོ་ཅིག་རྒྱུགས་ནས་དེ་རེད་བ། ག་སོ་རེད། མི་ལོང་བ་ཕྱག་དར་གྱི་གད་སྙིགས་ཀྱིས་ནི། མི་ལོང་བ་ཅིག་གིས་ཕྱག་དར་གྱི་གད་སྙིགས་ཀྱིས་ནི་ཡིད་བཞིན་གྱི་ནོར་བུ་ཅིག་རྙེད་པ་དང་འདྲ་བར། ཇི་ཞིག་ལྟར་ཏེ་ད་རེས་པའི་སྟབས་ལེགས་སྟེས་དབང་རླུང་རྟ་འདྲ་བོ་རྒྱུགས་ནས་རྙེད་པར་གྱུར་པ་དང་ཐོབ་སོང་བ་རེད་ཟེར་བ་རེད། ཐོབ་རྒྱུ་མེད་པའི་ཅ་ལག་ཅིག་ཐོབ་སོང་བ་རེད་ཟེར། དཔེ་སྐྱེ་བ་ཐོག་མ་མེད་པར་སོང་ད་བར་དུ་ཐོབ་མ་མྱོང་བའི་ཅ་ལག་གསར་པ་ཅིག་ད་རེས་ཐོབ་སོང་བ་རེད་ཟེར་བ་རེད། ད་དེ་དངོས་གནས་བྱས་པ་ཡིན་ན་ནི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་བདག་ཉིད་ཤེས་བཞིན་ལྡན་བཞིན་དུ་ཟེར་ན། གང་ཟག་བདག་ཉིད་སྡིག་པ་བསགས་ན་ནི་སྐྱོན་ཆེན་པོ་ཡོད་པ་ཡང་ཤེས། དགེ་བ་བསགས་ན་ནི་ཕན་ཐོགས་ཆེན་པོ་ཡོད་པ་ཡང་ཤེས་བཞིན་དུ་ཟེར། བདག་ཉིད་ཤེས་དང་ལྡན་བཞིན་དུ་ཟེར་ན། ཤེས་པའི་ཤེས་རབ་དང་ལྡན་བཞིན་དུ་ཟེར་ན། གང་ཟག་བདག་ཉིད། གང་ཟག་སོ་སོ་ཟེར་བ་རེད། གང་ཟག་རང་ཉིད་ཟེར་བའི་དོན་དག་རེད་བ། གང་ཟག་དེ་ད་དེ་འདྲའི་གི་དལ་འབྱོར་རྙེད་ཚར་བའི་རྗེས་སུ་གང་ཟག་རང་ཉིད་ལ་བསམ་བློ་བཏང་། དེ་དལ་འབྱོར་རྙེད་པར་བྱེད་མཁན། དལ་འབྱོར་རྙེད་མཁན་གྱི་གང་ཟག་རང་ཉིད་ལ་བསམ་བློ་བཏང་པ་ཡིན་ན། ཤེས་དང་ལྡན་བཞིན་དུ་ཟེར་དུས་གང་ལ། དགེ་བ་བྱེད་པ་ཡིན་ན། དགེ་བའི་འབྲས་བུ་བདེ་བ་ཡོད། བདེ་བ་འབྱུང་བའི་སྐོར་ཆ་ཚང་། དེ་ནི་ཤེས་དང་ལྡན་པ་ཧ་གོ་བ་ཡིན་པ། སྡིག་པ་བསགས་པ་ན་སྡིག་པའི་འབྲས་བུ་དམྱལ་བ་དང་དུད་འགྲོ་སོགས་འགྲོ་བའི་ཚུལ་ཡང་ཤེས་ཀྱི་ཡོད་པ་ཡིན་དུས། ཨ་ནི་དགེ་སྡིག་གི་འབྲས་བུ་ཤེས་པའི་ཤེས་རབ་དང་ལྡན་བཞིན་དུ། དེ་ནི་ཡང་བསྐྱར་སྡིག་པ་བསགས་ཀྱི་ཡོད་རེད། སྡིག་པ་བསགས་ནས་ཕྱིར་ཡང་ཟེར་ན། ཕྱིར་ཡང་ཟེར་ན་ཡང་བསྐྱར་རེད་བ། ཡང་བསྐྱར་ཕྱིར་ཡང་ཟེར་ན་ཡང་བསྐྱར་རེད། ཡང་བསྐྱར་སྡིག་པ་འདྲ་མི་འདྲ་བསགས་ནས། དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་ནང་ལ་སོ་སོར་ཁྲིད་པར་བྱེད་པ་རེད་ཟེར་བ་རེད། དེ་སོ་སོས་སོ་སོར་ཁྲིད་སོང་བ་རེད། རང་གིས་དགེ་བ་བསགས་ན་ནི་ཕན་ཐོགས་ཡོད་པ། སྡིག་པ་བསགས་ན་ནི་ཕན་ཐོགས་མེད་པའི་སྐོར་ཧ་གོ་བཞིན་དུ། ཡང་བསྐྱར་དེ་ནི་སྡིག་པ་བསགས་ནས་གང་ཟག་རང་ཉིད་དམྱལ་བ་ལ་ཁྲིད། དུད་འགྲོ་དེར་ཁྲིད། ཡི་དྭགས་དེར་ཁྲིད་པར་བྱེད་པ་ཡིན་ན་ཟེར་བ་རེད། ད། སྔགས་ཀྱིས་རྨོངས་པར་བྱེད་པ་བཞིན། སྔགས་ཀྱིས་རྨོངས་བཅུག་པ། སྔགས་བཏབ་ནས་མགོ་འཐོམས་སོང་། སྔགས་བརྒྱབ་ནས་ངན་སྔགས་དེ་འདྲ་བཏབ་ནས། སྔགས་ཀྱིས་རྨོངས་པ་ཟེར་ན་ངན་སྔགས་དེ་འདྲ་བརྒྱབ་ནས་ཨ་ནི་མི་ཁ་ཤས་མགོ་འཐོམས་འགྲོ་གི་རེད། མགོ་འཐོམས་པའི་མི་དེ་དེ་ཁོ་རང་སྐྱེ་ཐུབ་ས་ལ་ཁྲིད་འགྲོ་ན་ཡང་ཁོ་དགའ་ཞིང་སྤྲོ་བའི་གད་མོ་ཤོར་གི་ཞིག་འགྲོ་ཤེས་ཀྱི་ཡོད་རེད། ད་ཁོ་སེམས་མེད་པ་འདྲ་བོ་ཆགས་ཚར་བ་རེད། ཁོས་ག་རེ་ཟེར་ན། སྔགས་ཀྱི་ནུས་པ་དེ་གིས་ཁོའི་སེམས་དེ་ལས་ཀ་བྱེད་མ་ཐུབ་བཟོས་བཞག་པ་རེད། བྱས་ཙང་ཁོ་དེ་ནི་ཁོ་རང་བསད་ས་ལ་ཁྲིད་འགྲོ་དུས་ག་ལ་ཡང་དེ་ནི་དགའ་ཞིང་སྤྲོ་བའི་ཐོག་ནས་འགྲོ་གི་ཡོད་རེད། དཔེ་དེ་བཞིན་དུ། བདག་ལ་འདིར་གསུངས། དཔེ་དེ་བཞིན་དུ་གང་ཟག་བདག་ལ་སྐབས་འདིར་རྙེད་པར་དཀའ་བ་དལ་འབྱོར་གྱི་མི་ལུས་ཐོབ། འདི་ལ་བེད་སྤྱོད་མ་བཏང་ན་ཡང་བསྐྱར་ཕྱི་མ་སྡུག་བསྔལ་འབྱུང་བའི་རྒྱུ་སྡིག་པ་བསགས་པ་གི་ལས་ཀ་བྱེད་པ་ཡིན་དུས་ང་། དེ་འདྲ་བྱེད་མཁན་དེ་སེམས་མེད་པ། ད་སེམས་རྩ་ནས་མེད་མཁན་དང་གཅིག་སེམས་མེད་ཙམ་དུ་ཟད་ཟེར་དུས། ད་སེམས་མེད་ཙམ་དུ་ཟད་ཟེར་ན་སེམས་མེད་པ་ཙམ་རེད་མ་གཏོགས་གཞན་གང་ཡང་མ་རེད་ཟེར་བའི་དོན་དག་རེད། བྱས་ཙང་ང་རང་ཚོ་སེམས་མེད་དང་གཅིག་པ་ཆགས་འགྲོ་གི་རེད། དེ་ཡིན་དུས་འདི་ནང་ལ་ང་ཚོ་ཚུད་འགྲོའི་ཉེན་ཁ་ཞེ་པོ་ཡོད་རེད། སེམས་མེད་མཁན་ནང་ལ་ངོ་བོ་ལ་སྨད་པ་ཟེར་ད། དེ་འདྲའི་གི་དལ་འབྱོར་མི་ལུས་རྙེད་བེད་སྤྱོད་གཏོང་མ་ཐུབ་མཁན་དེ། སེམས་མེད་པའི་ནི་རྡོ་དང་གཅིག་པ་གཅིག་རྐྱང་རེད་ཟེར་ཏེ་སྨད་ར་བཏང་བ་རེད། འདི་བར་དུ་ས་བཅད་གཉིས་པ། ངོ་བོ་ལ་སྨད་པ། ད་དེའི་རྒྱུ་ལ་བརྟག་པ་ཟེར་ཏེ། ཅིས་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཅིས་རྨོངས་ཟེར་ཚིག་རྐང་གཉིས་འདུག་ཅིས་རྨོངས་ཟེར་ད། ཅིས་རྨོངས་ཟེར་དུས་ག་རེ་བྱས་ནས་ང་དེ་འདྲའི་མགོ་འཐོམས་སོང་བ་རེད་བསམ་ནས། དེ་ནས་མགོ་འཐོམས་བཅུག་མཁན་གྱི་རྒྱུ་འདྲ་བོ་དེ་སྔར་ཡང་བདག་གིས་མ་ཤེས། སྔས་མ་བདག་གིས་ཤེས་ཡོད་མ་རེད། ཅིས་རྨོངས། ང་ག་རེ་མགོ་འཐོམས་སོང་བ་ཡིན་ན་བསམ་ནས། ཅིས་རྨོངས་པ་ཟེར། ང་སྔོན་མ་དེ་འདྲའི་མགོ་འཐོམ་དགོས་ག་རེ་མགོ་འཐོམ་སོང་བ་རེད། འཐོམ་པ་ཡིན་ན་ཟེར། དེ་ནས་མགོ་འཐོམ་བཅུག་མཁན་གྱི་རྒྱུ་དེ་གང་ཟག་བདག་གིས་མ་ཤེས། ངས་ཧ་གོ་ཡོད་མ་རེད། ཨ་ནི་དེ་ནི་བདག་གི་ཁོང་ན་ཟེར། བདག་གི་ཁོང་ན་ཟེར། ངའི་སེམས་ལ་ཞེས། ཁོང་དེ་སེམས་ཀྱི་མིང་རེད། དོན་དག་འདྲ་བོ་རེད་བ། བྱས་ཙང་བདག་གི་ཁོང་ན། ངའི་སེམས་ཀྱི་ནང་ལ་དེ་འདྲའི་མགོ་འཐོམ་བཅུག་མཁན་གྱི་རྒྱུ་ཅི་ཞིག་ཡོད། ག་འདྲ་ཡོད་པ་ཡིན་ཟེར་བརྟག་དཔྱད་བྱེད་དགོས་འདུག་ཟེར་བ་རེད། སྔོན་མ་མགོ་འཐོམ་བཅུག་ང་མགོ་ཞེ་པོ་འཐོམ་ཚར་བས། སྔོན་མ་མགོ་འཐོམ་བཅུག་མཁན་རྒྱུ་དེ་ངས་ཧ་གོ་ཡོད་མ་རེད། ད་དེ་འདྲ་བསྡད་ན་འགྲིག་ཐབས་ཡོད་མ་རེད། ངའི་སེམས་ཀྱི་ནང་ལ་དེ་འདྲའི་ང་མགོ་འཐོམ་བཅུག་མཁན་དེ་རྒྱུ་ཅི་འདྲ་འདྲ་བོ་ཡོད་ཞེས་བརྟག་དཔྱད་བྱེད་དགོས་འདུག་ཟེར་བ་རེད། དེ་འདྲའི་བརྟག་དཔྱད་བྱས་ཡོང་དུས་ག་ལ། ཕར་རྩད་གཅོད་བཏང་ཡོང་དུས་ག་ལ། ད་མགོ་འཐོམ་བཅུག་མཁན་དེ། དེ་ནས་རྒྱུ་མགོ་འཐོམ་བཅུག་པར་བྱེད་མཁན་རྒྱུ་རྩ་བ་འདྲ་བོ་དེ། དེ་ཉོན་མོངས་རེད་དེ་རེད་ཟེར་བ་རེད། བྱས་ཙང་ཉོན་མོངས་ཡིན། དེ་ཉོན་མོངས་ཡིན་དུས་ད་ཉོན་མོངས་སྐོར་ལ་གཟབ་གཟབ་བྱེད་དགོས་པ་ཡིན་དུས། ཨ་ནི་ས་བཅད་གསུམ་པ་སླེབས་པ་རེད། ཉོན་མོངས་ལ་བག་བྱ་བ་ཟེར་ཏེ། ས་བཅད་གསུམ་པ་ཉོན་མོངས་ལ་བག་བྱ་བ་བཤད་འདུག་ད་ཉོན་མོངས་ལ་བག་བྱ་བ་ཟེར་དུས་དེ་འདྲའི་ག་སོ་རེད། དེ་རེད་ག་སོ། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ད་གཟབ་དགོས་རེད། གཟབ་གཟབ་ཞེ་པོ་བྱེད་དགོས་རེད། ཉོན་མོངས་ལ་བག་བྱ་བ། སྤང་བྱ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་རེད་དེ་རེད། དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ། ཉེན་ཁ་ཉེན་ཆེན་པོ་བྱེད་མཁན་ཅིག་རིགས་ཡིན་དུས། ད་འདི་ལ་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། སྤྱང་གྲུང་དོད་པོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འདི་ལ་རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ་རེད། སྤང་བྱ་ཉོན་མོངས་པ་སྤང་བྱར་བསྟན་པ། ས་བཅད་གཅིག་བྱས། ཨ་ནི་ཉོན་མོངས་པ་སྤོང་བའི་འདུན་པ་བསྐྱེད་པ། ས་བཅད་གཉིས། སྤོང་ནུས་ཀྱི་སྤྲོ་བ་བསྐྱེད་པ་དང་ས་བཅད་གསུམ་འདུག་འགྲེལ་པའི་ནང་ལ། འགྲེལ་པའི་ནང་ལ་ཉོན་མོངས་པ་སྤང་བྱར་བརྟག་པ་ཟེར། བརྟག་དེ་ཡི་གེ་མ་དག་པ་རེད། སྤང་བྱར་བསྟན་པ་ཟེར། ཉོན་མོངས་ཟེར་མཁན་དེ་སྤོང་དགོས་ཡས་ཅིག་ཡིན་པར་བཤད་པ་རེད། ཉོན་མོངས་དེ་སེམས་ལ་ཉར་ཡས་ཅིག་དང་མ་རེད། རྦད་ཁོ་རང་ཐུབ་ན་ལམ་སང་ཁོ་རང་ད་ཁྱོན་ནས་རྦད་ལམ་སང་ཁོ་རང་ཕུད་དགོས་མཁན་ཅིག་རེད་ཟེར་བ་རེད། ཉོན་མོངས་སྤང་བྱར་བསྟན་པ་ཟེར་བ་རེད། འཇིག་རྟེན་པའི་དཔེར་ན་ཁང་པ་ཡིན། སོ་སོའི་གི་ཁང་པ་ནང་ལ་ཨ་ནི་མི་གཅིག་གི་ཁང་པ་གཡར་བསྡད་བཞག་པ་ཡིན་ན། ཁོ་སྡུག་ཅག་ག་ཚོད་བྱས་ནས་ལམ་སང་ད་ཕུད་དགོས་འདྲ་བོ་ཡོད་མ་རེད་བ། ཡིན་ན་ཡང་ད་ཉོན་མོངས་དེ་སྤང་བྱར་བསྟན་པ་ལ། ཉོན་མོངས་དེ་ད་ཐུབ་ན་ལམ་སང་ཁོ་རང་ཕུད་དགོས་རེད་ཟེར་བ་རེད། བྱས་ཙང་ཉོན་མོངས་དེ་སྤང་བྱར་བསྟན་པ་ཟེར། ད་ཉོན་མོངས་པ་དེ་ཨ་ནི་སྤང་བྱ་ཡིན་པར་བཤད་པ་དེ་ས་བཅད་གཅིག་སྤོང་བའི་འདུན་པ་བསྐྱེད་པ་ཟེར། སྤོང་བའི་འདུན་པ་བསྐྱེད་པ་ཟེར། ཉོན་མོངས་པ་ངས་ཏན་ཏན་སྤོང་དགོས་འདུག་ཟེར་བའི་བསམ་བློ་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་རེད་བ། སྤོང་བའི་འདུན་པ་བསྐྱེད་པ། ཉོན་མོངས་པ་དེ་ངས་སྤོང་དགོས་བསམ་པའི་བསམ་བློ་ཅིག་དགོས་ཀྱི་རེད་ཟེར་བ་རེད། སྤོང་བའི་འདུན་པ་བསྐྱེད་པ། སྤོང་ནུས་ཀྱི་སྤྲོ་བ་བསྐྱེད་པ། ཉོན་མོངས་དེ་ལོས་སྤོང་ཐུབ་ཟེར་བ་དེ་ལ་དེ་ནས་སེམས་ཀྱི་སྤོབས་པ་འདྲ་བོ་དེ་སྐྱེ་བཅུག་གི་རེད་ཟེར་བ་རེད། སྤོང་ནུས་ཀྱི་སྤྲོ་བ་བསྐྱེད་པ་ཟེར་དུས། ཉོན་མོངས་པ་དེ་ངས་ལོས་སྤོང་ཐུབ་ཟེར་ན། རང་གིས་རང་ལ་དེ་ཡང་སེམས་ཀྱི་སྤོབས་པ་སྤར་ནས། ཨ་ནི་དགའ་ཞིང་སྤྲོ་བའི་ཐོག་ནས། ཉོན་མོངས་སྤོང་བ་ལ་དགའ་ཞིང་སྤྲོ་བའི་ཐོག་ནས། དེ་ནས་ཉོན་མོངས་དེ་ངས་ལོས་སྤོང་ཐུབ་ཟེར་ནས། དེ་ནས་སྤོང་ནུས་ཀྱི་སྤྲོ་བ་བསྐྱེད་པ་དང་ས་བཅད་གསུམ་ཡོང་གི་འདུག་ཟེར། གསུམ་ཡོད་རེད། ད་དེ་ནང་ནས་དང་པོ་ཉོན་མོངས་སྤང་བྱར་བསྟན་པ་ལ་ཡང་ས་བཅད་གཉིས། ཉོན་མོངས་པའི་ཉེས་དམིགས་བསམ་པ་དང་། དེས་ན་བསྟེན་བྱར་མི་རུང་བ་ཡིད་ལ་བྱའོ་ཟེར་ས་བཅད་གཉིས་འདུག་ཉེས་དམིགས་བསྟན་པ་ཟེར་ན་ཉོན་མོངས་ཀྱི་ཉེས་དམིགས་བསམ་པ་ཟེར་ན་ཉོན་མོངས་པའི་སྐྱོན་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཤེས་པ་རེད་བ། དེས་ན་བསྟེན་བྱར་མི་རུང་བ་ཡིད་ལ་བྱ་བ་ཟེར་ན་ཉོན་མོངས་ལ་སྐྱོན་ཡོད་པའི་རྒྱུ་མཚན་དེས་ན་བསྟེན་བྱར་མི་རུང་བ་ཟེར། ད་ཁོ་ཚོ་རང་དང་མཉམ་དུ་བསྡད་དགོས་མཁན་གྱི་གྲོགས་པོ་རྩ་ནས་བྱས་ན་འགྲིག་ཐབས་མེད་སེམས་ཀྱི་ཡིད་ལ་བྱ་བ་ཟེར་སེམས་ནང་ལ་འཁོར་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་རེད་བ། དེས་ན་བསྟེན་དུ་རུང་བ་མ་ཡིན་པར་ཡིད་ལ་བྱ་བ་ཟེར་ན་ཉོན་མོངས་ལ་སྐྱོན་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་དེས་ན། བསྟེན་དུ་མི་རུང་བ་ཟེར། ཉོན་མོངས་ཟེར་མཁན་དེ་རང་གི་གྲོགས་པོ་ལ་བསྟེན་དུ་རུང་བ་ཅིག་རྩ་ནས་མ་རེད་ཟེར་ནས་ཡིད་ལ་བྱ་བ་དང་སེམས་ནང་ལ་ཉར་དགོས་རེད་ཟེར་བ་རེད། ད་གྲོགས་པོ་གཞན་ག་རེ་ཡོད་ན་ཡོད། ཉོན་མོངས་དང་གྲོགས་པོ་རྒྱག་དགོས་དོན་དག་རྩ་ནས་མེད་ཟེར་བའི་བསམ་བློ་དེ་སེམས་ལ་ཉར་དགོས་རེད་ཟེར་བ་རེད། ས་བཅད་གཉིས་ཡོད་པའི་ནང་དང་པོ་ཤེས་པ་ར་ཉོན་མོངས་པའི་ཉེས་དམིགས་ཟེར། འདི་ལ་ཡང་འདི་ལ་ས་བཅད་དེ་རེད་བ། ས་བཅད་གསུམ་ཡོང་གི་འདུག་བ། ད་ལྟ་དེ། འོ་རེད། ས་བཅད་གསུམ་ཡོང་གི་རེད། དེ་རེད། མི་རིགས་བཞིན་དུ་གནོད་པ་བྱེད་པ། མི་རིགས་བཞིན་དུ་གནོད་པ་ཆེན་པོ་བྱེད་པ། དེ་ནས་བསྟེན་དུ་མི་རུང་བར་གདམས་པ་ཟེར་ས་བཅད་གསུམ་འདུག་བ། དེ་རེད། ག་ཟེར། དང་པོ་དེ་ད་ཉོན་མོངས་པའི་སྐྱོན་སྐོར་བསམ་བློ་བཏང་དགོས་རེད་བ། ཉོན་མོངས་པ་དེ་ད་དངོས་གནས་དྲང་གནས་བྱས་པ་ཡིན་ན་ཉོན་མོངས་པ་དང་ང་ཚོའི་སེམས་གཉིས་པོ་དེ་ ང་ཚོའི་སེམས་དེ་ཉོན་མོངས་པའི་གནས་ཚང་འདྲ་བོ་རེད་དེ་ཡོད་རེད། ཧོ་ཊེལ་འདྲ་བོ་རེད་དེ་ཡོད་རེད། ཨ་ནི་ང་ཚོའི་སེམས་དེ་ཧོ་ཊེལ་འདྲ་བོ་བྱེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཧོ་ཊེལ་ལ་བསྡད་ག་ཡོང་མཁན་གྱི་འགྲུལ་པ་སྐུ་མགྲོན་འདྲ་བོ་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་སྐུ་མགྲོན་དེ་ཁོ་རང་བསྡད་སའི་ཧོ་ཊེལ་དེ་བསྡད་པའི་རིང་ལ་དེ་ནི་ཧོ་ཊེལ་དེ་གཏོར་བཅག་གང་བྱུང་མང་བྱུང་བྱས་ན་འགྲིག་ཐབས་ཀྱང་བྱེད་ཀྱི་ཡོད་མ་རེད་ལ་འགྲིག་གི་ཡོད་མ་རེད། དེ་བྱས་ན་མི་རིགས་མི་འགྲིག་པ་རེད་དེ་རེད། མི་འགྲིག་པ་རེད། དཔེ་དེ་མི་འགྲིག་པ་རེད། དཔེ་དེ་བཞིན་དུ་ད་ལྟ་ང་ཚོའི་སེམས་ལ་སེམས་དེ་ཁང་པ་བྱས། ཉོན་མོངས་དེ་དེ་ནི་ཁང་པ་གཡར་བསྡད་མཁན་གྱི་སྐུ་མགྲོན་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ཡིན་དུས་སྐུ་མགྲོན་དང་གཅིག་པ་གཅིག་རྐྱང་ཡོད་མཁན་གྱི་སེམས་པ་ང་ཚོའི་སེམས་ལ་ཁང་པ་གཡར་ནས་བསྐལ་པ་ཐོག་མ་མེད་པ་ནས་བསྡད་བཞག་མ་གཏོགས་ལོ་གཅིག་ལོ་གཉིས་བསྡད་མཁན་དེ་འདྲ་མ་རེད། དཔེ་རྒྱུན་རིང་པོ་ནས་བསྡད་བསྡད་རེད། བྱས་ཙང་ང་ཚོའི་དཔེ་སྐུ་མགྲོན་འདྲ་པོ་དེ་རྒྱུན་རིང་པོ་ནས་རེད་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་སྐུ་མགྲོན་དང་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ། ཁང་པ་དང་འདྲ་བའི་ཧོ་ཊེལ་དང་འདྲ་བའི་ང་ཚོའི་སེམས་དེ་ལ་དངོས་གནས་བྱས་ན་གནོད་པ་བྱེད་མི་རིགས་པ་རེད་ཟེར་བ་རེད། བྱས་ཙང་ས་བཅད་ནང་ལ་མི་རིགས་བཞིན་དུ་ཟེར་བ། གནོད་པ་བྱས་ན་འགྲིག་ཐབས་རྩ་ནས་ཡོད་མ་རེད། འགྲིག་ཐབས་རྩ་ནས་མེད་པ་ཡིན་བཞིན་དུ་ཁོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ངོ་ཚ་མེད་པ་ཡིན་དུས་ང་ཚོ་ལ་གནོད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ང་ཚོའི་སེམས་ལ་དཀའ་ངལ་སྤྲད་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ས་བཅད་དང་པོ་དེ་མི་རིགས་བཞིན་དུ་གནོད་པ་བྱེད་པ་ཟེར་བ། ཨ་ནི་ས་བཅད་གཉིས་པ། གནོད་པ་ཆེན་པོ་བྱེད་པ་ཟེར་བ། སྟེང་གི་ས་བཅད་ཆུ། མེ་ལྟ་བུ་ཆུ་ལྟ་བུ་འོག་ལ་མར་ཁྱེར་ནས་མི་རིགས་བཞིན་དུ་གནོད་པ་ཆེན་པོ་བྱེད་པ་ཟེར་བ་རེད། ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐུ་མགྲོན་ནང་བཞིན་ཡོད་དེ། སྐུ་མགྲོན་ནང་བཞིན་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ཧོ་ཊེལ་དང་འདྲ་བའི་ང་ཚོའི་སེམས་ཀྱི་ཁང་པའི་ནང་ལ་བསྡད་ནས་རྒྱུན་རིང་པོ་འཁོར་བ་ཐོག་མ་མེད་པ་ནས་རྒྱུན་རིང་པོ་བསྡད་ཚར་བ་རེད་དེ། རེད་དེ། ཁྱེད་དངོས་གནས་དྲང་གནས་བྱས་པ་ཡིན་ན་ནི་གནོད་པ་བྱེད་མི་རིགས་པ་རེད། ང་ཚོའི་སེམས་ལ་དཀའ་ངལ་སྤྲད་མི་རིགས་པ་རེད་དེ། ཁོ་ངོ་ཚ་འདྲ་བོ་མེད་ནས། དཔེ་གནོད་པ་བྱས་པ་མ་ཚད་ང་ཚོའི་སེམས་ལ་གནོད་པ་ཆེན་པོ་བྱེད་ཀྱི་ཡོད་རེད། ང་ཚོའི་སེམས་ལ་དཀའ་ངལ་ཆེན་པོ་སྤྲད་ཀྱི་ཡོད་རེད་ཞེས་པ་རེད། དེ་ས་བཅད་གཉིས་པ་རེད་བ། མི་རིགས་བཞིན་དུ་གནོད་པ་ཆེན་པོ་བྱེད་པ། ད་ས་བཅད་གསུམ་པ་དེ་དེ་རེད། བསྟེན་དུ་མི་རུང་བར་གདམས་པ་ཟེར། ད་བྱས་ཙང་། དེ་སྐུ་མགྲོན་དང་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། བསྟེན་དུ་མི་རུང་བ་ཟེར་ན། ཁང་པ་དང་འདྲ་བའི་ང་རང་ཚོའི་སེམས་ཀྱི་ནང་ལ་ཉར་ན་ཡག་པོ་རྩ་ནས་ཡོད་མ་རེད་ཟེར་ནས་དེ་ནི་ཞི་བ་ལྷ་གིས་བསླབ་བྱ་བརྒྱབ་པ་རེད། བསྟེན་དུ་མི་རུང་བར་གདམས་པ་ཟེར། ས་བཅད་གསུམ་ཡོད་པའི་ནང་ནས་ད་དང་པོ། དེ་རེད་བ། མི་རིགས་བཞིན་དུ་གནོད་པ་བྱེད་པ་ཟེར་ཏེ། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ལ་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས་ཞེས་པ་སྟེ། འདི་གི་དེར་མི་རིགས་བཞིན་དུ་གནོད་པ་བྱེད་པ་ཟེར་ཏེ། ཞེ་སྡང་ལ་ཞེ་སྡང་བྱེད། ཞེ་སྡང་ཟེར་ན་ཁོང་ཁྲོ། ཞེ་ཟེར་ན་སེམས་རེད། སྡང་ཟེར་ན་སེམས་ཀྱི་ནང་ནས་ཨ་ནི་སྡང་བ་བྱེད་པ། ད་ནི་ཁོང་ཁྲོ་ཟེར་ར། ད་གིན་ངས་བཤད་པ། ཁོང་ཟེར་བ་དང་ཞེ་ཟེར་དོན་དག་བདག་གི་ཁོང་ན་ཅི་ཞིག་ཡོད་ཟེར། ངའི་སེམས་ལ་ག་རེ་ཡོད་རེད་ཟེར་བ་རེད། ཁོང་ཁྲོ་ཟེར་ན་ཡང་སེམས་གཏིང་ནས་ཡར་ཁྲོ་བ་ལ་ཟེར་བ་རེད་བ། ཨ་ནི་བདག་གི་ཁོང་ན་ཅི་ཞིག་ཡོད་ཟེར་ན་ངའི་སེམས་ལ་ག་རེ་ཡོད། ཁོང་ཁྲོ་ཟེར་བ་དང་ཞེ་སྡང་ཟེར་གཅིག་པ་རེད་དོ། ཞེ་ཟེར་བ་དང་ཁོང་ཟེར་བ་དང་གཅིག་པ་བྱས་སེམས་ལ་ཞེ། བྱས་ཙང་མདོར་ན་ཞེ་སྡང་ཟེར་ན་ཁོང་ཁྲོ་རེད། སྲེད་ཟེར་ན་འདོད་ཆགས་རེད། སོགས་ནང་ན་དེ་ཡོད་རེད། གང་སུ་རེད། གཏི་མུག་ཁོ་ཡོད་རེད། ད་དེ་རིང་ཁོང་ཚོ་གསུམ་དེ་རྩ་བ་འདྲ་བོ་རེད། ཉོན་མོངས་ཐམས་ཅད་ཀྱི་རྩ་བ་ཡིན་དུས་འདི་གསུམ་ལ་བསྡུས་ནས་དེ་འདིས་རྐྱེན་བྱས་ནས་དེ་ཡལ་ག་འདྲ་བོ་གཞན་དག་གས་ཡོང་རེད་བ། རྩ་ཉོན་དྲུག་ཉེ་ཉོན་20་ཟེར་འདྲ་བོ་ཉོན་མོངས་ཚང་མ་འདིར་སླེབས་ཡོང་རེད། རྩ་བ་འདྲ་བོ་བྱས་ཙང་ཞེ་སྡང་སྲེད་སོགས་ཟེར་ན་མདོར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ། རང་ལ་གནོད་པ་བྱེད་མཁན་གྱི་དགྲ་བོ་འདྲ་བོ་རེད་དེ་བ་རེད། དགྲ་བོ་ཡིན་པ། ང་ཚོའི་སེམས་ལ་བསྡད་མཁན་གྱི་སྐུ་མགྲོན་ནང་བཞིན་རེད་དེ་བ་རེད། བྱས་ཙང་། ཞེ་སྡང་དང་སྲེད་པ་འདོད་ཆགས་དང་སོགས་པ་གཏི་མུག་སྟེ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ང་ཚོའི་དགྲ་རེད། ང་ཚོ་ལ་གནོད་པ་བྱེད་མཁན་དགྲ་རེད་དེ་བ་རེད་ཟེར་བ་རེད། སྐུ་མགྲོན་ཡིན་བཞིན་དུ་གནོད་པ་བྱེད་མཁན་དེ་རེད། གནོད་པ་བྱེད་མཁན་ལ་དགྲ་ཟེར་ལབ་རེད་བ། དེ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། རྐང་པ་ཡང་ཡོད་མ་རེད། ལག་པ་ཡང་ཡོད་མ་རེད་ཟེར་བ་རེད། སོགས་པའི་ནང་མགོ་ཡང་ཡོད་མ་རེད་ལ་ཁ་ཡང་ཡོད་མ་རེད་ཟེར་བ་རེད། རྐང་ལག་ལ་སོགས་ཡོད་པ་མིན་ལ་ཟེར་བ་རེད། དེ་ནས་དཔའ་མཛངས་མིན་ཟེར་ན་ཁོང་ཚོ་དཔའ་བོ་དེ་འདྲ་ཡང་མ་རེད། མཛངས་པ་མཁས་པ་དེ་འདྲ་ཡང་མ་རེད་ཟེར་བ་རེད། དེ་འདྲའི་ལབ་ན་འགྲིག་རེད། ཁོང་ཚོ་ད་ནི་བློ་ཁོག་ཆེན་པོ་ཡོད་མཁན་དེ་འདྲའི་མཁན་མ་རེད་ཟེར། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཐུབ་མཁན་གྱི་མཁས་པ། མཛངས་པ་ཟེར་ན་མཁས་པ་དེ་འདྲའི་མཁན་མ་རེད་ཟེར་བ་རེད། དེ་ནས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་འདུག་ལྟ་བསྡད་པ་ཡིན་ན་ཟེར་བ་རེད། མི་རྐང་པ་ཡང་མེད་ལག་པ་ཡང་མེད་ནི་མེད་མཁན་གཅིག་གིས་རྐང་པ་ལག་པ་ཡོད་མཁན་བསྡམས་བཞག་པ་ནང་བཞིན་ཆགས་འགྲོ་གི་རེད་ང་ཚོ། དེ་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་འདུག་ལྟ་ཤེས་པ་ནི་རྐང་པ་ཡང་ཡོད་མ་རེད། ལག་པ་ཡང་ཡོད་མ་རེད། དེ་ནི་ལག་པ་ཡང་ཡོད་མ་རེད། ལ་སོགས་པ་ནི་མགོ་ལ་སོགས་པ་ཡང་ཡོད་མ་རེད་ཟེར་བ་རེད། དེ་ནི་ད་ག་ནང་བཞིན་ཁོ་གཅིག་དཔའ་བོ་ཟེར་ན་བློ་ཁོག་ཡོད་མཁན་དེ་འདྲའི་མཁན་མ་རེད། ཡང་བློ་ཁོག་ཞེ་པོ་ཡོད་མཁན་ནི་ཡང་སྐྲག་ནས་ང་ཚོ་ང་རང་ང་ཚོ་བསྡམས་ནས་སྲིད་ཀྱི་རེད་བ། དེ་འདྲའི་དཔའ་བོ་ཡང་མ་རེད། མཛངས་པ་ཟེར་ན་ཐབས་ཤེས་ཞེ་པོ་བྱེད་ཐུབ་མཁན་གྱི་གྲུང་པོ་དེ་འདྲའི་མཁས་པ་དེ་འདྲའི་མཁན་མ་རེད་ཟེར་བ་རེད། དེ་འདྲའི་མིན་བཞིན་དུ་ཇི་ཞིག་ལྟར་ག་འདྲ་བྱས་ནས། ཉོན་མོངས་པ་དེ་དག་གིས་གང་ཟག་བདག་ཁོ་ཚོ་བྲན་གཡོག་པོ་ནང་བཞིན་བྱས་ནས་བེད་སྤྱོད་བཏང་གི་ཡོད་རེད་ཟེར་བ་རེད། ང་ཚོ་ད་ལྟ་ཁོ་ཚོའི་གཡོག་པོ་བཏང་དགོས་རེད་བ། དངོས་གནས་བྱས་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལ་རྐང་པ་དང་ལག་པ་ལ་སོགས་པ་ཡང་ཡོད་མ་རེད། བློ་ཁོག་ཡོད་མཁན་ཡང་མ་རེད། ཐབས་ཤེས་བྱེད་ཐུབ་མཁན་མཁས་པ་དེ་འདྲའི་མཁན་མ་རེད་དེ། དེ་འདྲ་མིན་བཞིན་དུ་ང་ཚོ་ཁོ་ཚོའི་གཡོག་པོ་ཆགས་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདྲ་ག་འདྲ་རེད་པ་ཡིན་ན་ཟེར་བ་རེད། བྱས་ཙང་དེ་ཟེར་བ་རེད། བྲན་བཞིན་དུ་གཡོག་པོ་བསྐོས་པ་རེད་ཟེར་བ་རེད། ད་གཡོག་པོ་བསྐོས་ན་འགྲིག་ད་འགྲིག་གི་རེད་ཟེར་བ་རེད། དེ་བཞིན་བྱས་ནས་དེ་ནི་ཁོ་ཚོས་བཀོལ་བར་བྱེད་ཀྱི་ཡོད་རེད་ཟེར། ག་འདྲ་བྱས་ཙང་བཀོལ་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་དུས་ད་འདི་ག་རེ་བཤད་པ་རེད་ཟེར། འདིའི་སྐབས་སུ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི། དེ་ཁོ་རང་ཚོ་གི་གནས་ཚུལ་འདྲ་བོ་བཤད་ན། ཁོ་ཚོ་ཅིག་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ང་ཚོའི་སེམས་ཀྱི་ནང་སེམས་ཀྱི་ཁང་པ་ལ་བསྡད་མཁན་གྱི་སྐུ་མགྲོན་འདྲ་བོ་རེད་དེ་རེད་ཟེར། སྐུ་མགྲོན་རེད་དེ་གནོད་པ་བྱེད་མཁན་གནོད་པ་བྱེད་པ་གནོད་པ་སྐྱེལ་གྱི་ཡོད་པ་ཡིན་དུས་དགྲ་ཡང་རེད་ཟེར་བ་རེད། ད་སྐུ་མགྲོན་ཡང་ཡིན་ལ་གནོད་པ་བྱེད་མཁན་གྱི་དགྲ་ཡང་རེད་དེ་རེད་ཟེར་བ་རེད། དེ་འདྲའི་གི་སྐུ་མགྲོན་དེ་ཚོ་རྐང་ལག་ལ་སོགས་པ་ཡང་ཡོད་མ་རེད། བློ་ཁོག་ཡང་ཡོད་མ་རེད། ཐབས་ཤེས་ཐོན་མཁན་གྱི་མཁས་པ་ཡང་མཁན་མ་རེད། མེད་ན་ཡང་ད་ང་ཚོའི་སེམས་ནང་ལ་བསྡད་ནས་དེ་ནས་ཁོ་དེ་སྐུ་མགྲོན་ཁོའི་སྦྱིན་བདག་གཡོག་པོ་བཟོས་བཞག་པ་ནང་བཞིན་ང་ཚོས་ཁོའི་གཡོག་པོ་བཟོས་བཞག་པ་རེད་ཟེར་བ་རེད། ད་དེ་ཙམ་ལ་ཁྱད་པར་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ཙམ་ལ་ཁྱད་པར་གང་ཡང་ཡོད་མ་རེད། ང་ཚོས་དཔེར་ན་འདི་འདྲ་ཡོང་གི་རེད་བ། ཁ་ཤས་ཀྱིས་ད་ལྟ་དེ། མི་གཅིག་གིས་ཁང་པ་གཡར། ཁང་པ་གཡར་བསྡད་མཁན་མི་དེ་གིས་དབང་ཡོད་ཆེ་ཐག་ཆོད་ནས་སྦྱིན་བདག་ཁོའི་གཡོག་པོར་བཟོ་མཁན་དེ་འདྲས་ཡོང་སྲིད་པ་རེད་བ། དེ་ཙམ་ཡིན་ན་ད་གང་ཡང་ཡོད་མ་རེད། ད་འགྲིག་ས་རེད། ཁོའི་གཡོག་པོ་ཡིན་ན་ཧ་ལས་གང་ཡང་ཡོད་མ་རེད། ཡིན་ན་ཡང་བདག་གི་སེམས་ལ་གནས་བཞིན་དུ་ཟེར་བ་རེད། ངའི་སེམས། རང་གི་སེམས་ཁང་པ་དང་འདྲ་བ་ལ་ཟེར་བ་རེད། གནས་བཞིན་དུ་ཟེར་ན་བསྡད་བཞིན་དུ། དགའ་མགུར་ཟེར་ན། དེ་ནས་ཚོད་མེད་པར། དགའ་མགུར་ཟེར་ན་ཚོད་མེད་པ། ཚོད་མེད་པར་བདག་གི་གནོད། ཚོད་ཙམ་མ་བཟུང་བར་བདག་ལ་གནོད་པ་བྱེད་ཀྱི་འདུག་ད་དེ་དངོས་གནས་བྱས་ན་བྱེད་མི་རིགས་པ་འདྲ་བོ་རེད་དེ་བ་རེད་ཟེར་བ་རེད། ག་རེ་ཟེར་ན། སྐུ་མགྲོན་བྱས་ནས་བསྡད་ཤེས་པ་ཡིན་ན་བསྡད་སའི་མགྲོན་ཁང་དེ་གཏོར་གི་མ་རེད་བ། གཏོར་ན་དངོས་གནས་དྲང་གནས་མི་རིགས་པའི་ལས་ཀ་བྱས་པ་རེད། བྱེད་མ་འོས་པ་ཅིག་བྱས་པ་རེད། བྱས་ཙང་བདག་གི་སེམས་ཁང་པ་དང་འདྲ་བ་ལ། གནས་ཁང་གཡར་ནས་གནས་བཞིན་དུ་བསྡད་བཞིན་དུ། དེ་ནས་དགའ་མགུར་ཟེར་ན་ཚོད་རྩ་ནས་མ་བཟུང་བར་གང་ཟག་བདག་ལ་གནོད་པ་མང་པོ་བྱེད་ཀྱི་ཡོད་རེད་ཟེར། གནོད་པ་མང་པོ་སྐྱེལ་གྱི་ཡོད་རེད་ཟེར་བ་རེད། འདི་དངོས་གནས་དྲང་གནས་ད་བྱེད་མ་འོས་པ་ཅིག་རེད་ཟེར་བ་རེད། འཇིག་རྟེན་པ་ཚོ་ཆ་བཞག་པ་ཡིན་ན་ཁང་པ་གཡར་བསྡད་མཁན་གྱི་མི་དེ་ཁང་པ་བསྡད་སའི་ཁང་པ་དེ་གཏོར་བཤིག་བཏང་གི་མ་རེད། གལ་སྲིད་བྱས་ན་མ་འོས་ཅིག་བྱས་པ་ཡིན་ངོས་བཟུང་བ་ནང་བཞིན་ངའི་སེམས་ལ་བསྡད་ནས། ང་ལ་གནོད་པ་སྐྱེལ་རྒྱུ་དེ་དངོས་གནས་དྲང་གནས་བྱེད་མ་འོས་པ་ཅིག་རེད་དེ། བྱེད་མ་འོས་པ་ཡིན་བཞིན་དུ་ཡང་དེ་ནི་ཁོ་ཚོད་རྩ་ནས་མ་བཟུང་ནས་དེ་ང་ལ་གནོད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། དགའ་མགུར་ཟེར་དེ་འགྲེལ་པའི་ནང་ན་འཛེམ་པ་མེད། འཛེམ་མེད་ཟེར་ཡིན་སོང་། འཛེམ་པ་མེད་པ། འཛེམ་ཟེར་དེ་གཉིས་ཡོང་གི་འདུག་ཨ། མང་པོ་འཇུག་པ་རེད། འཛེམ་ཟེར་མཁན་དེ། མཚམས་མཚམས་ན་འཛེམ་ཟོན་བྱེད་ཟེར་ན་དོགས་པ་ལ་ཡང་འཛེམ་འཇུག་རེད་བ། མཚམས་མཚམས་ན་ཚོད་མེད་པ་ལ་ཡང་འཛེམ་མེད་པ་ལབ་ཀྱི་རེད། མཚམས་མཚམས་ལ་འོ་དེ་འདྲས་རེད། བྱས་ཙང་མང་པོ་ལ་བརྗོད་པ་ད་འཛེམ་མེད་པ་ཟེར་འགྲེལ་པའི་ནང་ཡོད་པ། འཛེམ་ཟེར་ན་ཚོད་མ་བཟུང་བ། སྐབས་ཐོག་གོ་ན་འགྲིག་ས་རེད། ཚོད་རྩ་ནས་མ་བཟུང་བ་བྱས་ནས་ཚོད་རྩ་ནས་མ་བཟུང་བ་བདག་ལ་གནོད་པ་བྱས་པ་དེ་ད་དངོས་གནས་དྲང་གནས་མི་རིགས་པ་ཞེ་པོ་ཅིག་རེད་དེ་བ་རེད་ཟེར་བ་རེད། ད་དེ་འདྲའི་གི་ད་གནོད་པ་ཆེན་པོ་སྐྱེལ་མཁན་དེ་དངོས་གནས་དྲང་གནས་བྱས་པ་ཡིན་ན་ལམ་སང་ཁོ་རང་ཕུད་བཞག་དགོས་ཡོད་རེད་ཟེར། ཁོས་གནོད་པ་དེ་ད་གནོད་པ་ཁོས་དཀའ་ངལ་སྤྲད་པ་དེ་ལ་བཟོད་སྒོམ་བྱེད་དགོས་ཡོད་མ་རེད། ལམ་སང་ཁོ་རང་ཕུད་བཞག་དགོས་ཡོད་རེད་དེ། ང་ཚོས་དེ་འདྲ་བྱེད་ཀྱི་ཡོད་མ་རེད་ཟེར། དེ་ལ་ཡང་མི་ཁྲོ་བཟོད་པ་ནི་ཟེར། ཁོས་ང་ཚོའི་སེམས་ཁང་པ་དང་འདྲ་བའི་ནང་དུ་འདོད་ཆགས་ཞེ་སྡང་གཏི་མུག་དེ་སྐུ་མགྲོན་དང་འདྲ་བ་ཅན་བསྡད་ནས། ཨ་ནི་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་རེད་དེ། དེ་ཡང་དཔེ་སྐྱེ་བ་ཐོག་མ་མེད་པར་གནོད་པ་སྐྱེལ་བསྡད་པ་ཡིན་དུས་དངོས་གནས་བྱས་ན་ཕུད་དགོས་ཀྱི་ཡོད་རེད་དེ། ང་ཚོའི་སེམས་དེ་ཕུད་རོགས་བྱེད་ཀྱི་ཡོད་མ་རེད། སྐྱེ་བ་ཐོག་མ་མེད་ནས་ད་ལྟའི་བར་དུ་མཉམ་དུ་བསྡད་ནས་ཡོང་གི་ཡོད་རེད། བྱས་ཙང་དེ་འདྲས་བྱེད་མཁན་གྱི་དེ་འདྲས་ཀྱི་མི་རིགས་པའི་གནོད་པ་བྱེད་པའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ལ་ཡང་མི་ཁྲོ་བ་ཟེར། ཁོང་ཁྲོ་མ་བྱེད་པར་ད་དུང་བཟོད་པ་སྒོམ་བསྡད་པ་དེ་ནི་ཟེར། དེ་ནི་བཟོད་པ་སྒོམ་བསྡད་པ་དེ་ནི་བཟོད་པ་ཡག་པོ་གང་མ་རེད་ཟེར་བ་རེད། གནས་མ་ཡིན་པ། གནས་མིན་ཟེར་ན་བཟོད་པ་སྒོམ་ས་མ་ཡིན་པ་ལ་བཟོད་པ་སྒོམ་བཞག་པ་རེད་ཟེར་བ་རེད། བཟོད་པ་སྒོམ་ས་མ་ཡིན་པ་ལ་བཟོད་པ་བྱས་ཚར་བ་ཡིན་དུས་འདི་བཟོད་པ་སྒོམ་མཁན་ཐམས་ཅད་ནང་ན་སྡུག་ཤོས་དེ་རེད་ཟེར་ནས། སྨད་པའི་གནས་ཟེར་ན་བཟོད་པ་སྒོམ་མཁན་ཐམས་ཅད་ནང་ན་སྡུག་ཤོས་དེ་རེད་ཟེར་བ་རེད། བཟོད་པ་སྒོམ་པའི་ཡུལ་མ་ཡིན་པ་ལ་བཟོད་པ་སྒོམ་བསྡད་པ་ཡིན་ན། བཟོད་པ་སྒོམ་མཁན་ནང་ནས་སྡུག་ཤོས་དེ་རེད་ཟེར་བ་རེད། སྨད་པའི་གནས་ཟེར་ཏེ། འོ་དེ་གི་ས་བཅད་དང་པོ་གི་མི་རིགས་བཞིན་དུ་གནོད་པ་བྱས་པ་ཟེར་ལབ་དགོས་རེད་བ། དེ་རྒྱུ་མཚན་མི་རིགས་པ་ཟེར་ན། གནོད་པ་བྱེད་མ་འོས་པ། གནོད་པ་བྱེད་མ་འོས་བཞིན་དུ་གནོད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། གནོད་པ་བྱེད་མ་འོས་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ང་ཚོའི་སེམས་དེ་ཁོ་བསྡད་ས་རེད་དེ་བ་རེད། དེ་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བསྡད་མཁན་སྐུ་མགྲོན་རེད་དེ་བ་རེད། བྱས་ཙང་སྐུ་མགྲོན་དང་འདྲ་བའི་སྐུ་མགྲོན་གྱི་བསྡད་ས་དེ་གཏོར་བཤིག་བཏང་ན་མ་འོས་པ་ཡིན་པ་བཞིན་དུ། སྐུ་མགྲོན་དང་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ང་ཚོའི་སེམས་ལ་གནོད་པ་བྱས་ན་དངོས་གནས་དྲང་གནས་མ་འོས་པ་འདྲ་བ་རེད། མ་འོས་པ་ཡིན་ན་ཡང་ཁོ་ལ་ནི་ངོ་ཚ་མེད་པ་ཡིན་དུས་ཚོད་མ་བཟུང་བར་གནོད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ས་བཅད་དང་པོ་དེ། ད་ས་བཅད་གཉིས་པ། མི་རིགས་བཞིན་དུ་གནོད་པ་ཆེན་པོ་བྱས་པ་ཟེར་བ་རེད། ད་གནོད་པ་སྐྱེལ་ན་ད་ཨོ་ཙི་རེད། ད་གནོད་པ་སྐྱེལ་ན་ཡང་འགྲིག་གི་རེད་དེ། ད་གནོད་པ་ཆེན་པོ་སྐྱེལ་ཡོང་གི་རེད་ཞེས་པ་འདི་མ། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ཡིས་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པར། དེ་དག་སྐད་ཅིག་གཅིག་ལ་དོར། ཞེས་པ་སྟེ་ཟེར་རེད། དང་པོ་དེ་དཔེ་རེད། དཔེ་གལ་ཏེ་འཇིག་རྟེན་ན་ཡོད་པའི་ལྷ། འཇིག་རྟེན་ན་ཡོད་པའི་ལྷ་མ་ཡིན། ལྷ་གལ་ཏེ་ལྷ་དང་ལྷ་མིན་རྣམས་ཟེར་ཏེ། དེ་ནི་མང་ཚིག་རེད་བ། འཇིག་རྟེན་འདི་ན་ཡོད་པའི་ལྷ་བསམ་གྱིས་མི་ཁྱབ་པ། འཇིག་རྟེན་འདི་ན་ཡོད་པའི་ལྷ་མ་ཡིན་བསམ་གྱིས་མི་ཁྱབ་པ། དེ་བཞིན་དུ་འཇིག་རྟེན་འདི་ན་ཡོད་པའི་མི་ཐམས་ཅད། འཇིག་རྟེན་འདི་ན་ཡོད་པའི་ཀླུ་ཐམས་ཅད། འཇིག་རྟེན་འདི་ན་ཡོད་པའི་དྲི་ཟ་ཡི་དྭགས་ལ་སོགས་པ་ཐམས་ཅད་བདག་གི་དགྲར་ལངས་པ་ཡིན་ན་ཡང་ཟེར་བ་རེད། ཐམས་ཅད་བདག་གི་དགྲར་ལངས་ཟེར་ན། ཐམས་ཅད་སོ་སོའི་དགྲ་ཡིན་པ་ཡིན་ན་ཡང་ཟེར་བ་རེད། ལྷ་ཡང་དགྲ། ཀླུ་ཡང་དགྲ། ཡི་དྭགས་ཡང་ཐམས་ཅད་སོ་སོའི་དགྲར་ལངས་ཟེར། དགྲ་ཆགས་པ་ཡིན་ན་ཡང་ཟེར་བ་རེད། དགྲ་ཆགས་པ་ཡིན་ན་ཡང་དངོས་གནས་བྱས་ན་ད་དགྲ་ཞེ་པོ་ཅིག་མང་པོ་ཡོད་རེད་དེ། ཡིན་ན་ཡང་ཉོན་མོངས་པའི་དགྲ་དང་ཁོ་ཚོ་རྩ་ནས་འདྲ་གི་མ་རེད་ཟེར་བ་རེད། ཁོ་ཚོ་ཧ་ལས་ན་ང་ཚོའི་གཟུགས་པོ་དེ་མགོ་རྐང་པ་ལག་པ་གཏུབ་ནས་དཔེ་དཀྲུག་ར་དཀྲུག་ར་ར་བ་བཟོ་སྲིད་ཀྱི་རེད་ཟེར་བ་རེད། ཡིན་ན་ཡང་ལྷ་དང་ལྷ་མིན་ལ་སོགས་པ་དེ་དག་གིས་ཀྱང་དེ་ནི་དམྱལ་བ་མནར་མེད་པའི་མེའི་ནང་དུ་གང་ཟག་རང་ཉིད་ཁྲིད་ཅིང་གང་ཟག་རང་ཉིད་འཇུག་མི་ནུས་ཟེར་བ་རེད། དམྱལ་མེ་གི་མནར་བའི་མེ་ནང་ལ་གཡུག་ཐུབ་ཀྱི་མ་རེད་ཞེས་པ། ཁྲིད་ཅིང་འཇུག་མི་ནུས་ཟེར་དུས་ག་ལ། ད་འཇིག་རྟེན་པའི་དགྲ་ལྷ་དང་མི་ལ་སོགས་པ་གྲངས་བསམ་གྱིས་མི་ཁྱབ་པ་ག་ཚོད་ཡོད་པ་ཡིན་ན་ཡང་། ཁོང་ཚོ་དེ་མང་དྲགས་ནས་གང་ཟག་རང་ཉིད་དེ་ནི་མགོ་དང་རྐང་པ་ལ་སོགས་པ་བཅད་སྲིད་ཀྱི་རེད། བསད་སྲིད་ཀྱི་རེད་དེ། ཡིན་ན་ཡང་ཁོང་ཚོ་གྲངས་མང་པོ་ག་ཚོད་ཡོད་པ་ཡིན་ན་ཡང་གང་ཟག་སོ་སོ་དམྱལ་བ་མནར་མེད་ཀྱི་མེའི་ནང་ལ་གཡུག་ཐུབ་ཀྱི་མ་རེད་ཟེར་བ་རེད། གཡུག་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཉོན་མོངས་པའི་དགྲ་དེ་དེ་འདྲ་མ་རེད་ཟེར། དཔེ་མི་སྲིད་ཀྱི་གནོད་པ་ཆེན་པོ་བྱས་ཙང་དེ་ཡིན་དུས་འཇིག་རྟེན་པའི་དགྲ་བོ་འདི་ཚོ་གནོད་པ་ཆེན་པོ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འཇིག་རྟེན་པའི་དགྲ་དེ་ཚོ་ལག་པ་གཏུབ་སྲིད་ཀྱི་རེད། རྐང་པ་གཏུབ་སྲིད་ཀྱི་རེད་དེ། མགོ་གཏུབ་ཀྱི་རེད་དེ། དེ་ལས་ལྷག་ག་བྱེད་མཁན་མེད་པ་རེད་ཟེར་བ་རེད། བྱས་ཙང་གནོད་པ་ཆེན་པོ་གང་བྱེད་ཐུབ་ཀྱི་མ་རེད། ཉོན་མོངས་པའི་དགྲ་བོ་དེ་དངོས་གནས་དྲང་གནས་ཀྱི་གནོད་པ་ཆེན་པོ་ཞེ་པོ་ཅིག་བྱས་ཡོང་གི་རེད་ཟེར་བ་རེད། བྱས་ཙང་ཉོན་མོངས་སྟོབས་ཆེན་དགྲ་འདི་ནི། ཉོན་མོངས་པའི་དགྲ་བོ་དེ་སྟོབས་ཆེན་པོ་རེད་དེ་བ་རེད། ཉོན་མོངས་པའི་དགྲ་བོ་དེ་སྟོབས་ཆེན་པོ་རེད་དེ་རེད་བ། སྟོབས་ཆེན་པོ། ཉོན་མོངས་སྟོབས་ཆེན་ཟེར་ན་སྟོབས་ཆེན་པོ་ཡོད་མཁན་གྱི་ཉོན་མོངས་པའི་དགྲ་བོ་འདི་ཡིས་ད་དཔེ་མི་སྲིད་ཀྱི་གནོད་པ་ཆེན་པོ་སྐྱེལ་གྱི་རེད་ཟེར་བ་རེད། ད་གནོད་པ་ཆེན་པོ་སྐྱེལ་ཡས་དེ་དངོས་གནས་དྲང་གནས་དེ་འདྲའི་གནོད་པ་ཆེན་པོ་སྐྱེལ་མ་འོས་པ་འདྲ་བོ་ཅིག་རེད་དེ་བ་རེད། ག་རེ་ཟེར་ན། ང་ཚོའི་སེམས་དེ་ཁོ་བསྡད་ས་རེད་དེ། ཁོ་ནི་ང་ཚོའི་སེམས་ལ་བསྡད་མཁན་གྱི་སྐུ་མགྲོན་ནང་བཞིན་རེད་དེ་བ་རེད། གནོད་པ་དེ་འདྲའི་བྱེད་འོས་འདྲ་བོ་གང་ཡོད་མ་རེད་དེ། ཁོ་ངོ་ཚ་མེད་པ་ཡིན་དུས་ཚོད་མ་བཟུང་བར་བྱས་ནས་གནོད་པ་ཆེན་པོ་ཞེ་པོ་ཅིག་སྐྱེལ་ཡོང་གི་རེད་ཟེར་བ་རེད། གནོད་པ་ཆེན་པོ་ག་འདྲ་ཞིག་སྐྱེལ་གི་རེད་ཟེར་ད། དེ་ནས་དམྱལ་བ་མནར་མེད་ཀྱི་མེའི་ནང་ལ་ང་ཚོ་གཡུག་ཡོང་གི་རེད་ཟེར་བ་རེད། དམྱལ་བ་མནར་མེད་ཀྱི་མེ་དེ་ལ་ཤུགས་ག་འདྲ་ཡོད་རེད་ཟེར་ན་དཔེ་མི་སྲིད་ཤུགས་ཆེན་པོ་རེད་ཟེར་བ་རེད། གང་དང་ཕྲད་ན་རི་རབ་ཀྱང་ཐལ་བ་ཡང་ནི་མི་ལུས་པ། དམྱལ་བ་མནར་མེད་ཀྱི་མེ་གང་དང་འཕྲད་སོང་བ་ཡིན་ན་ཟེར་བ་རེད། གང་དང་འཕྲད་ན་དམྱལ་བ་མནར་མེད་ཀྱི་མེ་དང་འཕྲད་སོང་བ་ཡིན་ན། འཕྲད་སོང་བ་ཐུག་སོང་བ་ཡིན་ན་ཟེར་བ་རེད། ཆེན་པོ་རི་རབ་ཡིན་ན་ཡང་སྐད་ཅིག་གཅིག་ཙམ་ལ་སྐད་ཅིག་གཅིག་གི་ཙམ་ར་ལ་ཐལ་བ་ཡང་མི་ལུས་པ་བཟོ་ཐུབ་ཀྱི་རེད་ཟེར། པས་གཅིག་བསྲེགས་འགྲོ་དུས་སྒང་ལ་གོ་དོན་ཡང་མེད་པར་བས་ཁོ་རང་གཙང་མ་གཙང་རྐྱང་བཟོས་འགྲོ་གི་རེད་ཟེར་བ་རེད། ང་རང་ཚོ་འཇིག་རྟེན་པའི་མེ་ག་ཚོད་ཤུགས་ཆེན་པོ་ཡིན་ནའི་བསྲེགས་པའི་ཤུལ་གོ་དོན་ལྷག་བསྡད་ཀྱི་རེད་བ། དམྱལ་བ་མནར་མེད་ཀྱི་མེ་ཟེར་མཁན་དེ་གཅིག་ཐུག་སོང་ན་གོ་བདེ་ཡང་ལྷག་གི་མ་རེད་ཟེར་བ། གཙང་མ་གཙང་རྐྱང་ཁོ་རང་ཕུ་རྒྱབ་པ་ནང་བཞིན་བཟོས་བཞག་གི་རེད་ཟེར་བ། དེ་འདྲའི་ཤུགས་ཆེན་པོ་ཡོད་མཁན་གྱི་དམྱལ་བ་མནར་མེད་ཀྱི་མེའི་ནང་ལ། གང་ཟག་བདག་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་དུས་སྐད་ཅིག་གཅིག་ལ་ལམ་སང་ཁོ་རང་གཡུག་ཡོང་གི་རེད་ཟེར་བ་རེད། དེ་འདྲའི་གི་གནོད་པ་ཆེན་པོ་བྱེད་དགོས་རེད། གནོད་པ་ཆེན་པོ་བྱེད་པ་དེ་དངོས་གནས་དྲང་གནས་བྱེད་མ་འོས་པ་ཞེ་པོ་རེད་དེ། ང་ལ་བྱེད་ཀྱི་ཡོད་རེད། བྱས་ཙང་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། དམྱལ་བའི་མེ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་ས་རེད། དེ་འདྲའི་མེ་དཔེ་ཤུལ་གོ་བདེ་ཙམ་མེད་པར་ཁོ་གཙང་མ་བཟོ་ཐུབ་མཁན་མེ་ཅིག་རེད་ཡོད་རེད་ཟེར་བ་རེད། ང་ད་བསྲེགས་ཏེ་བསྲེགས་ཟེར་བ་རེད། གང་དང་འཕྲད་ན་རི་རབ་ཀྱང་ཟེར་ན། ཆུང་ཆུང་ང་ད་དཔེ་ཁོ་རང་ཤུལ་ཙམ་མེད་པར་མེ་སྲེག་ལོས་བཏང་། ཆེན་པོ་རི་རབ་ཡིན་ན་ཡང་ཁོ་དེ་གཅིག་ཐུག་སོང་ན་ཐལ་བ་ཙམ་ཤུལ་མེད་པར་མེ་སྲེག་བཏང་ཤེས་ཀྱི་རེད། དེ་འདྲའི་གི་མེ་ཞེད་སྣང་ཚ་བོ་དེ་ནང་ལ་གང་ཟག་བདག་དུས་སྐད་ཅིག་གཅིག་ལ་ལམ་སང་ཁོ་རང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་དོ་རུ་ཙམ་གཡུག་ཡོང་གི་རེད་ཟེར་བ་རེད། དེ་འདྲའི་གི་གནོད་པ་ཆེན་པོ་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་ས་བཅད་གཉིས་པ་རེད་བ། ས་བཅད་གཉིས་པ། འདི་ལ་ས་བཅད་གཉིས་ཡོང་གི་འདུག་ག་རེ་ཟེར། མི་རིགས་ཤིག་ལ་གནོད་པ་ཆེན་པོ་བྱས་པ་ལ། ས་བཅད་གཉིས་ཡོང་གི་འདུག་དང་པོ་དེ། གནོད་པའི་ངོ་བོ་ཆེ་བ་ཟེར་དེ་རེད། གནོད་པ་ཁོ་རང་དཔེ་ཁོ་རང་གནོད་པ་ཁོ་རང་གི་རང་ལྡོག་ལ་བསམ་བློ་བཏང་ན་གནོད་པ་ཞེ་པོ་ཆེན་པོ་སྐྱེལ་གི་རེད་ཟེར་བ་རེད། གཉིས་པ་དེ་གནོད་པའི་དུས་རིང་བ་ཟེར་དེ་ཅིག་འདུག་བ། ད་ལྟ་དེ་མི་རིགས་བཞིན་དུ་གནོད་པ་ཆེན་པོ་བྱས་པ་ཟེར་ལ་ས་བཅད་གཉིས་ཡོང་གི་འདུག་གནོད་པའི་ངོ་བོ། མི་རིགས་བཞིན་དུ་གནོད་པའི་ངོ་བོ་ཆེ་བ་སྐྱེས་པ། མི་རིགས་བཞིན་དུ་གནོད་པའི་རང་ལྡོག་གནོད་པ་ཁོ་རང་རང་གནོད་པ་ཁོ་རང་ཤུགས་ཆེན་པོ་ཞེ་པོ་ཡིན་པ་ཅིག་གནོད་པ་བྱེད་མཁན་ཅིག་དེ་ནས་མི་རིགས་བཞིན་དུ་གནོད་པ་དུས་ཚོད་རྒྱུན་རིང་པོའི་རིང་ལ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་བ་གཉིས་ནང་ནས་ད་དང་པོ་ཕྱིན་ནས་གཉིས་པ་དེ་རེད། གཉིས་པ། བདག་གི་ཉོན་མོངས་དགྲ་བོ་གང་། ཡུན་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ་ཟེར་ཏེ་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གནོད་པ་ཆེན་པོ་སྐྱེལ་བ་དེའང་དཔེ་དུས་ཚོད་རིང་པོ་ཅིག་རིང་ལ་དུས་ཚོད་ཧ་ཅང་རིང་པོའི་རིང་ལ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་བ་རེད། ག་སོ་རེད། དངོས་གནས་བྱས་པ་ཡིན་ན་ང་ཚོའི་སེམས་དེ་ཁང་པ་བྱས། འདོད་ཆགས་ཞེ་སྡང་གཏི་མུག་ཚོ་སྐུ་མགྲོན་རེད་དེ་ཡོད་རེད། ད་གནོད་པ་ཅིག་སྐྱེལ་ན་ཡང་དངོས་གནས་བྱས་ན་གནོད་པ་ཡང་སྐྱེལ་མ་འོས་པ་རེད་དེ། གནོད་པ་སྐྱེལ་ན་ཡང་འགྲིག་རྒྱུ་བྱས། ད་གནོད་པ་ཅིག་གནོད་པ་ཆེན་པོ་དེ་ཚར་གཅིག་སྐྱེལ་བ་ཡིན་ན་ཡང་དངོས་གནས་བྱས་ན་གནོད་པ་ཆེན་པོ་ཚར་གཅིག་ཅན་སྐྱེལ་ན་ཡང་མ་འོས་པ་རེད་དེ། གནོད་པ་ཆེན་པོ་ཚར་གཅིག་སྐྱེལ་ན་ཡང་འགྲིག་རྒྱུ་བྱས་པ་རེད། ཡིན་ནའང་འདི་དེ་འདྲ་མ་རེད་ཟེར་བ་རེད། ང་ཚོའི་སེམས་དེ་བསྡད་ས་ཁོ་རང་སྐུ་མགྲོན་བྱས་ནས་དུས་ཚོད་ཤིན་ཏུ་རིང་པོའི་རིང་ལ་གནོད་པ་ཤིན་ཏུ་ཆེན་པོ་སྐྱེལ་མཁན་དེ་རེད་བསྡད་པ་རེད་ཟེར་བ་རེད། དེ་བཤད་པར་བདག་གི་ཉོན་མོངས་དགྲ་བོ་གང་ཟེར་བ་རེད། གང་ཟག་བདག་གི་ཉོན་མོངས་དགྲ་བོ་ཟེར་ན། གང་ཟག་བདག་ལ་གནོད་པ་བྱེད་མཁན་ཉོན་མོངས་པའི་དགྲ་བོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་ཡིན་པ་དེ་ཟེར་བ་རེད། ད་དངོས་གནས་བྱས་པ་ནི་ཁོང་ཚོ་གིས་ང་ལ་གནོད་པ་བྱེད་མི་རིགས་པ་རེད། ད་ནང་བཞིན་གནོད་པ་ཆེན་པོ་ཡང་བྱེད་མི་རིགས་པ་རེད། ད་ཡིན་ན་ཡང་གནོད་པ་ཡང་བྱེད། གནོད་པ་ཆེན་པོ་བྱས་ན་ཡང་དུས་ཚོད་ཐུང་ཐུང་རིང་ལ་གནོད་པ་ཆེན་པོ་བྱས་ན་ད་ཨོ་ཟེར་རེད་དེ། དུས་རིང་པོ། འཁོར་བ་ཐོག་མ་མེད་པ་ནས་བཟུང་ནས་འཁོར་བ་ཐ་མ་མེད་ཀྱི་བར་དུ་དེ་གནོད་པ་ཆེན་པོ་བྱེད་མཁན་དེ་འདྲ་རེད་བསྡད་པ་རེད། གནོད་པ་ཆེན་པོ་བྱེད་མཁན་གྱི་དགྲ་རེད་བསྡད་པ་རེད་ཟེར་བ་རེད། ཐོག་མཐའ་མེད་པ་ཟེར་ཏེ། ད་འཁོར་བའི་ཡ་མཐའ་ལ་ཐོག་མ་ཡོད་མ་རེད། ཡིན་ན་ཡང་ཉམས་ལེན་བྱས་ན་མ་མཐའ་ལ་མཐའ་མ་མཐའ་འཁོར་བའི་མ་མཐའ་དེ་ལ་མཐའ་ཡོད་རེད། ཡིན་ན་ཡང་ད་རེས་འདི་དེ་ཟེར་བ་རེད། དེ་ནི་ཉམས་ལེན་བྱེད་མ་ཐུབ་ན་དེ་ཐོག་མ་མེད་པ་ན་ཡང་ཐ་མ་ཡང་མེད་པ་རེད་དེ། བྱས་ཙང་། གང་ཟག་བདག་གི་ཉོན་མོངས་པའི་དགྲ་བོ་འདོད་ཆགས་ཞེ་སྡང་གཏི་མུག་གང་ཡིན་པ་དེ་རྣམས་ནི། སོ་སོས་གཟབ་གཟབ་མ་བྱས་ན་དུས་རིང་པོ་འཁོར་བ་ཐོག་མ་མེད་པ་ནས་བཟུང་ནས་གནོད་པ་ཆེན་པོ་སྐྱེལ་བ་མ་ཚད། ད་འཁོར་བ་ཐ་མ་མེད་པའི་བར་དུ་ཡང་ཨ་ནི་གནོད་པ་ཆེན་པོ་སྐྱེལ་མཁན་དེ་རེད་དེ། དཔེ་མི་སྲིད་ཀྱི་ད་དགྲ་བོ་དགྲ་གི་དགྲ་ཡུན་འདྲ་བོ་དེ་ཞེ་པོ་ཅིག་གནོད་པ་དགྲ་ཡུན་འདྲ་བོ་རིང་པོ་རེད་དེ་རེད། བྱས་ཟེར་དུས་དགྲ་ཐམས་ཅད་ན་ཚེ་རིང་ཤོས་ཉོན་མོངས་དགྲ་རེད་ཟེར་བ་རེད། འཇིག་རྟེན་པའི་དགྲ་དེ་ཚོ་ཧ་ལས་ན་ག་རེ་ལོ་100་ཐུབ་ཀྱི་རེད་བ། ད་འདི་ཉོན་མོངས་པའི་དགྲ་བོ་ཁོ་གི་དཔེ་མི་སྲིད་ཀྱི་ཚེ་རིང་པོ་རེད་ཟེར་བ་རེད། དུས་འཁོར་བ་ཐོག་མ་མེད་པ་ནས་བཟུང་ནས་ཁོས་འཁོར་བ་ཐ་མ་མེད་པའི་བར་དུ་ཨ་ནི་གནོད་པ་བྱེད་བསྡད་མཁན་དགྲ་བོ་ཅིག་རེད་དེ་རེད་ཟེར་བ་རེད། དེ་དཔེ་མི་སྲིད་ཀྱི་དུས་རིང་པོ་རང་གནོད་པ་བྱེད་ཀྱི་ཡོད་རེད་ཟེར་བ་རེད། དགྲ་གཞན་ཀུན་ཀྱང་དེ་ལྟ་བུར་ཟེར་ན། དགྲ་གཞན་ཀུན་ཟེར་ན། ང་རང་ཚོ་འཇིག་རྟེན་པའི་དགྲ་གཞན་ཀུན་ཀྱང་། ཉོན་མོངས་པའི་དགྲ་བོ་དེ་ལྟ་བུར་དུས་ཡུན་རིང་པོར་ཚེ་ཐུབ་པ་མ་ཡིན་ཟེར་བ་རེད། ཁོང་ཚོ་ཧ་ལས་ན་ལོ་100་བསྡད་ཀྱི་རེད་ཟེར། ལོ་100་ནས་ཤི་འགྲོ་གི་རེད་བ། དེ་ནས་འཇིག་རྟེན་པའི་དགྲ་བོ་ལ་ཧ་ལས་མཁན་ཡོད་མ་རེད་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དགྲ་དེ་དངོས་གནས་དྲང་གནས་ཀྱི་གཟབ་གཟབ་འདྲ་བོ་བྱེད་མ་ཐུབ་པ་ཡིན་ན། སྔན་མ་ནས་བཟུང་ནས་གནོད་པ་བྱས་ཏེ་བྱས། མ་འོངས་པ་ན་ཡང་དུས་ཚད་མེད་པའི་རིང་ལ་གནོད་པ་སྐྱེལ་མཁན་ཅིག་རེད། གནོད་པ་ཆེན་པོ་སྐྱེལ་མཁན་ཅིག་རེད་ཟེར་བ་རེད། ཨོ་དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་ཉོན་མོངས་དེ་ལ་དེ་བྱས་ཙང་གཟབ་གཟབ་བྱེད་དགོས་འདི་ཚོ་ཐུག་གི་ཡོད་རེད་ཟེར། ཉོན་མོངས་པ་དེ་གཟབ་གཟབ་བྱེད་དགོས་རེད་ཟེར་དུས་ཉོན་མོངས་པའི་སྐྱོན་དེ་ཚོ་ལ་བསམ་བློ་བཏང་ནས་དེ་ནས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་ནས་མར་ལ་ས་བཅད་གསུམ་པ་རེད་བ། དེ་ས་བཅད་གསུམ་པ་དེ་བཤད་དགོས་རེད། དེ་ནས་བསྟེན་དུ་མི་རུང་བར་གདམས་པ་ཟེར། ད་འདོད་ཆགས་ཞེ་སྡང་གསུམ་པོ་དེ་དངོས་གནས་དྲང་གནས་ཀྱི་སེམས་ནང་ལ་བསྡད་ནས་གནོད་པ་བྱེད་མ་འོས་པ་རེད་དེ། གནོད་པ་ཡི་ཆེན་པོ་གནོད་པ་སྐྱེལ་བ། གནོད་པ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སེམས་ནང་ལ་བསྡད་ནས་གནོད་པ་བྱེད་མ་འོས་བཞིན་དུ་གནོད་པ་ཆེན་པོ་དེའང་དུས་ཚོད་ཤིན་ཏུ་རིང་པོ་རིང་པོ་ལ་གནོད་པ་བྱེད་མཁན་ཡིན་པ་ཡིན་དུས། ད་ང་ཚོའི་སེམས་ལ་གནས་ཁང་གཡར་ནས་བསྡད་བཅུག་ན་ཡག་པོ་ཡོད་མ་རེད་ཟེར་བའི་ཨ་ནི་ཞི་བ་ལྷས་བསླབ་བྱ་རྒྱག་པར་ད་དཔེ་བཞག་ན་ཡག་གི་རེད། ནས་སྐུ་མགྲོན་བྱས་ནས་བསྡད་མ་བཅུག་ཞེས་པའི་དོན་དག་རེད། ས་བཅད་གསུམ་པ་དེ། དེ་ནས་དེ་རེད་བ། བསྟེན་དུ་མི་རུང་བར་གདམས་པ་ཟེར་ཏེ། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ལ། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པར་བྱེད་ཟེར་འདུག་བ། མཐུན་པར་ཟེར་ན་འཇིག་རྟེན་པའི་དགྲ་བོ་གི་བློ་དང་མཐུན་པར། འཇིག་རྟེན་པའི་དགྲ་བོ་ག་འདྲ་ཞིག་ཡིན་ན་ཡང་། ད་ཁོ་གི་འཇིག་རྟེན་པའི་དགྲ་བོ་ག་འདྲ་ཞིག་ཡིན་ན་ཡང་། དེ་ནི་ཁོའི་བློ་དང་མཐུན་པ་བྱས། ཁོ་ལ་རིམ་གྲོ་ཟེར་དུས་རིམ་གྲོ་ཟེར་ན། ཨ་ནི་བསྙེན་བཀུར་ཞེས་པའི་དོན་དག་བསྙེན་བཀུར། བསྙེན་བཀུར་ཟེར་དུས་ད། ཟས་དང་གོས། གུས་ཞབས་ལ་སོགས་པ་གུས་ཞབས་བྱས། ཨ་ནི་ཟས་དང་གོས་ལ་སོགས་པ་ཁོ་གང་འདོད་པ་ཁོ་བློ་དང་མཐུན་པ་ཅིག་བསྟེན་ཟེར་ན་དེ་ནི་ཕུལ་ནས་དེ་འདྲ་ཕུལ་ནས་བསྟེན་ཟེར་ན། བསྟེན་ཟེར་ན་དེ་ཁོའི་སེམས་དགའ་བཅུག་པ་རེད། བསྟེན་བྱས་ནས་ཁོའི་སེམས་དགའ་བཅུག་པ་ཡིན་ན་ཟེར་བ་རེད། རིམ་གྲོ་ཟེར་དེ་ཤར་ཕྱོགས་གསུང་གི་འདུག་ཨ། རིམ་གྲོ་ཞེས་པ་བྱ་ཡུལ་གྱི་བསྙེན་བཀུར་མིན་ཡང་བྱེད་པ་པོའི་རྐྱེན་ཟློག་མིང་ལྟར། རྐྱེན་ཟློག་མིང་ལ་གྲགས་ལྟར་མིན་ཟེར་གྱི་འདུག་ཨ། དེ་རེད། རིམ་གྲོ་ཟེར་ན་ཨ་ནི། བསྙེན་བཀུར་ཞུ་སའི་གི་བསྙེན་བཀུར་ཞུ་ས་ལ་བསྙེན་བཀུར་ཞུ་བའི་མིང་རེད་ཞེས་མ་གཏོགས། དེང་སང་གི་ཞབས་བརྟན་བྱེད་པ་ལ་རིམ་གྲོ་བྱེད་པ་ཟེར་དེ་ལབ་པ་ནང་བཞིན་མ་རེད་ཟེར་འདུག་ང་ཚོ་དེང་སང་ཡིད་དུ་བ་བྱེད་པ་པོའི་རྐྱེན་ཟློག་དེ་རུ་བསྙེན་བཀུར་ཞེས་པ་བྱ་ཡུལ་གྱི། རིམ་གྲོ་ཞེས་པ་བྱ་ཡུལ་གྱི་བསྙེན་བཀུར་མིན་ཡང་བྱེད་པ་པོའི་རྐྱེན་ཟློག་མིང་ལ་གྲགས་ལྟར་མིན་ཟེར་ན། དེ་འདུག་བ་ག་སོ་རེད། ཞབས་བརྟན་བྱེད་པ་ལ་ཨ་ནི་རིམ་གྲོ་ཟེར་མཁན་ཅིག་དེང་སང་ཁྱབ་བསྡད་ཡོད་རེད་དེ། དེ་མ་དག་པ་རེད་ཟེར་གི་རེད། ཞབས་བརྟན་བྱེད་པ་ལ་རིམ་གྲོ་བྱེད་པའི་སྐད་ཆ་གང་ཡང་མ་རེད་ཟེར་བ་དེ། དེང་སང་ལབ་ལབ་གི་འདུག་ཟེར། གྲགས་གྲགས་འདུག་དེ་རེད། དཔེར་ན་དེ་རྐྱེན་ཟློག་རིམ་གྲོ་འདྲ་པོ་དེ། དཔེར་ན་ག་སོ་རེད། ཚེ་གི་བར་ཆད་ཡོད་པ་ཡིན་ན། ཚེ་གི་བར་ཆད་ཟློག་པའི་ཆེད་དུ་ཨ་ནི་གྲྭ་པ་ཁ་ཤས་སྐད་བཏང་ཆོ་ག་བྱེད་ཀྱི་ཡོད་རེད་བ། འོ་འདི་ལ་དེ་ནི་ཁ་ཤས་ཀྱིས་རིམ་གྲོ་བྱེད་པ་ལབ་གི་འདུག་སྟེ། འདི་རིམ་གྲོ་གི་དོན་དག་མ་རེད་གསུངས་འདུག་བ། རིམ་གྲོ་ཟེར་ན་བསྙེན་བཀུར་ཞུས་པའི་དོན་དག་རེད་ཟེར་བ། བསྙེན་བཀུར། ད་གུས་ཞབས་བྱས། དེ་ནས་ཟས་དགོས་ཀྱི་འདུག་ན་ཟས་ཕུལ། གོས་ཕུལ་གྱི་འདུག་ན་གོས་ཕུལ། དེ་ནི་དེ་འདྲའི་གི་ཞབས་ཕྱི་ཞུས་པ་རེད་ད། བྱས་ཙང་མཐུན་པར་ཟེར་དུས། འཇིག་རྟེན་པའི་དགྲ་བོ་ཁོའི་བསམ་པ་དང་མཐུན་པ། བསམ་པ་དང་མཐུན་པ། ཁོ་གང་བསམ་པ་ནང་བཞིན་ཟེར་བ་རེད། འཇིག་རྟེན་པའི་དགྲ་བོ་ཁོས་གང་བསམ་པ་ནང་བཞིན་རིམ་གྲོ་ཟེར་ན་དེ་ནི་བསྙེན་བཀུར། དེ་ནི་ཞབས་ཕྱི་ཞུས་པ་ཡིན་ན། ཞབས་ཕྱི་དེའང་བསྟེན་བྱས་ན་ཟེར། ཞབས་ཕྱི་ཞུས་ནས་བསྟེན་བྱས་ན་ཟེར་ན་ཁོའི་སེམས་དེ་དགའ་བཅུག་པ་ཡིན་ན་ཟེར་བ་རེད། བསྟེན་ཟེར་ན་སེམས་དགའ་བའི་དོན་དག་རེད། དེ་ནི་སེམས་དགའ་བཅུག་པར་བྱས་པ་ཡིན་ན་ཟེར་བ་རེད། འཇིག་རྟེན་པའི་དགྲ་ཐམས་ཅད་རང་ཉིད་ལ་ཚུར་རང་ཉིད་ལ་ཕན་པ་དང་བདེ་བ་བྱེད་ཟེར་ན་གནས་སྐབས་ཕན་པ་དང་། དེ་ནི་ཁྱུག་ཙམ་རིང་ལ་ཕན་པ་དང་ཕུགས་ཀྱི་དེ་ནི་བདེ་བོ་ཡོང་ཡག་གི་ཐབས་ཤེས་ཆ་ཚང་བྱེད་ཀྱི་རེད་ཟེར་བ་རེད། ད་འཇིག་རྟེན་པའི་དགྲ་བོ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་ཕར་འབྲེལ་བ་བྱས་ནས་འཇིག་རྟེན་པ་དེ་ཚོ་འབྲེལ་བ་བྱས། ཨ་ནི་ཁོའི་སེམས་པ་བསམ་པ་ནང་བཞིན་གྱི་བསྙེན་བཀུར་ཞུས། དེ་ནི་ཁོ་སེམས་དགའ་བཅུག་པ་ཡིན་ན་དེ་ཁོ་ཏན་ཏན་ཚུར་ལ་རོགས་པ་བྱེད་ཀྱི་རེད་ཟེར་བའི་དོན་དག་རེད། ཡིན་ན་ཡང་ཉོན་མོངས་པའི་དགྲ་དེ་ཚོ་དེ་འདྲས་མ་རེད། ཉོན་མོངས་པའི་དགྲ་བོ་རྣམས་ནི། ཉོན་མོངས་དགྲ་བོ་རྣམས་ནི་བསྟེན་བྱས་ན་ཟེར་ན། ཁོ་ཚོའི་བསམ་པ་ནང་བཞིན་ཨ་ནི་ཞབས་ཕྱི་ཞུས། ཨ་ནི་བསྟེན་བྱས་ན་ཁོ་ཚོ་དགའ་བཅུག་པ་ཡིན་ན་ཟེར་བ་རེད། ཁོ་ཚོ་དགའ་བཅུག་པ་ཡིན་ན། ད་ཚུར་ལ་རོགས་པ་བྱེད་མཁན་དེ་གས་མ་རེད་ཟེར་བ་རེད། ཚུར་ལ་རོགས་པ་བྱེད་མཁན་རྩ་ནས་མ་རེད། ཕྱིར་ཞིང་ཟེར་ན་ཡང་བསྐྱར་སྡུག་བསྔལ་སྐྱེ་བཅུག་གི་རེད། ཡང་བསྐྱར་གནོད་པ་ཆེན་པོ་བྱེད་མཁན་ཅིག་རེད་ཟེར་བ་རེད། དཔེ་ངོ་ཚ་ཆེན་པོ་རེད། འདི་ལ་བུ་སྟོན་གྱིས་དཔེ་ཅིག་བཞག་གི་འདུག་དུག་སྦྲུལ་ལ་འོ་མ་སྤྲད་པ་ནང་བཞིན་རེད་ཟེར་བ་རེད། དུག་སྦྲུལ་ལ་འོ་མ་སྤྲད་བཞག་པ་ཡིན་ན་འོ་མ་ག་ཚོད་སྤྲད་པ་ཡིན་ན་གནོད་པ་བྱེད་མཁན་དུག་འཕེལ་འགྲོ་གི་ཡོད་ས་རེད། འོ་མ་ག་ཚོད་མང་ང་སྤྲད་པ་ཡིན་ན་ད་ག་ནང་བཞིན་གནོད་པ་སྐྱེལ་མཁན་དུག་དེ་མང་དུ་མང་དུ་འཕེལ་འགྲོ་གི་ཡོད་ས་རེད། དཔེ་དེ་ནང་བཞིན་ཉོན་མོངས་དེ་ཚོ་གི་ཉོན་མོངས་ཀྱི་བསམ་པ་དང་མཐུན་པ་བྱས། ཉོན་མོངས་ཁོ་ཚོས་གང་བསམ་པ་ནང་བཞིན་ཞབས་ཕྱི་རྒྱུགས་བསྡད་པ་བརྒྱབ། ཉོན་མོངས་ཁོ་ཚོས་གང་བསམ་པ་ནང་བཞིན་ཞབས་ཕྱི་ཞུས་ནས་ ཁོང་ཚོ་དགའ་བཅུག་པ་ཡིན་ན་ཟེར་བ་རེད། ཡང་བསྐྱར་ཚུར་ལ་དེ་སྡུག་བསྔལ་འབྱུང་བར་བྱེད་ཀྱི་རེད། ཡང་བསྐྱར་ཚུར་ལ་གནོད་པ་བྱེད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་འདྲའི་སྡུག་ཅག་ཅིག་ཡིན་པ་ཡིན་དུས། ད་སོ་སོའི་སེམས་ཁང་པ་དང་འདྲ་བའི་ནང་དུ་བསྡད་མ་བཅུག་པར་ཕུད་ན་ཡག་གི་རེད་ཟེར་ནས་ངས་ཞི་བ་ལྷ་ངས་ཀྱིས་ཨ་ནི་བསླབ་བྱ་རྒྱག་གི་ཡིན་ཞེས་པའི་དོན་དག་རེད། ཨོ་དེ་ནང་བཞིན་འདིའི་སྐབས་ལ་མང་པོ་ཡོང་གི་འདུག་བ། འདི་ལ་འདི་རིམ་གྲོ་ཟེར་ཏེ་བསྙེན་བཀུར་གྱི་མིང་རེད། ཁ་སང་ཡི་གེ་ལ་བྱུང་སོང་། འགྲོ་འདི་ལྡོངས་པར་མི་དགོད་ཅིང་ཟེར། ལྡོངས་ཟེར་ཏེ་ལྡོངས་པ་ཞེས་བྱ་ལོང་བའི་མིང་ཟེར་འདུག་ལྡོངས་པ་ཟེར་ན་ལོང་བ་གི་མིང་རེད་ཟེར་འདུག་འགྲོ་འདི་ལྡོངས་པར་མི་དགོད་ཅིང་ཟེར་ན། འགྲོ་བ་སེམས་ཅན་རྣམས་ལོང་བར། ལྡོངས་པ་ཟེར་ལོང་བ། མི་དགོད་ཟེར་མི་འགྱུར་བའི་ཆེད་དུ་ཟེར་བ་རེད། དེ་རེད། ཨ་ནི་ཡང་དེ་ནས་བྱུང་སོང་བ་གཅིག་ག་ཟེར་རེད། ཁ་སང་གཅིག་བྱུང་སོང་། ད་ལྟ་དེ་ལུས་ནི་ཐང་ཆད་གཉེན་པོ་བཞིན་ཟེར་ཏེ། གཉེན་པོ་ཟེར་ཏེ་གཡར་བའི་མིང་རེད་ཟེར་འདུག་ཤངས་ཆོས་གསུང་གི་འདུག་ཕྱག་གཉེན་ཞེས་པ་འཁོར་གཡོག་གི་མིང་དང་། གཉེན་པ་གཡར་བའི་མིང་། སྣང་གཉེན་ཞེས་པ་སྣང་ལ་ནི་རང་བཞིན་མེད་པའི་མིང་ཡིན་ནོ་ཟེར་འདུག་བྱས་ཙང་། འདི་བྱས་ཙང་འདི་གཉེན་པ་ཟེར་ཏེ་གཡར་བའི་མིང་རེད་ཟེར། ལུས་ནི་ཐང་ཆད་གཉེན་པོ་བཞིན་ཟེར་ན། གཉེན་པོ་ཟེར་གཡར་བ། ལུས་དེ་ཚར་གཅིག་རིང་ལ་གཡར་བཞག་པའི་རྒྱན་ཆ་འདྲ་བོ་རེད། རང་ལ་རང་དབང་ཡོད་མ་རེད་ཞེས་པའི་དོན་དག་ལ་ཡིན་གསུང་གི་འདུག་བྱས་ཙང་དེ་རེད་བ། ཕྱག་གཉེན་ཞེས་པ་འཁོར་གཡོག་གི་མིང་ཡིན། གཉེན་པ་གཡར་བའི་མིང་ཟེར་ཏེ་གཡར་བའི་མིང་རེད་གསུངས་འདུག་འོ་འདི་རེད། འདི་ཁ་སང་དོན་འགྲོ་ཡ་གཅིག་དེ་རེད། ལོང་བ་ཟེར་ཏེ། འགྲོ་འདི་ལྡོངས་པར་མི་དགོད་ཅིང་ཞེས་པའི་ལྡོངས་པ་དེ་ལོང་བའི་མིང་རེད་གསུངས་འདུག་ལོང་བ། ལྡོངས་པ་ཞེས་བྱ་ལོང་བའི་མིང་། དེ་ནས་ཁ་སང་འདི་རེད་བ། ད་ལྟའི་དོན་འདི་རེད། ཁ་སང་གཅིག་འདི་དོན་སོང་བ། ལུས་ནི་ཐང་ཆད་གཉེན་པོ་བཞིན་ཟེར། གཉེན་པོ་དེ་གཡར་བའི་མིང་རེད་གསུངས་འདུག་མིང་དང་ནི་གཉེན་པ་གཡར་བའི་མིང་ཡིན་ཟེར་དེ་རེད། འོ་འདི་ད་ལྟའི་འདི་བཤད་བར་དུ་འདི་བཤད་སོང་། འདི་བར་དུ་བསྟེན་དུ་མི་རུང་བ་གདམས་པ་ཟེར་དེ་རེད། ད་རྩ་བའི་ས་བཅད་གསུམ་པ་རེད། དེས་ན་བསྟེན་དུ་མི་རུང་བར་ཡིད་ལ་བྱ་བ་ཟེར་ཏེ། ས་བཅད་གཉིས་པ། རྩ་བའི་ས་བཅད་གཉིས་པ་དེ་འདུག་བ། ག་སོ་རེད། དང་པོ་འདི་འགོ་བཙུགས་ཡོང་དུས་གོང་ལ། དེ་ནས་སྤང་བྱ་ཉོན་མོངས་ལ་བག་བྱ་བར་བསྟན་པ་ཟེར་ཚབ་བཤད་ཡོང་དུས་གོང་ལ། དེ་རེད་བ། སྤང་བྱ་ཉོན་མོངས་ལ་བག་བྱ་བར་བསྟན་པ་ལ་རྩ་བའི་ས་བཅད་གསུམ་འདུག་བ། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། ཉོན་མོངས་པ་སྤང་བྱར་བསྟན་པ། དེ་ཉོན་མོངས་པ་སྤང་བྱར་བསྟན་པ། སྤོང་བའི་གཉེན་པོ། སྤོང་བའི་འདུན་པ་བསྐྱེད་པ། སྤོང་ནུས་ཀྱི་སྤྲོ་བ་བསྐྱེད་པ། དང་པོ་ལ། ཨ་ནི། ཉོན་མོངས་པའི་ཉེས་དམིགས་བསམ་པ། ཉོན་མོངས་པའི་ཉེས་དམིགས་བསམ་པ། དེས་ན་བསྟེན་བྱར་མ་ཡིན་པར་ཡིད་ལ་བྱ་བ། ཟེར་ཏེ་ས་བཅད་དེ་གཉིས་པ། དེ་ནས་ཉོན་མོངས་ལ་ཉེས་དམིགས་ཆེན་པོ་ཡོད་པ་རྒྱུ་མཚན་དེས་ན། བསྟེན་བྱར་མི་རུང་བ་ཟེར། གྲོགས་པོ་བསྟེན་བྱར་མི་རུང་བ་ཟེར། གྲོགས་པོ་བརྒྱབ་ན་རྩ་ནས་འགྲིག་ཐབས་མེད་པའི་ཚུལ་དེ་ཡིད་ལ་བྱ་བ་ཟེར་ན་སེམས་ལ་བཞག་དགོས་ཀྱི་ཡོད་རེད་ཞེས་པ་རེད། དེ་ཤེས་པར་བ། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོར་བ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་འཆའ་ན། འཁོར་བ་འཇིགས་མེད་དགའ་བར་ག་ལ་འགྱུར། ཞེས་པ་སྟེ། གོང་དུ་བཤད་པ་དེ་ལྟར་ཡུན་རིང་པོ། རྒྱུན་ཆགས་ཟེར་ན་བར་མ་ཆད་པ། ཡུན་རིང་པོ་ཡིན་མཁན། རྒྱུན་ཆགས་དེ་བར་མ་ཆད་པ་དེ་རེད། དགྲར་གྱུར་ཟེར་གཉིས་ཆ་ལ་ཅན། གོང་དུ་བཤད་པ་དེ་ལྟར་འདོད་ཆགས་ལ་སོགས་པ་ཉོན་མོངས་རྣམས་ནི་ཡུན་རིང་པོ་གཅིག་རིང་ལ་ངའི་དགྲར་གྱུར་པ་རེད་ཟེར་བ་རེད། ད་ག་རང་ད་ནང་བཞིན་རྒྱུན་ཆགས་དགྲར་གྱུར་པ་ཟེར་ན། འདོད་ཆགས་ལ་སོགས་པའི་ཉོན་མོངས་རྣམས་ནི་བར་མ་ཆད་པའི་བདག་གི་དགྲར་གྱུར་པ། དགྲར་གྱུར་པ་དང་དགྲ་ཡིན་པ་རེད། བྱས་ཙང་གོང་དུ་བཤད་པ་དེ་ལྟར་འདོད་ཆགས་ལ་སོགས་པ་རྣམས་ནི། ཨ་ནི་ཡུན་རིང་པོ་ཅིག་རིང་ལ་ངའི་དགྲར་གྱུར་པ་ངའི་དགྲ་ཡང་རེད། བར་མ་ཆད་པ་ངའི་དགྲ་ཡང་རེད་དེ་བ་རེད་ཟེར་བ་རེད། གཉིས་བྱས། གནོད་པའི་ཚོར་བ་འཕེལ་བའི་རྒྱུ་ཟེར་ན། དེ་ནས་གནོད་པ་སྡུག་བསྔལ་གྱི་གནོད་པ། གནོད་པའི་ཚོགས་ཟེར་ན་གནོད་པ་བསམ་གྱིས་མི་ཁྱབ་པ། སྡུག་བསྔལ་བསམ་གྱིས་མི་ཁྱབ་པ། ཐམས་ཅད་འབྱུང་ཞིང་འཕེལ་བའི་རྒྱུ་དེ་ཡང་རྒྱུ་གཅིག་པུ་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དགྲ་བོ་དེ་ཚོ་རེད་ཟེར་བ་རེད། དགྲ་བོ་རེད་ཟེར་བ་རེད། གཞན་དེ་ནི་བདག་གི་སྙིང་ལ་གནས་འཆའ་ན། དེ་ཚོ་བདག་གི་སྙིང་ཟེར་ད་སེམས་རེད། བདག་གི་ཁོང་ན་ཅི་ཞིག་ཡོད་ཟེར་བའི་ཁོང་དང་གཅིག་ཞེ་སྡང་ལ་སོགས་ཞེ་སྡང་སྲེད་སོགས་ལས་པའི་སྐབས་ཞེ་དང་གཉིས། སྙིང་ཟེར་ཚང་མ་སེམས་ལ་འཇུག་གི་རེད། ཡིན་རྒྱུ་ད་ཡིན་ཁྱབ་མཉམ་དང་དེ་འདྲ་གས་མ་ད་ད་རེས་གོ་ཡ་དེ་སེམས་རེད། དེ་ནས་ཁོང་ཚོ་བསྡད་ས་དང་དེ་འདྲ་གི་ཉེན་ཁ་ཆེན་པོ་དེ་རེད་ཟེར་བ། འདོད་ཆགས་ལ་སོགས་པའི་དགྲ་བོ་དེ་ཚོ་ཡུན་རིང་པོ་ནས་ངའི་དགྲ་ཡིན་པ། བར་མ་ཆད་པ་ངའི་དགྲ་ཡིན་པ། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་ཡིན་མཁན་གྱི་དཔེ་མེད་ཞེད་སྣང་ཆེན་པོ་ཡོད་མཁན་གྱི་དགྲ་དེ་ག་བ་ལ་བསྡད་ཡོད་རེད་ཟེར་ན། གངས་རི་ལ་བསྡད་པ་དེ་འདྲ་ཡང་མ་རེད། རྒྱ་མཚོ་ལ་བསྡད་པ་དེ་འདྲ་ཡང་མ་རེད། ཐག་རིང་པོ་དེ་མ་རེད་དེ། ཉེ་པོ་ཞེ་པོ་ཅིག་ནས་བསྡད་ཡོད་རེད། ག་བ་ཡོད་ན་བདག་གི་སྙིང་ལ་སོ་སོའི་སེམས་ལ་ངེས་པར་གནས་འཆའ་བ། གནས་ ཆགས་ཟེར་ན་བཟོད་པའི་དོན་དག་གནས་ཟེར་ན་ཁང་པ་རེད། ངེས་པར་གནས་བཅས་པ་ཟེར་ན། སོ་སོའི་སེམས་ལ་ཁང་པ། སོ་སོའི་སེམས་དེ་ཁང་པ་ནང་བཞིན་བྱས་ནས་ཁོ་བསྡད་དུས་རེད། ཆགས་ཟེར་ན་བཟོད་པའི་དོན་དག་རེད་བ། ང་ཚོའི་སེམས་དེ་ཁོས་ཁང་པ་བཟོས་ནས་བསྡད། ཁང་པ་བཟོས་ནས་དེའི་ནང་ལ་བསྡད་ཡོད་རེད་ཟེར་བ་རེད། བདག་གི་སྙིང་ལ་བདག་གི་སེམས་ལ་ངེས་པར་གནས་འཆའ་ན། ངེས་པར་གནས་འཆའ་ན་ཟེར་ན། དེ་ནི་ཁང་པ་བཟོས་ནས་བསྡད་པའི་དོན་དག་རེད་བ། བྱས་ཙང་ང་ཚོའི་སེམས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཁང་པ་བཟོས་ནས་བསྡད་ཤེས་པ་རེད་ཟེར་བ་རེད། བྱས་ཙང་འཁོར་བ་འཇིགས་མེད། ཁམས་གསུམ་འཁོར་བ་ལ་སོ་སོ་བསྡད་པའི་གནས་སྐབས་སུ། འཇིགས་པ་མེད་པ་དང་ཞེད་སྣང་མེད་པར་བསྡད་ཐུབ་པ་ཅིག་ག་འདྲ་ཡོང་གི་རེད། བསྡད་ཐུབ་ཡ་ཡོད་མ་རེད། དགའ་བ་ཟེར་ན་སྐྱིད་པོ་ཅན་བསྡད་ཅེས་ག་བ་ཡོང་གི་རེད། ཡོང་མ་རེད། ག་དུས་ན་ཞེད་སྣང་དང་། དེ་ནས་སེམས་མ་སྐྱིད་པའི་ཐོག་ནས་བསྡད་དགོས་ཀྱི་ཡོད་རེད་ཟེར་བ། བསྡད་དགོས་ཀྱི་ཡོད་རེད་ཟེར་བ་རེད། འཁོར་བ་འཇིགས་མེད། འཁོར་བ་འཇིགས་མེད་དགའ་བར་ག་ལ་འགྱུར་ཟེར་ན་ད། སྦྲུལ་གྱི་ཁང་པའི་ནང་ལ་སྦྲུལ་སོ་སོ་བསྡད་ས་ན་དུག་སྦྲུལ་སྡུག་ཅག་ཡོད་པ་ཡིན་ན་དེ་ནི་འཇིགས་མེད་དགའ་བ་བསྡད་ཀྱི་མ་རེད་བ། དེ་ག་དུས་ནས་སེམས་ལ་འཇིགས་སྣང་དང་དེ་ནི་སེམས་མ་སྐྱིད་པ་ཞེ་པོ་ཤུགས་ཆེན་པོ་ག་ལ་བསྡད་ཀྱི་ཡོད་རེད། དཔེ་དེ་ནང་བཞིན་སོ་སོའི་སེམས་ལ་དགྲ་སྡུག་ཅག་ཞེ་པོ་བསྡད་པ་ཡིན་དུས་དེ་ཁམས་གསུམ་འཁོར་བ་ལ་འཁོར་བའི་གནས་སྐབས་སུ་འཇིགས་པ་མེད་པ་ཟེར་ན་འཇིགས་པ་མེད་པར་ག་ལ་འགྱུར་ཟེར་ན་ཞེད་སྣང་མེད་པར་བསྡད་ཐུབ་པ་ཅིག་ག་བ་ཡོང་གི་རེད། ཡོང་མ་རེད། ཨ་ནི་དགའ་བ་ཟེར་དུས་གང་ལ། དེ་ནི། སྐྱིད་པོ་བྱས་ནས་བསྡད་ཅིག་ག་བ་ཡོང་ཡོང་མ་རེད། ག་དུས་ནས་མ་སྐྱིད་པའི་ཐོག་ནས་བསྡད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་རེད། བྱས་ཙང་དེ་ཡིན་དུས་ག་ལ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། སོ་སོའི་སེམས་ལ་བསྡད་མཁན་གྱི་གྲོགས་པོ་དེ་རྩ་ནས་ངས་བྱེད་ཀྱི་མེད་སེམས་དེ་སེམས་ནང་ལ་བཞག་དགོས་ཀྱི་ཡོད་རེད་ཟེར་བ་རེད། འཁོར་བའི་བཙོན་རའི་སྲུང་མས་དམྱལ་ཚོགས་སུ། གསོད་བྱེད་གཤེད་མར་གྱུར་པ་འདི་དག་གིས། བདག་གི་བློ་གནས་ཆགས་པའི་དྲ་བ་ན། གནས་ན་བདག་ལ་བདེ་བ་ག་ལ་ཡོད་ཅེས་པ་སྟེ་ཟེར། ད་འདི་རེད། དཔེར་ན། བཙོན་ཁང་། བཙོན་པ་དེ་བཙོན་ཁང་ནང་ལ་བདག་ནས་བྲོས་མ་བཅུག་ནས། སྲུང་མཁན་དེ་ཚོ་ལ་བཙོན་ཁང་གི་སྲུང་མ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་དེ་རེད། འཁོར་བའི་བཙོན་རའི་སྲུང་མ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་འཁོར་བ་གི་སྲུང་མ་དང་གཅིག་པ་རེད་ཟེར་བ་རེད། འཁོར་བའི་སྲུང་མ། དངོས་གནས་ཡིན་ཐག་ཆོད་རེད་དེ། ང་རང་ཚོ་སྲུང་མ་མང་པོ་ཡོད་རེད་བ། འཁོར་བའི་སྲུང་མ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་ཟེར་བ་རེད། ཅེས་འཁོར་བའི་བཙོན་རའི་སྲུང་མ་ཟེར། འཁོར་བ་བཙོན་ཁང་དང་འདྲ་བའི། འཁོར་བ་བཙོན་ཁང་དང་འདྲ་བའི་སྲུང་མ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་ཟེར་བ་རེད། སྲུང་མ་གིས་དེ་ནི་བཙོན་ཁང་ནས་མི་ཁྱོན་བྲོས་བཅུག་གི་ཡོད་མ་རེད། དཔེ་དེ་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ང་ཚོ་འཁོར་བ་ནས་རྩ་ནས་ཐར་བཅུག་གི་ཡོད་མ་རེད། བྲོས་བཅུག་གི་ཡོད་མ་རེད། རྦད་ཁོས་དེ་ན་བཞག་ཞིག་བ་རེད། བྱས་ཙང་འཁོར་བའི་སྲུང་མ་རེད་ཟེར་བ་རེད། བྱས་ཙང་འཁོར་བའི་བཙོན་རའི་སྲུང་མ་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ནི་འཁོར་བ་བཙོན་ཁང་དང་འདྲ་བའི་སྲུང་མ་ཡང་རེད་དེ་བ་རེད་ཟེར་བ་རེད། གཅིག་བྱས། ད་འཇིག་རྟེན་ན་དེ་ནས་མི་བསད་མཁན། དུད་འགྲོ་བསད་མཁན་དེ་ཚོ་ལ་ཤན་པ་ཟེར་གྱི་ཡོད་རེད་བ། ཤན་པ། ཤན་པ་ཟེར་གྱི་ཡོད་རེད། ད་ནང་བཞིན་དེ་ནས་གཤེད་མ་ཡང་ཟེར་གྱི་རེད། དེ་ཚོ་དང་མི་ལ་སོགས་པ་བསད་མཁན་དེ་ཚོ་ལ། དེ་ཚོ་ད་ནང་བཞིན། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་ཁྲིད་ནས་གསོད་པར་བྱེད་མཁན་གྱི་གཤེད་མ་ཡང་གཤེད་མར་གྱུར་པ་གཤེད་མ་ཡང་རེད་དེ་ཡོད་རེད་ཟེར་བ་རེད། དེ་གཤེད་མ་ཟེར་དེ་གི་མི་ལ་སོགས་པ་བསད་མཁན་དེ་ལ་ཟེར་བ་རེད། གཤེད་མར་གྱུར་པ། བྱས་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གཤེད་མ་ཡང་རེད་དེ་ཡོད་རེད། ང་ཚོ་དམྱལ་ཚོགས་སུ་ཁྲིད་ནས་དམྱལ་བ་ཡི་དྭགས་དུད་འགྲོ་ཁྲིད་ནས་གསོད་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་ལས་ཀ་སྡུག་ཅག་བྱེད་མཁན་འཁོར་བའི་སྲུང་མ་ཡིན་མཁན། ང་ཚོ་གསོད་པར་བྱེད་མཁན་གྱི་དེ་ནི་གཤེད་མ་ཡིན་མཁན་གྱི་འདོད་ཆགས་ཞེ་སྡང་དགྲ་བོ་འདི་དག་ནི་ཟེར་བ་རེད། ག་བ་ལ་ཡོད་རེད་ལབ་ན། བློ་གནས་ཆགས་པའི་དྲ་བ་ན་ཟེར། བློ་གནས་ཆགས་པའི་དྲ་བ་ན་ཟེར་དུས་བློ་གནས་ཆགས་པའི་དྲ་བ་ཟེར་དུས་ང་ཚོའི་སེམས་གུར་དང་འདྲ་བ། ང་ཚོའི་སེམས་གུར་དང་འདྲ་བ་དེའི་ནང་དུ་གནས་ཟེར་ནས་བསྡད་ཡོད་རེད་ཟེར་བ་རེད། བློ་གནས་ཆགས་པའི་དྲ་བ་ཟེར་ན་ང་རང་ཚོའི་སེམས་གུར་དང་འདྲ་བ། གུར་དང་འདྲ་བའི་ནང་དུ་གནས་ཟེར་ན་བསྡད་ས་བཟོས་ནས་ཁོ་བསྡད་ཡོད་རེད། བྱས་ཙང་བདག་ལ་བདེ་བ་ག་ལ། ང་ཚོའི་སེམས་ལ་ནི་སྐྱིད་པའི་ཚོར་སྣང་འདྲ་བོ་དེ་ག་བ་ཡོད་རེད། ཡོད་མ་རེད་ཟེར་བ་རེད། དཔེར་སྦྲུལ་ཁང་པའི་ནང་བསྡད་ཤེས་པ་ཡིན་ན་སྐྲག་སྐྲག་པ་བསྡད་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་རེད། ང་ཚོའི་སེམས་ནང་ལ་དགྲ་སྡུག་ཅག་ཞེ་པོ་བསྡད་པ་ཡིན་དུས་ང་ཚོའི་སེམས་ནང་ལ་དེ་ནི་སྐྱིད་པའི་ཚོར་སྣང་འདྲ་བོ་དེ་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་ཁོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ང་ཚོའི་སེམས་ལ་བསྡད་ཡོད་ན་ག་དུས་ཡིན་ན་ཡང་སྐྱིད་པའི་ཚོར་སྣང་མེད་པ། འཇིགས་པའི་ཚོར་སྣང་དང་བཅས་པ་བསྡད་དགོས་པ་ཡིན་དུས། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ག་དུས་ཡིན་ནའི་ངས་གྲོགས་པོ་བྱེད་ཀྱི་མེད་ཟེར་བའི་ཨ་ནི་སེམས་ནང་ལ་ཉར་དགོས་ཀྱི་ཡོད་རེད་ཞེས་པ་རེད། འོ་འདི་བར་དུ་ད་ས་བཅད་དང་པོ་དེ་བཤད་པ་རེད། དེ་ནས་དེ་ལ་ག་སོ་རེད། ས་བཅད་དང་པོ་དེ་དེ་རེད། ཉོན་མོངས་པ་ལ་དེ་རེད་བ། ཁ་ས་སྤང་བྱ་ཉོན་མོངས་ལ་བག་བྱ་བ་ལ་ས་བཅད་གསུམ་འདུག་ཨ། དེ་ནས་ཉོན་མོངས་པ་སྤང་བྱར་བསྟན་པ། སྤོང་བའི་འདུན་པ་སྐྱེ་བ། སྤོང་ནུས་ཀྱི་སྤྲོ་བ་སྐྱེ་བ་ས་བཅད་གསུམ་ཡོད་པ་ན་དང་པོ་ཕྱིན། ད་སྤོང་བའི་འདུན་པ་སྐྱེ་བ་ས་ཉོན་མོངས་དེ་ངས་སྤོང་དགོས་བསམ་པའི་སྤོང་བའི་འདུན་པ་སྐྱེ་བ་རེད། འདུན་པ་ཟེར་ན་བསམ་པ་རེད་བ། ཉོན་མོངས་དེ་ངས་སྤོང་བར་བྱའོ་སྙམ་པའི་བསམ་བློ་གཅིག་འཁོར་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་བཤད་པ་རེད། དེ་ལ་ས་བཅད་གསུམ་ཡོང་གི་འདུག་བ། དེ་ལ་ས་བཅད་གསུམ། དེ་ནས་དེ་རུ་བ་ག་སོ་རེད། ཉོན་མོངས་པ་སྤོང་བའི་གོ་ཆ་བགོ་བ་ས་བཅད་གཅིག་བྱས། སྡུག་བསྔལ་གྱིས་ཡིད་མི་སྐྱོ་བར་བྱ་བ་ས་བཅད་གཉིས་བྱས། དེ་ནས་གཉེན་པོས་སྲན་ཚུགས་པ་དང་ས་བཅད་གསུམ། ད་ཉོན་མོངས་སྤོང་བའི་གོ་ཆ་གོན་པ་ཟེར། གོ་ཆ་གོན་པ་གོ་ཆ་ཟེར་དེ་གོ་ཁྲབ་རེད་བ། ད་དམག་རྒྱག་ག་འགྲོ་དུས་སྒང་ལ་དེ་ནས་སྔས་མ་དམག་རྒྱབ་དུས་སྒང་ལ་དེ་ནས་དེ་གོན་གྱི་འདུག་བ། གོ་ཁྲབ་དེ་འདྲ་གོན་གྱི་ཡོད་རེད། མཚོན་མདའ་དང་མདུང་ལ་སོགས་མ་ཟུག་པའི་གོ་ཁྲབ་དེ་འདྲ་གོན་བྱས། མགོ་ལ་ལྕགས་ཞྭ་མོ་འདྲ་བོ་གོན། གཟུགས་པོ་ལ་ལྕགས་ཀྱི་གོ་ཁྲབ་དེ་འདྲ་གོན། ཨ་ནི་དེ་འདྲ་གོན་ནས་ལག་པ་ལ་མདུང་འཁྱེར་ནས་དམག་རྒྱག་འགྲོ་གི་ཡོད་རེད་བ། དེ་ནང་བཞིན་ད་ད་ལྟ་ཉོན་མོངས་ལ་དམག་རྒྱག་ཉོན་མོངས་སྤོང་དགོས་བསམ་གྱི་རེད་བ། ཉོན་མོངས་སྤོང་དགོས་ཟེར་དུས་ད་ཉོན་མོངས་དང་ཁ་གཏད་བཅག་ཡའི་བསམ་བློ་འཁོར་བ་ཡིན་དུས། ད་དེ་ནས་སོ་སོའི་གི་སེམས་ལ་གོ་ཁྲབ་དགོས་ཀྱི་རེད། གོ་ཁྲབ་དེ་འདྲ་བོ་དགོས་རེད། བྱས་ཙང་ཉོན་མོངས་སྤོང་བའི་དེ་ནས་གོ་ཆ་བགོ་བ་ཟེར། ཉོན་མོངས་སྤོང་བར་བྱེད་པའི་ཆེད་དུ་སོ་སོའི་སེམས་ལ་གོ་ཆ་དང་འདྲ་བའི་དེ་ནས་གོ་ཆ་གོན། སོ་སོའི་སེམས་ལ་གོ་ཆ་གོན་པ། སོ་སོའི་སེམས་ལ་གོ་ཁྲབ་གོན་པ་རེད། དེ་ནས་སྡུག་བསྔལ་གྱིས་ཡིད་མི་སྐྱོ་བ་ཟེར་ཏེ། ཉོན་མོངས་སྤོང་དུས་སྐབས་ལ། སྡུག་བསྔལ་ཟེར་ན་དཀའ་ངལ་མང་པོ་འཕྲད་ཀྱི་རེད་ཟེར། ཡིན་ན་ཡང་སེམས་ཕམ་ཡས་གང་ཡང་ཡོད་མ་རེད་ཟེར་བ་རེད། སྤོང་བའི་གཉེན་པོས་སྲན་ཚུགས་པ་ཟེར་དུས་སྐབས་ལ། དེ་ནས་ཁོ་རང་ཉོན་མོངས་སྤོང་བའི་གཉེན་པོ་དེ་བརྟན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་ཟེར་བ་རེད། དཔེ་བརྟན་པོ་དང་བཟོད་སྒོམ་བྱེད་དགོས། ཉོན་མོངས་སྤོང་བའི་གཉེན་པོ་དེ་ལ་བཟོད་པ་ཤིན་ཏུ་ཆེན་པོ་སྒོམ་པའི་སྒོ་ནས་དེ་བྱེད་དགོས་ཀྱི་ཡོད་རེད་ཟེར། ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། དེ་འདྲའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་རེད་བ། གྱུར་པ་ང་རྒྱལ་འདོད་རྣམས་དེ་མ་བཅོམ་པར་གཉིད་མི་འོང་ཞེས་པ་སྟེ། ཟེར་བ། གོང་དུ་བཤད་པ་དེ་ལྟར་དུས་ཇི་སྲིད་དུ་གང་ཟག་བདག་གིས་ཨེ་ནི་ཉོན་མོངས་པ་དགྲ་དེ་མངོན་སུམ་དུ་ངེས་པར་མ་བཅོམ་པ་དུས་དེ་སྲིད་དུ། གང་ཟག་བདག་དུས་འདིར་བརྩོན་པ་མི་དོར་ཟེར། དེ་ནི་བརྩོན་འགྲུས་གཡུག་བཞག་གི་མེད་ཟེར། ད་བརྩོན་འགྲུས་ཀྱི་གོ་ཆ་གོན་པ་རེད་བ། དེ་རེད་བ། ཅིག་ཉོན་མོངས་སྤོང་བའི་ཆེད་དུ་གོ་ཆ་བགོ་བ་ཟེར་ཏེ། ཉོན་མོངས་སྤོང་བའི་ཆེད་དུ་སེམས་ལ་བརྩོན་འགྲུས་ཀྱི་གོ་ཆ་གོན་པ་རེད་ད། དགྲ་དམག་རྒྱག་ག་འགྲོ་དུས་སྒང་ལ་ལྕགས་ཀྱི་གོ་ཁྲབ་གོན་པ་ནང་བཞིན། ད་ཉོན་མོངས་སྤོང་བའི་ཆེད་དུ། དེ་ནས་ཉོན་མོངས་སྤོང་དགོས་ཟེར་བའི་སེམས་དེ་ལ་བརྩོན་འགྲུས་ཀྱི་གོ་ཁྲབ་དེ་གོན་ཞེས་པ་རེད། དེ་གོན་ཞེས་བྱས་ཙང་འདི་བཤད་ཡོད་དོ། དེ་ནས་གོང་དུ་བཤད་པ་དེ་ལྟར་དུས་ཇི་སྲིད་དུ་གང་ཟག་བདག་གིས་ཉོན་མོངས་དགྲ་བོ་དེ་མངོན་སུམ་དུ་ངེས་པར་མ་བཅོམ་པ་དུས་དེ་སྲིད་དུ་གང་ཟག་བདག་འདིར་བརྩོན་པ་མི་དོར་ཟེར་དུས་སྒང་ལ་ད་བརྩོན་འགྲུས་གཡུག་བཞག་གི་མེད། བརྩོན་འགྲུས་ངེས་པར་དུ་བྱེད་ཀྱི་ཡིན་ཟེར་བ་རེད། དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན། རེ་ཞིག་གནོད་བྱེད་ཆུང་ངུ་ལ་ཡང་ཁྲོས་པར་གྱུར་པ་ཟེར། དཔེ་ཆ་བཞག་པ་ཡིན་ན། རེ་ཞིག་ཟེར་དང་པོ་དཔེ་ཅིག་ཆ་བཞག་པ་ཡིན་ན་ཟེར། དཔེར་ན་ཟེར། དཔེར་ན་ཆ་བཞག་པ་ན་རེ་ཞིག་ཏུ་དང་པོ། གནོད་བྱེད་ཆུང་ངུ་ཟེར་ན་འཇིག་རྟེན་པའི་དགྲ་བོ་རེད། གནོད་བྱེད་ཆུང་ངུ་དེ་འཇིག་རྟེན་པའི་དགྲ་བོ་ལ་ཡང་། ཁྲོས་ཟེར་ན་འཁོན་འཛིན་བྱེད་པའི་དོན་དག་རེད། དེ་ནི། ངས་ཁོ་སྔས་མ་ང་ལ་གནོད་པ་བྱས་སོང་། ངས་ཏན་ཏན་མ་འོངས་པ་ན་ཁོས་ལན་ཅིག་སྤྲད་དགོས་བསམ་ན་ཉར་བསྡད་པ་ཡིན་ན་སེམས་ཀྱི་འཁོན་འཛིན་ཟེར་དེ་རེད་བ། བྱས་ཙང་། གནོད་བྱེད་ཆུང་ངུ་ཟེར་ན་འཇིག་རྟེན་པའི་དགྲ་བོ་རེད། འཇིག་རྟེན་པའི་དགྲ་བོ་ལ་ཡང་ཁྲོས་པར་གྱུར་བ་ཟེར་ན། འཁོན་འཛིན་གྱི་བསམ་བློ་ཡོད་ནས་ཏན་ཏན་ངས་གནོད་པ་བྱེད་དགོས་བསམ་པའི། གནོད་པ་བྱེད་དགོས་བསམ་པའི་སེམས་ཀྱི་ང་རྒྱལ་དོར་བ་ཟེར་ན་ང་རྒྱལ་ཆེན་པོ་ཡོད་མཁན་དེ་རྣམས་ཟེར་བ་རེད། འཇིག་རྟེན་པའི་དགྲ་བོ་དེ་མ་བཅོམ་གྱི་བར་དུ་གཉིད་མ་ཁུག་གཉིད་མི་ཡོང་བ། གཉིད་ཀྱང་མ་ཁུག་པར་འཇིག་རྟེན་པའི་དགྲ་བོ་དེ་བཅོམ་ཡས་ཀྱི་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་བྱེད་ཀྱི་ཡོད་ན། འདོད་ཆགས་ལ་སོགས་པའི་དགྲ་བོ་དཔེ་མི་སྲིད་སྡུག་ཅག་ཆེན་སྡུག་ཅག་ཡིན་མཁན་དེ། དེ་ནས་བརྩོན་འགྲུས་མ་གཡུག་པར་བྱས་ནས་ངས་རྟག་ཏུ་ཁོ་ཚོ་མེད་པར་བཟོའི་ཐབས་ཤེས་བྱེད་དགོས་པ་དེ་བཤད་དགོས་ཡས་ཡོད་མ་རེད་ཟེར་བ་རེད། འོ་འདི་གི་འདི་བཤད་པ་རེད། གང་ཟེར་བ་རེད། འདི་གི་ཨ་ནི་ས་བཅད་དང་པོ་དེ་ས་བཅད་ཉོན་མོངས་སྤོང་བའི་གོ་ཆ་གོན་པ་ཟེར་བཤད་པ་རེད་བ། ས་བཅད་དང་པོ། ད་གཉིས་པ་དེ་རེད། ག་ཟེར་རེད། སྡུག་བསྔལ་གྱིས་ཡིད་མི་སྐྱོ་བར་བྱ་བ་ཟེར་ཏེ། སྡུག་བསྔལ་གྱིས་ཡིད་མི་སྐྱོ་བར་བྱ་བ་ཟེར་ཏེ། དེ་ལ་ས་བཅད་གསུམ་ཡོང་གི་འདུག་ནང་གསེས་ས་བཅད་གསུམ། སྡུག་བསྔལ་གྱིས་ཡིད་མི་སྐྱོ་བར་བྱ་བ་ཟེར་ཏེ། དེ་ནི་སྤང་བྱའི་ཉེས་དམིགས་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ། གཞན་དོན་གྱི་བསྙེན་པའི་ཕན་ཡོན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ། རང་གི་ཁས་ལེན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ། ས་བཅད་གསུམ་ཡོང་གི་འདུག་བ། ས་བཅད་བཟང་པོ་འདི་རེད། སྤང་བྱའི་ཉེས་དམིགས་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ་ཟེར་དུས་ག་ལ། ད་ཉོན་མོངས་པ་དང་དམག་རྒྱག་པའི་སྐབས་སུ་ཟེར་བ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར་བ། ཡིན་ན་ཡང་ཉོན་མོངས་པའི་ཉེས་དམིགས་ཟེར། ཉོན་མོངས་པའི་སྐྱོན་དེ་ལ་བརྟགས་ཟེར། ཉོན་མོངས་པ་དེ་ལ་ཉོན་མོངས་པ་དེའི་བསམ་བློ་ལ་ཉོན་མོངས་པ་དེའི་སྐྱོན་ལ་བསམ་བློ་བཏང་ནས། ད་དཔེ་མི་ཁོ་བཞག་ན་འགྲིག་ཐབས་ཚད་ནས་ཡོད་མ་རེད་ཟེར་ནས་ཁོའི་ཉེས་དམིགས་དེ་ལ་དཔེ་བསམ་བློ་བཏང་ནས། ཨ་ནི་དཀའ་ངལ་ལ་སེམས་ཡིད་མི་སྐྱོ་བར་བྱ་བ་ཟེར། དཀའ་ངལ་ག་ཚོད་བྱུང་ན་ཡང་སེམས་ཕམ་བཅུག་གི་ཡོད་མ་རེད་ཟེར་བ་རེད། དང་པོ་དེ། གཉེན་པོའི་ཕན་ཡོན་ལ་བསམ་ནས་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ་ཟེར་ན། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་ཁ་གཏད་བྱང་ཆུབ་སེམས་ལ་སོགས་པའི་ཕན་ཡོན་ལ་བརྟགས་བསམ་ནས། ཨ་ནི་ཁོ་དམག་རྒྱག་པའི་སྐབས་སུ་དཀའ་ངལ་ག་ཚོད་བྱུང་ན་ཡང་སེམས་ཡིད་མི་སྐྱོ་བར་སེམས་ཕམ་བཅུག་གི་ཡོད་མ་རེད་ཟེར་བ་རེད། གཉིས་བྱས། ཨ་ནི་རང་གི་ཁས་ལེན་ལ་བརྟགས་ཏེ་ཡིད་མི་སྐྱོ་བར་བྱ་བ། རང་གི་ཁས་ལེན་ག་རེ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་དམག་རྒྱག་པའི་སྐབས་སུ་དཀའ་ངལ་དེ་ཡོང་གི་རེད་དེ། ཡིན་ན་ཡང་རང་གི་ཁས་ལེན་སྔོན་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ངས་ཐོབ་པར་བྱ་ཟེར། ཁས་ལེན་ཤུགས་ཆེན་པོ་ཅིག་བྱས་ཚར་བ་ཡིན་དུས། རང་གི་ཁས་ལེན་ལ་བརྟགས་ཏེ། རང་གི་ཁས་ལེན་ལ་བསམ་ནས། དེ་ནས་དཀའ་ངལ་ག་ཚོད་བྱུང་ན་ཡང་གདོང་ལེན་རྒྱག་པར་མ་གཏོགས། དེ་ནས་སེམས་ཕམ་ནས་གཡུག་ཡས་འདྲ་བོ་ཡོང་གི་མ་རེད། བྱས་ཙང་རང་གི་སེམས་ཕམ་བཅུག་གི་ཡོད་མ་རེད་ཟེར་བ་རེད། འོ་འདི་འདྲ་གསུམ་ཡོད་པ་ན་དང་པོ་ནི་ཟེར་བ་རེད། སྤང་བྱའི་ཉོན་མོངས། སྤང་བྱའི་ཉེས་དམིགས་ལ་བསམ་ནས་ཨ་ནི་ཡིད་མི་སྐྱོ་བར་བྱ་བ་ཟེར་དེ་རེད། དང་པོ། རང་བཞིན་འཆི་བའི་སྡུག་བསྔལ་གྱུར་པའི་ཉོན་མོངས་དག། གཡུལ་ངོར་སྔར་ཚེ་ནན་གྱིས་གཞོམ་པར་འདོད་པ་ཡང་། མདའ་མདུང་མཚོན་གྱིས་ཕོག་པའི་སྡུག་བསྔལ་ཁྱད་བསད་ནས། དོན་མ་གྲུབ་ཕྱིར་ཕྱོགས། དོན་མ་གྲུབ་པར་ཕྱིར་ཕྱོགས་བྱེད་པར་མི་བྱེད་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་བཞིན་དགྲ་ངེས་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས། ཞེས་པ་སྟེ་ཟེར་བ་རེད། རང་བཞིན་གྱིས་ཟེར་ན། རང་བཞིན་འཆི་བའི་ཟེར་ན་ཁོ་རང་བསད་མི་དགོས་པར་ཁོ་རང་པའི་གནོད་བྱེད་ཀྱི་ད་ནི་འཇིག་རྟེན་པའི་གནོད་བྱེད་དགྲ་བོ་དེ་ལ་ཆ་བཞག་པ་རེད། འཇིག་རྟེན་པའི་དགྲ་དེ་ལ་བསམ་བློ་བཏང་ཤེས་པ་ཡིན་ན། རང་བཞིན་གྱིས་འཆི་བའི་ཟེར་ན་དམིགས་བསལ་བསད་དགོས་ཡ་ཡོད་མ་རེད། དུས་ཚོད་སླེབས་སོང་ན་རང་བཞིན་ཁོ་རང་ཁོ་རང་ཤི་འགྲོ་གི་རེད་ཟེར་བ་རེད། ཤི་འགྲོ་གི་རེད་ཟེར་བ་རེད། ཤི་འགྲོ་དུས་སྡུག་བསྔལ་གྱུར་པ། ཁོ་རང་ཁོ་རང་སོ་སོའི་དུས་ཚོད་སླེབས་སོང་ན་བསད་མ་དགོས་ཁོ་རང་ཁོ་རང་ཤི་འགྲོ་བའི་སྡུག་བསྔལ་གྱི་ཉོན་མོངས་པ་སྡུག་བསྔལ་ཡོད་མཁན་གྱི་འཇིག་རྟེན་པའི་དགྲ་བོ་དེ་སྙིང་རྗེ་སྐྱེ་བའི་ཡུལ་རེད་ཟེར་བ་རེད། རང་བཞིན་འཆི་བའི་སྡུག་བསྔལ་བ། རང་བཞིན་འཆི་བའི་སྡུག་བསྔལ་དུ་གྱུར་པ། ཨ་ནི་ཉོན་མོངས་པ་ཟེར་མཉམ་དུ་ཁ་ཁ་ཁྱེར་ནས། འཇིག་རྟེན་པའི་དགྲ་བོ་འདི་རྣམས་ཟེར་བ་རེད། རང་བཞིན་འཆི་བའི་སྡུག་བསྔལ་གྱུར་པ་ཟེར་ཏེ། བསད་མི་དགོས་པར། དུས་ཚོད་སླེབས་ན་ཁོ་རང་ཁོ་རང་ཤི་འགྲོ་མཁན་གྱི་ཤི་འགྲོ་གི་ཡོད་རེད། དེ་གི་ཤི་བའི་སྡུག་བསྔལ་གྱི་དཀའ་ལས་ཡང་ཁག་བསྡད་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་དཀའ་ལས་ཁག་བསྡད་པའི་ཉོན་མོངས་ཟེར་ན་སྙིང་རྗེའི་ཡུལ་རེད། དེ་རིང་ཉོན་མོངས་དེ་སྙིང་རྗེའི་ཡུལ་རེད། དེ་འདྲའི་དཀའ་ལས་ཁག་པོ་ཡོད་མཁན་གྱི་དགྲ་བོ་དེ་དངོས་གནས་དྲང་གནས་ཀྱི་ཉོན་མོངས་དེ་སྙིང་རྗེའི་ཡུལ། ང་ཚོས་སྙིང་རྗེ་བྱེད་དགོས་པའི་ཡུལ་རེད་ཟེར་བ་རེད། ད་འཇིག་རྟེན་པའི་དགྲ་བོ་ལ་ཁ་གཏད་བཅག་ཡ་རྩ་ནས། འཇིག་རྟེན་པའི་དགྲ་བོ་ལ་ཁ་གཏད་བཅག་དགོས་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་འཇིག་རྟེན་པའི་དགྲ་བོ་དེ་སྙིང་རྗེའི་ཡུལ་རེད་ཟེར་བ་རེད། སྙིང་རྗེའི་ཡུལ་ལ་ག་རེ་རེད་ཟེར་དུས་སྙིང་རྗེའི་ཡུལ་ལོས་ཡིན། བསད་མ་དགོས་པར་ཁོ་རང་ཁོ་རང་ཤི་འགྲོ་མཁན་ཅིག་རེད་ཟེར་བ་རེད། བྱས་ཙང་ཁོ་དེ་བསད་མ་དགོས་ཁོ་རང་ཁོ་རང་ཤི་འགྲོ་བའི་དཀའ་ངལ་དེ་གི་རྐྱེན་བྱས་ནས་ཁོ་རང་དཀའ་ལས་ཁག་བསྡད་ཡོད་རེད་ཟེར་བ་རེད། དེ་འདྲའི་སྙིང་རྗེ་ཡོད་པའི་ཡུལ་དེ་ལ་མཚམས་མཚམས་ལ་ཡང་ང་ཚོས་ཁ་གཏད་བཅག་ཡ་བསམ་བློ་བྱས་ནས་དམག་རྒྱག་གི་ཡོད་རེད་བ། དེ་འདྲའི་སྐབས་སུ་གཡུལ་ངོར་ཟེར་ན་དམག་རྒྱག་པའི། དམག་རྒྱག་པའི་གི། གཡུལ་ངོར་ཟེར་ན་དམག་རྒྱག་པའི་སྐབས་སུ། སྔར་ཚེ་ཟེར་ན་སྔར་ཟེར་ན་དེ་ནི། དེ་དམག་གྲ་བསྒྲིགས་ནས་ཟེར་བའི་དོན་དག་རེད། སྤྱོད་འཇུག་གིས་གསུངས་འདུག་ཚར་དུ་དངར་བ་བསྒྲིགས་པའི་མིང་ཟེར་དོ། ཚར་དུ་དངར་བ་བསྒྲིགས་པའི་མིང་། བསྒྲིགས་ཟེར་ན་གྲལ་བསྒྲིགས་པ་ལྟ་བུ། དམག་གི་དམག་མི་གྲལ་བསྒྲིགས་པ་ལྟ་བུ་བྱས་ཙང་དམག་རྒྱག་པའི་དམག་ཐང་ལ། སྔར་ཟེར་ན་དེ་ནི་རང་གཙོ་བོར་བྱས་པའི་དམག་མི་དེ་ཚོ་གྲལ་བསྒྲིགས་ནས། དེ་ནི་དགྲ་དེ་དང་འཐབ་པའི་ཚེ། དགྲ་དེ་དང་དམག་རྒྱག་པའི་སྐབས་སུ་ཟེར་བ་རེད། ནན་གྱིས་གཞོམ་པར་འདོད་པ་ཟེར་ན། ནན་གྱིས་གཞོམ། ནན་གྱིས་ཟེར་ན་བཙན་པོ་བྱས་ནས། དབང་ཡོད་བཙན་པོ་བྱས་ནས་དགྲ་དེ་གཞོམ་པ། དགྲ་དེ་གསོད་པར་འདོད་ཀྱི་ཡོད་རེད་ཟེར་བ་རེད། ཁོ་མ་ཐག་དམག་རྒྱག་པའི་སྐབས་སུ་ཞུ་བ་ཕུལ་ནས་དགྲ་དེ་བསད་ཀྱི་མ་རེད་བ། དགྲ་དེ་ཉན་གྱི་མ་རེད་བ། བྱས་ཙང་ནན་གྱིས་ཟེར་ན་བཙན་པོ་དབང་ཡོད་བྱས་ནས་དགྲ་དེ་གཞོམ་པར་གསོད་པར་འདོད་པ་དེ་ན་ཡང་། གསོད་པར་འདོད་པའི་དམག་རྒྱག་པའི་ལས་ཀ་བྱེད་པའི་སྐབས་སུ་ཟེར་བ་རེད། དེ་ནས་གྲི་ཕར་གཡུག་ཚུར་གཡུག་མདུང་ཕར་གཡུག་ཚུར་གཡུག་བྱེད་པའི་སྐབས་སུ། དེ་ནི་མདའ་དང་མདུང་གི་མདའ་མདུང་མཚོན་གྱིས་ཕོག་པའི། མདའ་བརྒྱབ་ཡོང་བ་དང་མདུང་བརྒྱབ་ཡོང་བའི་མཚོན། མདའ་ཡི་མཚོན་དང་མདུང་གི་མཚོན་གཡུག་ཡོང་དུས་ག་ལ་ཨ་ནི་སོ་སོའི་ལུས་ལ་ཕོག་ལུས་ལ་ཕོག་ནས་དེ་ནི་རྨ་བཟོས་འགྲོ་གི་རེད་ཟེར་བ་རེད། ཕོག་པས་ཟེར་ན། མདའ་བརྒྱབ་པའི་མཚོན་གྱིས་གཟུགས་པོ་རྨས་སོང་བ། མདུང་བརྒྱབ་པའི་མཚོན་གྱིས་རྨས་སོང་བ། རྨས་པའི་དོན་དག་རེད། རྨ་བཟོས་སོང་བ། དེ་ནས་མདའ་ཡི་མཚོན་གྱིས་རྨས། གཟུགས་པོ་རྨས། མདུང་གི་མཚོན་གྱིས་གཟུགས་པོ་རྨས་པའི་རྐྱེན་བྱས་ནས་བྱུང་བའི་ཨ་ནི་ཚ་བ་ལ་སོགས་པའི་སྡུག་བསྔལ་མང་པོ་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཐམས་ཅད་ཁྱད་བསད་ཟེར་ན་དེ་ཚོ་ལ་རྩིས་ཐབས་མ་བྱས་ནས། དེ་ཚོ་ལ་བསམ་བློ་མ་བཏང་། དེ་ཚོ་ལ་རྩིས་མ་བརྒྱབ་ནས། དོན་མ་གྲུབ་ཟེར་ན། དགྲ་དེ་བསད་མ་ཐུབ་ཀྱི་བར་དུ། ལག་པ་ལ་རྨ་བཟོས་ན་རྐང་པ་ལ་རྨ་བཟོས་ན་ཡང་ག་ཚོད་བཟོ་གི་ཡིན་ན་བཟོས། དེ་ནས་དེ་འདྲ་དཀའ་ངལ་ལ་རྩིས་མ་བརྒྱབ་ནས། དེ་ནས་ཕྱིར་ཕྱོགས་ཟེར་ན་རྒྱབ་བཤིག་མ་བརྒྱབ། རྒྱབ་བཤིག་མ་བརྒྱབ། བྱེར་བར་མི་བྱེད་དང་བྲོས་ཡང་མ་འགྲོ་ནས། དེ་ནས་ཡིན་ན་ད་དུང་ཡང་ཡང་མདུན་མདུན་དུ་ཕྱིན་ནས་ཁ་གཏད་བཅག་འགྲོ་གི་ཡོད་རེད་ཟེར་བ་རེད། དེ་འདྲའི་གི་དཀའ་ལས་ཆེན་པོ་རྒྱག་གི་ཡོད་རེད་ཟེར་བ་རེད་ད། དཀའ་ལས་ཆེན་པོ་རྒྱག་གི་ཡོད་རེད། དེ་འདྲའི་ཆེན་པོ་བརྒྱབ་པ་ཡིན་ན་ང་ཚོ་ད་ཉོན་མོངས་པའི་དགྲ་བོ་ཁ་གཏད་བཅག་ཡ་ལ་ད་ལོས་དེ་ནི་དཀའ་ལས་རྒྱག་དགོས་ཞེས་པའི་དོན་དག་རེད། ད་འཇིག་རྟེན་པའི་དམག་རྒྱབ་སྟངས་དེ་འདྲ་རེད་བ། དེ་ནི་ང་ཚོས་ད་ཉོན་མོངས་དང་དམག་རྒྱབ་པའི་སྐབས་སུ་ད་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་ཡོང་གི་རེད་བ། ཡིན་ན་ཡང་དཀའ་ངལ་ཡོང་གི་རེད་དེ། ཉོན་མོངས་པའི་གི་སྐྱོན་དེ་ཤུགས་ཆེན་པོ་ཞེ་པོ་རེད། ཉོན་མོངས་པའི་ཉེས་དམིགས་དེ་དཔེ་ཤུགས་ཆེན་པོ་ཞེ་པོ་རེད། ཉེས་དམིགས་ཡིན་དུས་དཀའ་ངལ་ག་ཚོད་བྱུང་ནས་ཁོའི་ཉེས་དམིགས་ཤུགས་ཆེན་པོ་ཡོད་པ་དེ་ལ་བསམ་བློ་བཏང་ནས་ཨ་ནི་སེམས་ཕམ་མ་བཅུག་ནས་དེ་ནི་སྤྲོ་བ་སྐྱེས་ནས་དམག་རྒྱབ་དགོས་ཀྱི་ཡོད་རེད་ཟེར་བ། བྱས་ཙང་དེ་རེད། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། དུས་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ་དེའང་འདོད་ཆགས་ལ་སོགས་པའི་དགྲ་བོ་དེ་རེད། རང་བཞིན་དགྲར་ངེས་ཟེར། རང་བཞིན་དགྲར་ངེས་ཟེར་ན་ད་རེས་རང་བཞིན་དེ་ཡོད་ཙམ་གྱིས། ཁོ་ཡོད་ཙམ་གྱིས་དགྲ་ཆེ་ཡིན། འཇིག་རྟེན་པའི་དགྲ། འཇིག་རྟེན་པའི་དགྲ་དེ་ཡོད། འགྲམ་དུ་སླེབས་ཙམ་གྱིས་ད་གནོད་པ་བྱེད་ཀྱི་ཡོད་མ་རེད་པ། འདི་རང་བཞིན་ཟེར་ན་ཁོ་ཡོད་ཙམ་གྱིས་དགྲར་ངེས་པ་རེད། ཡོད་ཙམ་ཁོ་ཡོད་ན་ལམ་སང་ཁོ་གནོད་པ་སྐྱེལ། ཁོ་ལས་ཀ་ཁོ་ར་འདི་རེད། བྱས་ཙང་འདི་རང་བཞིན་ཟེར་ན་ཡོད་པ་ཙམ་གྱིས་དགྲར་ངེས་པ། ཁོ་ཡོད་ན། སེམས་ལ་ཡོད་ན་དགྲ་ཡིན་པས་ཁྱབ་པ་འདྲ་བོ་རེད། འཇིག་རྟེན་པའི་དགྲ་དེ་ཡོད་ཙམ་གྱིས་དེ་གནོད་པ་སྐྱེལ་གྱི་མ་རེད་པ། མཚམས་མཚམས་ལ་ཁོ་ཇ་འཐུང་བའི་སྐབས་སུ་ང་རང་དང་རང་གཡས་ལ་བསྡད། དགྲ་གཡོན་ལ་བསྡད་པའི་སྐབས་སུ་ཁོ་ཇ་འཐུང་བའི་སྐབས་སུ་ད་གནོད་པ་སྐྱེལ་གྱི་མ་རེད་པ། འདི་དེ་འདྲ་མ་རེད་ཟེར་བ་རེད། ཉོན་མོངས་དེ་སོ་སོ་དང་མཉམ་དུ་ཡོད་ན་ཚར་ཚར་རེད། ད་གནོད་པ་བྱེད་མཁན་དགྲ་ཆགས་ཚར་བ་རེད་ཟེར་བ་རེད། ཡོད་ཙམ་གྱིས་གནོད་པ་བྱེད་མཁན་གྱི་དགྲར་ངེས་སོང་བ་རེད། ངེས་སོང་བ་རེད་བ། ངེས་སོང་བ་ཡིན་མཁན། བྱས་ཙང་དེ་ད་གཞོམ་པ་ཟེར་ན་མེད་པར་བཟོས་ལ་བརྩོན་བཞིན་པའི་གང་ཟག་བདག་ལ་ཟེར་བ་རེད། དེ་ནས་དེང་ཟེར་ན། དེ་ནས་ཉོན་མོངས་དང་དམག་བརྒྱབ་པའི་དུས་དེ་རིང་ཟེར་བ། དུས་དེ་རིང་། ཉོན་མོངས་དམག་དང་དམག་བརྒྱབ་པའི་རྐྱེན་བྱས་ནས་སྡུག་བསྔལ་བརྒྱ་ཕྲག་ཟེར་ན། དཀའ་ངལ་མང་པོ་ཞིག་སྡུག་བསྔལ་བརྒྱ་ཕྲག་བརྒྱ་ཕྲག་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་གང་གིས་ཀྱང་། ད་དེ་འདྲ་དམག་བརྒྱབ་པའི་གནས་སྐབས་སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་ཟེར། སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ཡོང་གི་རེད་ཟེར་བ་རེད། སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོང་གི་རེད་དེ། དེ་ནི་སྡུག་བསྔལ་ཐམས་ཅད་ཀྱི་རྒྱུར་གྱུར་པ། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་ཡིན་པའི་ཉོན་མོངས་དེ་ད་མེད་པར་བཟོ་དགོས་པ་ཡིན་དུས། དེ་ནི་གང་གིས་ཀྱང་ཟེར་ན། དམག་བརྒྱབ་པའི་སྐབས་སུ་བྱུང་བའི་དཀའ་ངལ་གང་གིས་ཀྱང་ང་ཡིད་ཆད་ཟེར་ནས། ཡིད་ཆད་ཟེར་ན་སེམས་མ་ཞུམ་འགྲོ་གི་མེད་ཟེར་བ་རེད། སེམས་ཞུམ་མ་འགྲོ། སྒྱིད་ལུག་མི་འགྱུར་ཟེར་ན། དེ་ནས་ལེ་ལོ་མ་བྱེད། བརྩོན་འགྲུས་དང་སྤྲོ་བ་དང་བཅས་པའི་སྒོ་ནས། དེ་ནས་ཉོན་མོངས་པའི་དགྲ་བོ་དེ་ལ་ཁ་གཏད་བཅག་དགོས་རྒྱུ་ཡིན་པ་སྨོས་ཅི་དགོས། བཤད་ག་རེ་དགོས། བཤད་དགོས་ཀྱི་མ་རེད་ཟེར་བ་རེད། འོ་འདི་བར་དུ་བཞག་ཅིང་།